སྐྱེ་དགུའི་བདག་པོ་ལ་བསམ་སྟེ་མི་རྟག་པ་སྒོམ་པ། དཔེ་དོན་སྣ་ཚོགས་ལ་བསམ་སྟེ་མི་རྟག་པ་སྒོམ་པ། འཆི་རྐྱེན་ངེས་མེད་ལ་བསམ་སྟེ་མི་རྟག་པ་སྒོམ་པ་སྟེ། དྲུག་པོ་ཡན་ཆད་གོང་དུ་ཞུས་ཟིན་ནས། དེ་རིང་བདུན་པ། དྲག་པོ་ལ་བསམ་སྟེ། དེ་ནི་མི་རྟག་པ་སྒོམ་པའི་ཚུལ་དེ་ཉིད་ཞུ་བའི་སྐབས་སུ་བབས་རེད། ད་དེ་ལ་ཡང་འགའ་ཞིག་ཡན་ཆད་གོང་དུ་ཞུས་ཟིན་པའི་དབང་དུ་བཏང་སྟེ། དེ་རིང་གི་སྐབས་སུ་བབས་པ། དེ་ལྟར་མི་རྟག་པ་རྒྱུད་ལ་སྐྱེས་ན། འཇིག་རྟེན་ཚེ་འདིའི་བྱ་བཞག་ཐམས་ཅད་ལ་ཞེན་པ་གཏིང་ནས་ལོག་པ། སྐྱུག་ནད་ཅན་ལ་བཙོ་ཟན་བྱིན་པ་ལྟ་བུ་ཞིག་འོང་བ་ཡིན་ཏེ་གསུངས་རྒྱུ་རེད། ད་ཚེ་འདི་སྣང་གི་ཆོས་ལ་ད་ཞེན་ཆགས་ཆེན་པོ་ཅན་གྱི་ཡོང་། ད་ཚེ་འདི་སྣང་གི་ཆོས་ལ་ཞེན་ཆགས་ཆེན་པོ་ཅན་གྱི་སྐྱེ་འོང་དུས། དེ་ནི་ཚེ་འདི་སྣང་གི་ཆོས་ཁོ་ནའི་ཕྱིར་དུ། དེ་ནི་ལུས་ངག་ཡིད་གསུམ་གྱི་ད་འབད་རྩོལ་རྣམ་པ་དུ་མའི་སྒོ་ནས་དེ་ནི་དུས་འདའ་འགྲོ་གི་ཡོད་རེད། དེ་བྱེད་དུས་ད་ཚེ་འདི་སྣང་གི་ཆོས་ཀྱི་དེ་ནས་བྱ་བ་ལ་འབད་རྩོལ་སྣ་ཚོགས་པ་ཅན་གྱི་བརྩམས་འདུག་མཁན་གྱི་གང་ཟག་དེའི་རྒྱུད་ལ། དེ་ནི་མི་རྟག་པའི་གི་འདུ་ཤེས་དེ་ད་ཧ་ལམ་མེད་ཟེར་ནའང་ཆོག་སྡོད་ཀྱི་རེད། གང་ཟག་དེའི་རྒྱུད་ལ་དེ་ནི་མི་རྟག་པའི་འདུ་ཤེས་མེད་པར་ཙམ་མ་ཟད། ཨ་ནི་ཕྱིན་ཅི་ལོག་རྟོག་ད་རྟག་པའི་འདུ་ཤེས་ཆེན་པོ་ཅན་གྱི་སྐྱེ་འོང་དུས། དེ་ཚེ་འདི་སྣང་གི་ཆོས་ལ་ཞེན་པ་ཡང་དེ་ནི་ཆེན་པོ་ཅན་གྱི་སྐྱེ་འོང་གི་རེད། ད་ཚེ་འདི་སྣང་གི་ཆོས་ལ་ཞེན་པ་ཆེན་པོ་ཅན་གྱི་སྐྱེ་འོང་དུས། དེ་ཐོབ་པའི་ཕྱིར་དུ་དེ་ནི་ལུས་ངག་ཡིད་གསུམ་ད་ཉིན་དང་མཚན་བར་མེད་པའི་སྒོ་ནས་ཨ་ནི་བྲེལ་ཟིང་ཆེན་པོ་བྱས་ནས། དེ་ནི་འདི་སྣང་གི་བྱ་བ་ཁོ་ན་ལ་བརྩོན་འདུག་མཁན་ཅན་གྱི་ཡོང་འདུག་གི་རེད། དེ་བྱེད་དུས་ད་ཁྱིམ་པ་མི་ནག་པ་ཡིན་ན་ཡང་འདྲ། དེ་ནས་ད་བླ་མ་གྲྭ་པ། ད་ཆོས་པ་གི་རིགས་ཡིན་ན་ཡང་འདྲ། ད་ཚེ་འདི་སྣང་གི་ཆོས་ཀྱི་དོན་དུ་ད་ལུས་ངག་ཡིད་གསུམ་གྱི་འབད་རྩོལ་རྣམ་པ་སྣ་ཚོགས་པ་ལ་བརྩོན་འདུག་མཁན་ཅན་གྱི་ཡིན་ན། དེའི་གང་ཟག་དེའི་རྒྱུད་ལ་ད་མི་རྟག་པའི་འདུ་ཤེས་དེ་མེད་པ་ཙམ་མ་ཟད་པ་གི་དེ་ཕྱིན་ཅི་ལོག་རྟོག་རྟག་པའི་འདུ་ཤེས་དེ་ཤུགས་ཆེན་པོ་ཅན་གྱི་སྐྱེ་འདུག་གི་རེད། ད་དེ་ལྟར་མ་ཡིན་པ་གི་ད་ལྟ་འདིའི་སྐབས་ནས་བསྟན་པ་ལྟར་དུ་མི་རྟག་པའི་བློ་སྦྱོང་ལ་བརྩོན་ན། དེ་ནི་ནམ་ཞིག་དེ་ནི་མི་རྟག་པའི་གི་འདུ་ཤེས་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅན་གྱི་ཡོང་གི་ཡོད་གསུངས་ཀྱང་རེད། ད་མི་རྟག་པའི་འདུ་ཤེས་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་ན། དེ་ཚེ་འདི་སྣང་གི་བྱ་བ་གང་ལ་ཡང་དེ་ནི་ཞེན་ཆགས་ཆེན་པོ་ཅན་གྱི་སླེབས་ཀྱི་ཡོད་མ་རེད། ཚེ་འདི་སྣང་གི་བྱ་བ་ལ་ཞེན་ཆགས་སྐྱེ་བའི་རྒྱུ་དེ་འདི་ཕྱིན་ཅི་ལོག་རྟོག་རྟག་པར་འཛིན་པའི་བློ་དེའི་སྟབས་ལ་བརྟེན་ནས་བྱུང་འདུག་གི་རེད། དེ་ཡིན་དུས་ད་མི་རྟག་པའི་འདུ་ཤེས་ཤུགས་ཆེན་པོ་ཡོད་བསྡད་མཁན་གྱི་གང་ཟག་དེའི་རྒྱུད་ལ་དེ་ཚེ་འདི་སྣང་ད་འཁོར་བའི་ཆོས། དེ་ནི་རྒྱུ་རྫས་ལོངས་སྤྱོད་ཟེར་ཡ་འདྲ་དང་། ཐབ་དང་གོ་ས་ཟེར་ཡ་འདྲ་བོ་འདྲ་དང་། སྙན་གྲགས་ཟེར་ཡ་འདྲ་བོ་གི་ད་འཇིག་རྟེན་འཁོར་བའི་ཆོས་དེ་ལ་དེ་ནི་རང་བཞིན་གྱི་ཁོ་ཞེན་པ་དེ་འདྲའི་ཆུང་འགྲོ་གི་ཡོད་རེད། ད་འཇིག་རྟེན་འཁོར་བའི་ཆོས་ལ་ཞེན་པ་དེ་ཆུང་སོང་ན། དེ་ནི་འཇིག་རྟེན་འཁོར་བའི་ཆོས་དེ་ཐོབ་པའི་ཕྱིར་དུ་ལུས་ངག་ཡིད་གསུམ་གྱི་འབད་རྩོལ་གྱི་བྱ་བ་བརྩམས་པ་དེ་འདྲ་ཡང་དེ་ནི་ཉུང་རུ་འགྲོ་བཞག་གི་ཡོད་རེད། དེ་བྱེད་དུས་གཙོ་བོ་དེ་ནི་མི་རྟག་པའི་གི་འདུ་ཤེས་དེ་རྒྱུད་ལ་སྐྱེས་སོང་ན། དེ་ཚེ་འདི་སྣང་གི་འཁོར་བའི་ཆོས་ད་འཇིག་རྟེན་པ་གི་བཟང་པོར་ལབ་ན་འདྲ། ངན་པར་ལབ་ན་འདྲ། ད་འཁོར་བའི་ཆོས་གང་ལ་ཡང་ཞེན་པ་འདྲ་བོ་རྩ་ནས་མེད་མཁན། ཞེན་པ་གཏིང་ནས་ལོག་སྡོད་རྒྱུ། དཔེར་ན་སྐྱུག་ནད་ཅན་ལ་བཙོ་ཟན་བྱིན་པ་ལྟ་བུ་གསུངས་རྒྱུ་རེད། ད་སྐྱུག་ནད་ཅན་ཟེར་ན་ཡང་འདྲ། མཁྲིས་པའི་ན་ཚ་ཟེར་ན་འདྲ། གཅིག་པ་རེད། ད་མཁྲིས་པའི་ན་ཚ་ཕོག་སྡོད་མཁན་གྱི་གང་ཟག་དེ་ལ་ད་ད་ལྟ་སྣུམ་གྱི་རིགས་ཟེར་ན་འདྲ། ད་ད་ལྟ་བཙོ་ཟན་གྱི་རིགས་ཟེར་རྒྱུ་རེད། གཙོ་བོ་ད་སྣུམ་ནས་བཙོས་བཞག་རྒྱུ་གི་ད་ཟན་གྱི་རིགས་དེ་མཐོང་མ་ཐག་ཏུ་ཁོ་སྐྱུག་པ་བྲོ་འོང་གི་ཡོད་རེད། དེ་ནང་བཞིན་པ་གི་མི་རྟག་པའི་འདུ་ཤེས་ཅན་གྱི་གང་ཟག་དེའི་རྒྱུད་ལ་དེ་ཚེ་འདི་སྣང་གི་འཁོར་བའི་ཆོས་གང་ལ་ཡང་ཞེན་པ་མེད་མཁན་གྱི་ཆགས་འགྲོ་གི་ཡོད་རེད། ཐ་ ཐོབ་དང་གོ་ས་ཅིག་རག་ན་བསམ་པའི་ཞེན་ཆགས་དེའང་ཡོད་མ་རེད། རྒྱུ་རྫས་ལོངས་སྤྱོད་ཅིག་རག་ན་བསམ་པའི་ཞེན་ཆགས་དེའང་ཡོད་བསྡད་ཀྱི་ཡོད་མ་རེད། ད་དེ་འདྲའི་གི་གང་ཟག་དེ་གིས་དེ་ནི་འཁོར་བའི་ཆོས་ད་ཚེ་འདི་སྣང་གི་ཆ་དེ་ལ་དེ་ནི་ཞེན་པ་གཏིང་ནས་ལོག་ནས། དེ་ནི་བསམ་རྒྱུ་དྲན་རྒྱུ་དུས་དང་རྣམ་པ་ཀུན་ཏུ་ཆོས་འབའ་ཞིག་ལས་དེ་ནི་མེད་པ་ཅན་གྱི་ཡོང་གི་ཡོད་གསུངས་པ་རེད། དེ་ཡིན་དུས་ད་མི་རྟག་པའི་འདུ་ཤེས་ཟེར་རྒྱུ་དེ་འདི། དེ་ནས་ད་འདུ་ཤེས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་ཡང་དེ་རེད་འདུག་ག་རེད། དེ་ཡིན་དུས་རྗེ་བླ་མའི་ཞལ་ནས་ཀྱང་། ངས་འཇིག་རྟེན་འདིའི་མཐོན་པོ་དང་བཙན་པོ་དང་ཕྱུག་པོ་དང་འཁྱོར་པོ་ཇི་ལྟ་བུ་ཞིག་མཐོང་ཡང་དེ་ལ་ཡིད་སྨོན་མི་འཆོར་བར། དམ་པ་གོང་མའི་རྣམ་ཐར་ལ་ལྟ་བ་འདི་མི་རྟག་པ་ཅུང་ཟད་རེ་རྒྱུད་ལ་སྐྱེས་པའི་དོན་ཡིན་གྱི་གསུངས་ནས། ད་འདི་ད་ལྟ་རྗེ་བླ་མ་ད་དཔལ་སྤྲུལ་རིན་པོ་ཆེ་གི་རྩ་བའི་བླ་མ་རེད་བ། དེ་གི་ཞལ་ནས་ཡང་ཁོང་དེ་འདྲ་གསུངས་མྱོང་གསུངས་ཡ་རེད། ད་འཇིགས་མེད་རྒྱལ་བའི་མྱུ་གུ་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཁོང་གིས་ཡང་འཇིག་རྟེན་འདི་གི་ད་མཐོན་པོ་ཟེར་བ་འདི་ཐོབ་གོ་གནས་མཐོན་པོ། ད་དེ་འདྲའི་གི་མཐོང་འོང་ན་ཡང་ད་འདི་འདྲ་བའི་ཐོབ་གོ་གནས་ཆེན་པོ་འདི་ང་ཡང་འདི་འདྲ་པོ་ཅིག་ཐོབ་རོགས་བྱས་ན་བསམ་པའི་གི་ཡིད་སྨོན་དེ་འདྲ་ཁོང་སྐྱེ་མ་མྱོང་གསུངས་ཡ་རེད། ཡང་འཇིག་རྟེན་པའི་གི་ནང་ནས་ད་རྒྱུ་རྫས་ལོངས་སྤྱོད་ཀྱི་ཕྱུག་པོ་གི་གང་ཟག་དེ་འདྲས་མཐོང་འོང་དུས། ད་འདི་འདྲས་ཀྱི་ཕྱུག་པོ། འདི་འདྲ་བའི་ཕྱུག་པོ་དེ་ང་ཡང་ཆགས་རོགས་བྱས་ན་བསམ་པ་གི་ཡིད་སྨོན་དེ་འདྲས་སྐྱེས་མྱོང་ཟེར་ན་དེའོ་སྐྱེས་མ་མྱོང་གསུངས་ཡ་རེད། དེ་ནས་འཁྱོར་པོ་ཟེར་འོང་དུས་ད་གཙོ་བོ་རང་བཞིན་གྱི་གཟུགས་མཛེས་པོ་དེ་ལ་དེ་ནས་གོས་དང་རྒྱན་ཆ་ལ་སོགས་པ་དུ་མས་སྤྲས་བཞག་རྒྱུ་གི་ཆ་དེ་ཚོ་ལ་ད་འཁྱོར་པོ་ཟེར་ནའང་ཆོག་གི་ཡོད་ས་རེད། དེ་འདྲ་པོ་ཅིག་མཐོང་འོང་དུས་ཡང་། དེ་ནི་འདི་འདྲ་བ་ཅན་གྱི་ང་ཡང་ཡོང་ན་བསམ་པ་གི་དེ་ནི་བསམ་བློ་དེ་སྐྱེ་མ་མྱོང་གསུངས་ཡ་རེད། དེ་ནི་ཡང་དཔེར་ན་རྒྱལ་པོ་ཟེར་ཡ་འདྲ་དང་དཔོན་པོ་ཟེར་ཡ་འདྲ་པོ་གི་བཀའ་དེ་འདི་ད་གནང་ཚར་དུས་སུ་གི་ཡིན་ན་ཡང་མ་ཉན་ཀ་མེད་ཀྱི་ཆ་དེ་འདྲ་ཡོང་འདུག་གི་རེད། དེ་ཡིན་དུས་དེ་འདྲའི་གི་མ་ཉན་ཀ་མེད་ཀྱི་དེ་ནི་བཀའ་དེ་ལ་བཀའ་བཙན་པོ་ཟེར་གི་རེད། བཙན་པོ་ཟེར་བ་འདི་ད་ཕར་ཅིག་དབང་ཡོད་འདྲ་པོ་བྱས་ནས་བཤད་རྒྱག་རྒྱུ་དེ་ལ་གཙོ་བོ་བཀའ་བཙན་པོ་ཟེར་གི་རེད། ད་རྒྱལ་པོ་གི་བཀའ་ཟེར་ཡ་འདྲ་བོ་འདྲ་དང་། དེ་ནི་དཔོན་པོ་གི་བཀའ་ཟེར་ཡ་འདྲ་བོ་དེ་ཚོ་ཐམས་ཅད་ད་མ་ཉན་ཀ་མེད་ཆགས་འདུག་གི་རེད། དེ་འདྲའི་གི་རིགས་དེ་ལ་གཙོ་བོ་བཙན་པོ་ཟེར་གི་རེད། ད་དེ་འདྲ་བོ་ཅན་གྱི་ལ་མཐོང་འོང་དུས་ཡང་དེ་འདྲ་བོ་ཅན་གྱི་ང་ཡང་ཡོང་ན་བསམ་པ་གི་ཡིད་སྨོན་དེ་སྐྱེ་མ་མྱོང་གསུངས་ཡ་རེད། དེ་ཡིད་སྨོན་མི་སྐྱེ་བ་ཙམ་མ་ཟད་ག་དུས་ཡིན་ན་ཡང་ད་རྒྱལ་བ་གོང་མ་ཟེར་ན་འདྲ། དམ་པའི་སྐྱེས་བུ་གོང་མའི་རྣམ་ཐར་ལ་ལྟ། རྒྱལ་བ་གོང་མའི་རྣམ་ཐར་འམ། སྐྱེས་བུ་དམ་པ་གོང་མའི་རྣམ་ཐར་དེ་རང་ཡིད་ལ་བྱེད། སྐྱེས་བུ་གོང་མའི་རྣམ་ཐར་དེ་དང་མཚུངས་པ་ཅིག་བདག་འགྱུར་ན་ཅི་མ་རུང་བསམ་པ་གི་དེ་བསམ་བློ་ཤ་སྟག་རྒྱུད་ལ་སྐྱེ་བསྡད་ཀྱི་ཡོད་གསུངས་ཡ་རེད། འཇིག་རྟེན་གྱི་ཆོས་མཛེས་ཤིང་ཡིད་དུ་འོང་བ། རྒྱུ་རྫས་ལོངས་སྤྱོད་ཐོབ་དང་གོ་ས་གང་མཐོང་ན་ཡང་དེ་ལ་ཡིད་སྨོན་འདྲ་བོ་རྩ་ནས་སྐྱེ་གི་མི་འདུག་གསུངས་ཡ་རེད། བླ་མ་གོང་མའི་རྣམ་ཐར་དེ་མཇལ་འོང་དུས། བླ་མ་གོང་མའི་རྣམ་ཐར་དེ་འདྲ་བོ་ཅན་གྱི་བདག་འགྱུར་རོགས་བྱས་ན་བསམ་པ་གི། དེ་ནས་ཡིད་སྨོན་དེ་ཁོང་གི་རྒྱུད་ལ་སྐྱེ་འོང་གི་འདུག་གསུངས་ཡ་རེད། དེ་བྱས་འོང་དུས་ད་འཇིག་རྟེན་འཁོར་བའི་ཆོས་ལ་ཡིད་སྨོན་མི་སྐྱེ་བ། བླ་མ་གོང་མའི་རྣམ་ཐར་ལ་ཡིད་སྨོན་སྐྱེ་རྒྱུ་འདི་ཡང་དེ་ཁོང་གི་རྒྱུད་ལ་མི་རྟག་པ་གི་ད་བློ་སྦྱོང་འདི་བསྒོམས་ནས་མི་རྟག་པའི་གི་འདུ་ཤེས་ཅུང་ཟད་རེ་རྒྱུད་ལ་སྐྱེ་རྒྱག་རྒྱུ་འདིའི་རྒྱུ་མཚན་གྱི་སྒོ་ནས་དེ་ཁོང་འདི་འདྲ་བོ་གི་བློ་དེ་སྐྱེ་སོང་གསུངས་ཡ་རེད། དེ་ཕྱིར་དེ་ངས་ད་གིན་བཤད་པ་ནང་བཞིན་རེད། དེ་རེད། ད་འཇིག་རྟེན་འཁོར་བའི་ཆོས་ལ་ཞེན་ཆགས་ཆེན་པོ། འཇིག་རྟེན་འཁོར་བའི་ཆོས་ཏག་ཏག་གི་བསམ་མནོ་མ་གཏོགས། བསམ་རྒྱུ་དྲན་རྒྱུ་དེ་ཁོ་ན་རེད་མ་གཏོགས་པ་གི་རྩ་ནས་མེད་མཁན་གྱི་གང་ཟག་དེ་ཚོ་ལ་ལྟོས་དང་། ད་འཆི་འོང་བསམ་པའི་སྣང་བ་ཙམ་ཤར་ཐུབ་ཀྱི་ཡོད་མ་རེད། མི་རྟག་པའི་འདུ་ཤེས་ཟེར་ཡ་ཅིག་ཅུང་ཟད་ཙམ་སྐྱེ་གི་ཡོད་མ་རེད། དེ་ལས་དེ་ནི་ཕྱིན་ཅི་ལོག་པ། ད་རྟག་པའི་འདུ་ཤེས་རྩ་ནས་ཤི་རྒྱུ་ཟེར་ཡ་ཅིག་རྩ་ནས་མེད་སྣང་འདྲ་བོ་གི་བསམ་བློ་དེ་འཆར་ནས། ཨེ་ནི་འཇིག་རྟེན་ཚེ་འདི་གི་བྱ་བ་ཁོ་ན་ལ་དེ་ནི་དུས་འདའ་འགྲོ་གི་ཡོད་རེད། དེ་བྱས་དུས་གཙོ་བོ་དལ་འབྱོར་རྙེད་དཀའ་བའི་དེ་ནི་ཁྲིད་དང་། ཚེ་མི་རྟག་པའི་ཁྲིད་འདི་ཚོ་ལ་ཡང་ནས་ཡང་དུ་བློ་སྦྱོང་བྱས་བཞག་ན། ད་སྤྱིར་འཁོར་བའི་ཆོས་མཐའ་དག་ལ་ཡང་ཞེན་པ་དྲག་ཚད་བཟོ་བཟོ་གི་ཡོད་རེད། གཙོ་ཆེ་ཤོས་འདྲ་བོ་འདྲ་ཚེ་འདི་སྣང་གི་ འཁོར་བའི་ཆོས་དེ་ལ་ཨ་ནི་ཞེན་པ་བྲལ་བར་བྱེད་ཀྱི་ཡོད་གསུངས་ཡོད་རེད། དེ་ཕྱིར་མི་རྟག་པའི་འདུ་ཤེས་ཅན་གྱི་གང་ཟག་དེ་ཚོ་གི་ཚེ་འདི་གི་འདིར་སྣང་གི་ཆོས་ལ་དེ་ནི་ཞེན་པ་དེ་སྐྱེ་གི་མ་རེད་གསུངས་ཡོད་རེད། དེ་སྐྱེ་འོང་དུས། དོན་ཡིན་གསུངས་རེད། ང་ལ་འདི་ལས་ལྷག་པའི་གདམས་ངག་གང་ཡང་བསྟན་རྒྱུ་མེད་ཅེས་ཡང་ཡང་གསུངས། དེ་ལྟ་བུའི་མི་རྟག་པ་རྒྱུད་ལ་སྐྱེ་བའི་ཚད་དེ་ད་ག་འདྲ་རེད་ཡ། མི་རྟག་པ་རྒྱུད་ལ་སྐྱེས་སོང་ན་ད་མི་རྟག་པ་རྒྱུད་ལ་སྐྱེ་བའི་ཚད་འདྲ་པོ་ཅན་གྱི། དེའི་སྐབས་སུ་བསམ་བློ་འདྲ་པོ་ག་འདྲས་ཀྱི་འཁོར་གི་རེད་ཟེར་ན་ཟེར་རྒྱུ་རེད། ཇི་ལྟར་ཡིན་ན་གསུང་རྒྱུ་རེད། དགེ་བཤེས་ཁ་རག་སྒམ་ཆུང་ལྟ་བུ་ཞིག་དགོས་ཀྱི་ཡོད་གསུང་རྒྱུ་རེད། ད་དགེ་བཤེས་ཁ་རག་སྒམ་ཆུང་གི་དཔེ་བཞག་རྒྱུ་རེད། དགེ་བཤེས་ཁ་རག་སྒམ་ཆུང་ཁོང་ད་མི་རྟག་པའི་བློ་སྦྱོང་ཁོ་ན་ལ་བརྩོན་ནས། དེ་མི་རྟག་པའི་གི་ད་འདུ་ཤེས་ཟེར་ན་འདྲ། མི་རྟག་པའི་གི་བློ་དེ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་ཁོང་གི་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད། དེ་སྐྱེ་འགྲོ་དུས་ད། དེ་སྐྱེ་བའི་ཚད་འདྲ་བོ་ག་འདྲས་བཞག་དགོས་རེད་ཟེར་ན་གསུང་རྒྱུ་རེད། དེ་དགེ་བཤེས་ཁ་རག་སྒམ་ཆུང་ཁོང་གཙང་གི་ཇོ་མོ་ཁ་རག་གི་རི་ཁྲོད་དུ་སྒྲུབ་པ་བྱེད་པ་ལ་བྱོན་ཡིན་གསུང་རྒྱུ་རེད། ད་སྒྲུབ་པ་ཉམས་ལེན་བྱེད་སྡོད་དགོས་རེད། དེ་ཉམས་ལེན་བྱེད་པ་ལ་བྱོན་འོང་དུས་དེ་ནི་ཁོང་གི་སྒྲུབ་ཕུག་རེད་དེ་ར། ད་བྲག་ཕུག་ཟེར་ན་འདྲ། སྒྲུབ་ཕུག་གི་སྒོ་དེ་ནང་ལ་ཚེར་ཕུང་ཞིག་འདུག་གསུང་རྒྱུ་རེད། དེའི་ཚེར་ཕུང་དེ་ལ་ན་བཟའ་དེ་ད་ག་དུས་ཡིན་ནའང་ཐོགས་སྡོད་དགོས་རེད། སྒྲུབ་ཕུག་གི་སྒོ་ལས་མར་བྱོན་འོང་དུས་ཡང་ཚེར་ཕུང་དེ་ལ་ན་བཟའ་ཐོགས་སྡོད་དགོས་རེད། ཡར་ནང་ལ་ཕེབས་བསྡད་དུས་ཡང་ཚེར་ཕུང་དེ་ལ་ན་བཟའ་ཐོགས་སྡོད་ཀྱི་ཡོད་གསུངས། ན་བཟའ་ཐོགས་སྡོད་ཀྱི་ཡོད་དུས་ད་ཁོང་གི་ཐུགས་ལ་ཨའོ་ད་འདི་ཚེར་ཕུང་འདི་བཅད་དགོས་ཀྱི་འདུག་སྙམ་པའི་དེ་ནི་ཁོང་དགོངས་པ་ཅིག་ཤར་བྱུང་གསུངས་རེད། དང་པོ་བཅད་དམ་སྙམ་པ་ལ་ཟེར་རྒྱུ་རེད། ད་འདི་ཚེར་ཕུང་འདི་བཅད་རྒྱག་དགོས་ཀྱི་འདུག་བསམ་པ་གི་དེ་ཁོང་གི་རྒྱུད་ལ་བློ་ཅིག་སྐྱེས་སོང་གསུངས་རེད། ཡང་དེ་མ་ཐག་ཏུ་ཨ་ཅང་། ང་བྲག་ཕུག་གི་ནང་འདིར་འཆི་བ་ལས་སླར་ཨེ་ལྡོག་མི་ཤེས། དེ་བས་དགེ་སྦྱོར་རང་བྱས་ན་ཁེབས་ཆེ་དགོངས་ནས་བཅད་པ་མ་བྱུང་གསུངས་རྒྱུ་རེད། ད་བྲག་ཕུག་གི་ནང་ལས་ཡར་བྱོན་འོང་དུས་ད་སྒོ་ཁའི་ཚེར་ཕུང་དེར་ན་བཟའ་ཐོགས་འོང་དུས་ད་བཅད་རྒྱག་དགོས་བསམ་པའི་བློ་ཅིག་སྐྱེས་སོང་གསུངས་རེད། དེ་མ་ཐག་ཏུ་ད་ང་བྲག་ཕུག་གི་ནང་ལས་ཡར་འགྲོ་དུས། ཡར་འགྲོ་བའི་སྐབས་སུ། དེ་ནས་ཡང་ང་མི་རྟག་པའི་རང་བཞིན་རེད། ཅིའི་ཕྱིར་དུ་བྲག་ཕུག་ནང་ལ་ང་ཤི་ནས་ད་སྒོ་གི་ཕྱི་ལོགས་ལ་དོན་པའི་གོ་སྐབས་དེ་འདྲ་ཐོབ་ཀྱི་ཨེ་ཡོད་ཡང་མི་ཤེས། དེ་བས་ཚེར་ཕུང་བཅད་པའི་དུས་ཚོད་འདའ་བ་ལས་དགེ་སྦྱོར་ཅིག་བྱས་ན་དེ་ཁེ་ཆེ་གི་འདུག་དགོངས་ནས་དེ་ནས་ཡང་ཚེར་ཕུང་བཅད་རྒྱུ་དེ་བསྐྱུར་རྒྱུ་ཡིན་གསུངས་རྒྱུ་རེད། དགོངས་ནས་བཅད་པ་མ་བྱུང་། ཡང་ད་ད་ལྟ་ཐུན་འདི་ཚོ་མར་གྲོལ་ནས་བྲག་ཕུག་གི་སྒོ་ལས་མར་བྱོན། བྱོན་སྐབས་ཀྱང་ཡང་དེ་བཞིན་དུ་ཚེར་ཕུང་དེ་ལ་ན་བཟའ་ཅིག་ཐོགས་བསྡད་རེད། ཡང་ཚེར་ཕུང་དེ་ལ་ན་བཟའ་ཐོགས་དུས་ཡང་ལམ་སང་ཁོང་གིས་ད་འདི་ཚེར་ཕུང་འདི་བཅད་རྒྱག་དགོས་འདུག་བསམ་པ་གི་ཡང་ཡང་བསྐྱར་འདུ་ཤེས་སྐྱེས་བྱུང་གསུངས་རེད། ཡང་འདུ་ཤེས་དེ་སྐྱེས་མ་ཐག་ཏུ་ཡང་མི་རྟག་པའི་གི་འདུ་ཤེས་དེའང་རྒྱུད་ལ་སྐྱེ་འོང་དུས་ང་སྒོ་ནས་ནང་དུ་ཨེ་ལྡོག་མི་ཤེས། ད་ང་ད་ལྟ་བྲག་ཕུག་གི་སྒོ་ལས་མར་ཐོན་འདུག་ཡོད་རེད། སྒོ་ལས་མར་ཐོན་ཚར་དུས་ཡང་བསྐྱར་ང་སྒོ་གི་ནང་ལ་ཡར་བྲག་ཕུག་གི་ནང་དུ་འགྲོ་བའི་དུས་ཚོད་དེ་ཨེ་ཐོབ་མི་ཤེས། བྲག་ཕུག་གི་སྒོ་ཁ་འདི་ནང་ལ་ང་འཆི་འགྲོ་ནའང་ཅི་ཤེས། དེ་འཆི་བ་ལ་ཡང་ངེས་པ་ཅིག་མི་འདུག་བ། དེ་བས་ཚེར་ཕུང་བཅད་ནས་དུས་ཚོད་འདའ་བཅུག་པ་ལས་དགེ་སྦྱོར་ཅིག་ལ་བརྩོན་ན་དགའ་གི་འདུག་དགོངས་ནས་ཡང་ཁོང་གིས་ཚེར་ཕུང་བཅད་རྒྱུ་དེ་འདྲས་དེ་ནི་མ་བྱུང་ཡིན་གསུངས་རེད། དེ་ལྟར་ལོ་མང་པོའི་བར་དུ་དེ་འདྲས་བྱས་ནས་ཁོང་བྲག་ཕུག་དེའི་ནང་ལ་སྒྲུབ་པ་བརྒྱབ་ནས་བཞུགས་བསྡད་ཡོད་ན་ཡང་། དེ་ནས་བཞུགས་རེད། དེ་བཞུགས་ནས་བླ་མ་གྲུབ་པ་ཐོབ་སོང་རེད། གྲུབ་པ་ཐོབ་སྟེ། སོང་ནས་ཡང་ཟེར་རྒྱུ་རེད། ད་གྲུབ་པ་ཐོབ་ཚར་ན་ཡང་ཚེར་ཕུང་དེ་འདྲའི་ལོ་མང་པོ་ཅིག་རེད་སོང་ན་ཡང་ཚེར་ཕུང་བཅད་ཡག་གི་དུས་ཚོད་རྩ་ནས་མ་ཐོབ་རེད་གསུང་རྒྱུ་རེད། བཅད་པ་མ་བྱུང་བ་ཡིན་གསུང་རྒྱུ་རེད། དེ་འདྲའི་གི་དེ་ནས་ད་ད་ལྟ་འཇིག་རྟེན་གྱི་བྱ་བ་གང་ལ་ཡང་དེ་ནས་བརྩོན་སྙིང་མི་བྲོ་བ་ཅན་གྱི་ཆགས་འགྲོ་གི་འདུག་དཔེར་ན་ད་ལྟ་ཚེར་ཕུང་བཅད་རྒྱུ་དེ་འཇིག་རྟེན་པའི་བྱ་བ་རེད་མ་གཏོགས་ཚེར་ཕུང་བཅད་རྒྱུ་དེ་ཆོས་རེད་ཟེར་གི་ཡོད་མ་རེད། དེ་བྱས་དུས་ཁོང་མི་རྟག་པ་གི་འདུ་ཤེས་དེ་རང་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་དུས། ད་དུས་དང་རྣམ་པ་ཀུན་ཏུ་བསམ་རྒྱུ་དྲན་རྒྱུ་ཆོས་ཁོ་ན་རེད་མ་གཏོགས་པ་གི་ད་འཇིག་རྟེན་ཚེ་འདི་གི་བྱ་བ་གང་ལ་གང་ཡང་ད་བློ་ངོ་ལ་མི་འཆར་དུས། དེ་ཚེར་ཕུང་བཅད་རྒྱུ་འདིའོ་འཇིག་རྟེན་འཁོར་བའི་ཆོས་ཀྱི་བྱ་བ་ཅན་གྱི་ཡིན་དུས། ད་དེའི་བྱ་བ་དེ་ལ་བརྩོན་འདུག་པ་ལས་དེ་བས་ཀྱི་མ་ཎི་འདྲ་བོ་རྡོག་ལུ་གཅིག་ཟེར་ཡ་འདྲ་བོ་འདྲ་དང་ཕྱག་རྡོག་མོ་གཅིག་ཟེར་ཡ་འདྲ་བོ་འདྲ། ད་དེ་འདྲའི་རྐྱེན་གྱིས་དགེ་བའི་ལས་ལ་བརྩོན་ན་དགའ་གི་འདུག་དགོངས་འགྲོ་དུས། དེ་འདི་སྣང་འཁོར་བའི་ཆོས་ཀྱི་བྱ་བ་གང་ལ་ཡང་ད་བརྩོན་སྙིང་མི་འགྲོ་བ་ཅན་གྱི་ཆགས་འགྲོ་གི་ཡོད་རེད། དེ་བཞིན་དུ་རིག་འཛིན་འཇིགས་མེད་གླིང་པ་ལ་ཡང་དཔེ་ཆ་བཞག་ན་གསུངས་རྒྱུ་རེད། འཇིགས་མེད་གླིང་པ་ལ་ཡང་། སྟོན་རི་གི་ཚེས་10་གཟིམ་གྱི་རྫིང་བུ་ཞིག་ཡོད་པ་དེ། ད་རྫིང་བུ་ཞིག་ཡོད་ཡིན་ས་རེད། ཡོད་པ་དེ་ལ་ཐེམ་སྐས་མེད་པས་གསུངས། ད་རྫིང་བུ་དེ་ལ་སྐས་ཁ་མི་འདུག་གསུངས་རེད། བྱོན་བཞུགས་ཤིན་ཏུ་དཀའ་བོ་ཅན་གྱི་ཕར་ཚུར་བྱོན་འདུག་དུས། ད་རྫིང་བུ་དེ་ལས། དེ་ནི་ཐེམ་སྐས་འདྲ་པོ་གང་ཡང་མེད་དེ་ཕར་ཚུར་བྱོན་འདུག་དུས། ད་དཀའ་ངལ་འདྲ་ཅིག་ཡོང་འདུག་གི་ཡོད་གསུངས་རྒྱུ་རེད། ཡོད་པ་འདིར་ད་ཐེམ་སྐས་ཀྱི་རྗེས་གནང་ཟེར་ནས། ད་ཁོང་ནས་ཞབས་ཕྱི་འདྲ་པོ་ཡར་ཞུས་ཡིན་ཟེར་བ། རྗེས་གནང་ཞུས་པས། ད་སང་ཕོད་འདིར་ཨེ་ཉལ་མི་ཤེས་གསུངས། ད་སང་ཕོད་ལ་འདི་ནང་ལ་ཉལ་རྒྱུ་ཨེ་རག་མི་ཤེས་གསུངས་རྒྱུ་རེད། དེ་འདྲའི་དཀའ་ལས་ཀྱིས་ཅི་བྱེད་གསུངས་ཏེ། ཐེམ་སྐས་བཟོ་རྒྱུ་གི་དཀའ་ལས་ཀྱིས་ཅི་བྱེད་གསུངས་པ་ཡིན་ཏེ་གསུངས་རྒྱུ་རེད། ད་དེ་བྱེད་འོང་དུས། ད་དེ་ཡང་མི་རྟག་པའི་གི་འདུ་ཤེས་དེ་ངམ་ངམ་ཤུགས་ཤུགས་ཀྱི་ཐུགས་ལ་འཁྲུངས་འདུག་གི་ཡོད་དུས། ད་འཇིག་རྟེན་གྱི་བྱ་བ་ཐེམ་སྐས་ཙམ་གྱི་བཟོ་རྒྱུ་ལ་ཡང་བརྩོན་སྙིང་མི་འགྲོ་བ་ཅན་གྱི་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་འདི་འདྲ་བའི་དེ་ནི་དཀའ་ལས་ཀྱིས་ཅི་བྱེད་གསུངས་རེད། དུས་རྟག་ཏུ་མི་རྟག་པའི་གསུང་ཁོ་ན་འབྱོན་གྱི་རེད་གསུངས། ཁོང་གི་བཀའ་མོལ་གྱི་ནང་ན་ཡང་མི་རྟག་པའི་གསུང་ཁོ་ན་གནང་འདུག་གི་རེད། དཔེར་ན་ཡར་མཐོན་པོ་གི་གང་ཟག་ཐོབ་དང་གོ་ས་ཡོད་མཁན་ཡིན་ན་ཡང་ཁོ་ཡང་མི་རྟག་པའི་རང་བཞིན་རེད། དེ་རེད། ནམ་འཆི་ལ་ངེས་པ་རྩ་ནས་ཡོད་མ་རེད། མར་དམའ་བོ་དེ་ནི་སྤྲང་པོ་བད་ཀ་འཇུ་སྡོད་མཁན་ཅན་གྱི་ཡིན་ན་དེ་ཡང་མི་རྟག་པའི་རང་བཞིན་རེད། ནམ་འཆི་ལ་ངེས་པ་ཡོད་མ་རེད། ད་རྒྱུ་རྫས་ལོངས་སྤྱོད་ག་འདྲ་ཅན་གྱི་ཡོད་བསྡད་ཀྱི་ཡོད་ན་དེ་ཡང་མི་རྟག་པའི་རང་བཞིན་རེད། བསགས་པའི་ནོར་རྫས་ཐམས་ཅད་ཡང་སྙིང་པོ་མེད་པ་འཛད་པའི་རང་བཞིན་རེད་བསྡད་ཀྱི་ཡོད་རེད། དེ་བཞིན་དུ་ཡང་བརྩིགས་པའི་མཁར་བཟང་པོ། ད་སོ་སོ་གི་སྡོད་ས་གི་ཁང་པ། དེ་ནི་བཟོ་དང་དབྱིབས་ག་འདྲའི་མི་དགོས་ག་འདྲའི་ཅན་གྱི་ཡག་པོ་ཅན་གྱི་བཟོ་དེ་ཡོད་ན་ཡང་དེ་ཡང་མི་རྟག་པའི་རང་བཞིན་ཡིན་དུས། ད་བརྩིགས་པའི་མཐའ་མ་དེ་མར་འགྱེལ་འགྲོ་ཡ་ཅན་གྱི་རེད་མ་གཏོགས་པ་གི་དེ་ལས་ཡང་སྙིང་པོ་ཅི་གང་མི་འདུག་གསུངས་རྒྱུ་རེད། དེ་བྱས་ཏེ་ག་དུས་ཡིན་ན་ཁོང་གིས་བཀའ་མོལ་གནང་འོང་དུས་མི་རྟག་པའི་གསུང་ཁོ་ན་དེ་འབྱོན་འདུག་གི་ཡོད་གསུངས་རྒྱུ་འདུག་ད་འཇིགས་མེད་གླིང་པ་གིས་དེ་འདྲ་ཡིན་གསུངས་རྒྱུ་རེད། དེས་ན་རང་རེ་རྣམས་ཀྱང་དེ་ལྟ་བུ་རེ་རྒྱུད་ལ་ངེས་པར་མ་སྐྱེས་ཀྱི་བར་དུ་དེ་ནི་མི་རྟག་པའི་བློ་སྦྱོང་དེ་བརྩོན་དུ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ང་རང་ཚོ་གི་ཡིན་ནའང་འདི་འདྲའི་གི་བསམ་བློ་གཏོང་ནས། ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན། དེ་ནས་སྐྱེ་དགུའི་བདག་པོ། ཚངས་པ་ལ་སོགས་པ་འཇིག་རྟེན་གྱི་ལྷ་མཐུ་བོ་ཅན། དེ་ནང་བཞིན་པ་གི་ད་མི་རྟག་པ་སྒོམ་པའི་ད་བློ་སྦྱོང་གི་རིམ་པ་མང་པོ་ཅན་གྱི་གསུང་རྒྱུ་རེད་བ། འདིའི་ནང་ལོགས་ལས་གསུང་རྒྱུ་འདི་ཐམས་ཅད་ཡང་ནས་ཡང་དུ་སྒོམ་ཟེར། སྒོམ་སྒོམ་ཟེར་འོང་དུས་གཅིག་ག་རེ་ཟེར་དགོས། གཙོ་བོ་བསམ་བློ་གཏོང་འདུག་རྒྱུ་རེད། མི་རྟག་པ་སྒོམ་ཟེར་འོང་དུས་མི་རྟག་པའི་གི་དོན་དེ་ཚོ་ལ་བསམ་བློ་གཏོང་འདུག་རྒྱུ་དེ་ལ་སྒོམ་ཟེར་འགྲོ་གི་ཡོད་རེད། འདིའི་སྐབས་སུ་མ་གཏོགས་པ་གི་གཅིག་མཚན་མེད་ད་དམིགས་གཏད་ཐམས་ཅད་དང་བྲལ་བཞག་རྒྱུ་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་གཅིག་ཡོད་མ་རེད། གཙོ་བོ་སོ་སོའི་བསམ་བློ་གཏོང་དུ་དགོས་དགོས་རེད། ད་འདིའི་སྐབས་ནས་བསྟན་པ་འདི་གི་ད་མཚོན་བྱེད་འདྲ་པོ་བྱས་ནས། ད་དེ་ནང་བཞིན་པ་གི་འཇིག་རྟེན་གྱི་ཆོས་ད་མི་རྟག་པའི་བསམ་བློ་གཏོང་ས་དང་། ད་འཇིག་རྟེན་གྱི་ཆོས་ཡོད་དོ་ཅོག་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་འཇིག་རྟེན་གྱི་ཆོས་ཡོད་དོ་ཅོག་ལ་བསམ་བློ་གཏོང་དུ་ཆོག་གི་ཡོད་རེད། འཇིག་རྟེན་གྱི་ཆོས་ཀྱི་ཡིན་ཕྱིན་ཆད་ཁོ་མི་རྟག་པའི་རང་བཞིན་ཡིན་དུས། དེ་ནི་དེ་ལ་བསམ་བློ་གཏོང་ནས་དེ་ནི་མི་རྟག་པའི་འདུ་ཤེས་སྐྱེ་ཐུབ་ལྟ་དགོས་རེད། ལྷག་པར་དུ་ཡང་སོ་སོ་རང་ཉིད་ཀྱི་ད་ཆགས་པ་སྐྱེ་ཆེ་ས། ད་ཕ་མ་ཟེར་ཡ་འདྲ་དང་སྤུན་ཀྱག་ཟེར་ཡ་འདྲ་དང་། དེ་ནང་བཞིན་པ་གི་སོ་སོ་རང་གི་རྒྱུ་རྫས་ལོངས་སྤྱོད་ཟེར་ཡ་འདྲ་དང་། ད་ཐོབ་དང་གོ་ས་ཟེར་ཡ་འདྲ་བོ་དེ་ཚོ་ལ་ང་ཚོ་ཞེན་ཆགས་དེ་ནས་ཡང་སྐྱེ་ཆེ་གི་ཡོད་རེད་བ། ཞེན་ཆགས་གང་དེ་ལ་སྐྱེ་ཆེ་གི་ཡོད་ན་དེ་ལ་དམིགས་སུ་བཀར་ནས་དེ་ནི་གཙོ་བོ་མི་རྟག་པའི་རང་བཞིན་དེ་དེ་ནི་སྒོམ་མི་ཐུབ་ལྟ་ཞོར་དུ། ད་དེ་འདྲ་བའི་ཞེན་ཆགས་ཀྱི་ཆ་ཐམས་ཅད་དེ་ནི་རིམ་པ་བཞིན་དུ་ཕར་བྲལ་རྫས་བཟོ་འགྲོ་གི་ཡོད་རེད། ད་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡག་གི་ད་ཁྲིད་འདི་ཡང་ངོ་མ་ཚིག་ཁོ་རང་གི་ཐད་ཀར་མ་བསྟན་ཚུལ་ལ་བསམ་ན་གཏོང་འདོད་དུ་གོ་ཁག་པོ་གང་ཡང་མ་རེད། གཙོ་བོ་ང་རང་ཚོ་གི་བློ་ཡི་སྤྱོད་ཡུལ་དུ་གྱུར་པའི་ཆོས་སྤྱི་དང་སྦྱར་ནས་དེ་ནི་གསུང་རྒྱག་རྒྱུ་ཅན་གྱི་ཡིན་དུས། ད་དཔེར་ན་ཅིག་དབུ་མ་གི་སྐབས་ནས་བསྟན་པའི་ལྟ་བ་གི་རིགས་འདྲ་བོ་འདྲ་དང་། ཕྱག་རྒྱ་ཆེན་པོའི་སྐབས་ནས་བསྟན་པའི་ཡང་ལྟ་བའི་ཆ་ཟེར་ཡ་འདྲ་དང་། རྫོགས་པ་ཆེན་པོའི་སྐབས་ནས་བསྟན་བཞག་རྒྱུ་འདྲ་བོ། ད་དེ་འདྲའི་གི་ལྟ་བའི་ཆ་དེ་ཚོ་ཡིན་ན་སེམས་ལས་འདས་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཅན་གྱི་ཡིན་དུས། དེ་ང་རང་ཚོ་གི་བློ་གཅིག་གིས་ཤིན་ཏུ་ནས་ཀྱང་རྟོགས་དཀའ་བར་ཅན་གྱི་ཡིན་གསུངས་བཞག་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཡང་དེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས་གསུངས་དུས་ཤིན་ཏུ་ནས་ཀྱང་རྟོགས་དཀའ་བ་ཡིན་པ་ཅན་གྱི་གསུངས་བཞག་ཡོད་རེད། ད་དེ་འདྲ་བོ་ཅན་གྱི་ཡིན་ན་ཤིན་ཏུ་ནས་ཀྱང་ནི་རྟོགས་དཀའ་བོ་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་བསྟན་བྱ་དེ་འདྲ་ཅིག་བསྟན་གྱི་ཡོད་མ་རེད་བ། ང་རང་ཚོ་གི་བློ་ཡུལ་དུ་གྱུར་ཐུབ་མཁན། བློ་ཡི་སྤྱོད་ཡུལ་དུ་གྱུར་པའི་ཆོས་ཅིག་དང་སྦྱར་ནས་དེ་ནི་བསྟན་བཞག་རྒྱུ་ཅན་གྱི་ཡིན་དུས། ད་བསམ་ན་ཞིབ་ཏུ་གཏོང་དང་མི་གཏོང་རེད་མ་གཏོགས་པ་གི་ད་རྟོགས་ཐུབ་དང་མི་ཐུབ་ཟེར་ཡ་འདྲ་བོ་ད་ཧ་ལམ་མེད་བསྡད་རྒྱུ་རེད། ད་ཐམས་ཅད་རྟོགས་ཐུབ་པའི་རང་བཞིན་རྟོགས་ཡ་ལས་སླ་པོ་ཅན་གྱི་རེད་འདོད་གི་རེད། ཡིན་ན་ཡང་། དེ་ནས་རྟོགས་ཐུབ་མི་ཐུབ་ཀྱི་སྐད་ཆ་ཅི་ཡོད་མ་རེད། རང་གི་རྒྱུད་ལ་སྦྱར་ཐུབ་དགོས་ཀྱི་རེད། རང་གི་རྒྱུད་ལ་སྦྱར། རང་གི་རྒྱུད་ལ་སྦྱར་སྟངས་ཡང་ད་ངས་ད་ལྟ་བཤད་མ་ཐག་པ་ནང་བཞིན། དཔེར་ན་མི་རྟག་པ་འདི་ལྟ་བུ་གི་བློ་སྦྱོང་ལ་བསམ་མནོ་གཏོང་ན་ཡང་སོ་སོའི་ཞེན་ཆགས་གང་ལ་ཅི་བྱེད་ཀྱི་ཡོད་ན་དེའི་ཞེན་ཆགས་སྐྱེ་ས་གི་ཆོས་དེ་ལ་སྦྱར་ནས་དེ་གཙོ་བོ་བསམ་མནོ་གཏོང་ཤོག་དོ། དེ་ནི་རང་བཞིན་གྱི་ཞེན་ཆགས་ཆེན་པོ་དེ་མར་ཞི་བདེ་བཟོ་འགྲོ་གི་ཡོད་རེད། དེ་ནི་ཞེན་ཆགས་འདྲ་བོ་རྩ་ནས་མེད་མཁན་གྱི་རིགས་དེ་ཚོ་ལ་སྦྱར་ནས་ད་བློ་སྦྱོང་བྱས་ན་ཡང་འདྲ། མ་བྱས་ན་ཡང་འདྲ། ཁོ་ལ་ཞེན་ཆགས་ཆེན་པོ་ཅིག་ཡོད་མ་རེད་བ། ད་ཞེན་ཆགས་ཆེན་པོ་སྐྱེ་སྡོད་ས་འདྲ་བོ་དེ་ཚོ་གིས་ང་ཚོ་ཕུང་འདུག་ཡོད་རེད་བ། དེ་ཡིན་དུས་དེ་ཚོ་ལ་སྦྱར་ནས་དེ་བློ་སྦྱོང་གི་རིམ་པ་དེ་འདྲས་བྱེད་དགོས་ཀྱི་ཡོད་གསུངས་ཡ་རེད། དེ་བྱེད་དུས་ད་གཙོ་བོ་བློ་སྦྱོང་བློ་སྦྱོང་ཟེར་ན་ཡང་བསམ་མནོ་གཏོང་འདོད་རྒྱུ་ཅན་གྱི་རེད། ཐུན་དང་ཐུན་མཚམས་འདྲ་བོ་བཅད་ནས་དེ་བསམ་མནོ་གཏོང་དགོས་ཀྱི་རེད། ད་འདིའི་སྐབས་ཡིན་ན་ཡང་སྦྱོར་བ་སེམས་བསྐྱེད་དམ་པ་གསུངས་དུས། ད་འདི་འདྲ་བའི་བསམ་མནོ་ཅིག་གཏོང་འདོད་ན་ཡང་ཁོ་ཕན་ཡོན་ཆེན་པོ་ཅན་གྱི་ཡོད་སྡོད་ཀྱི་རེད། ཆོས་ཀྱི་གནས་ཚུལ་དང་མཐུན་པའི་བསམ་བློ་ཅིག་གཏོང་རྒྱག་རྒྱུ་ཅན་གྱི་ཡིན་དུས་ཁོ་ལ་ཕན་ཡོན་རྒྱ་ཆེན་པོ་ཅན་གྱི་ཡོད་སྡོད་ཀྱི་རེད། ཨཱརྱ་དེ་བ་གི་དབུ་མ་བཞི་བརྒྱ་པའི་སྐབས་སུ་ཡང་དེ་ནི་ཆོས་ཀྱི་གནས་ཚུལ་སྟོང་པ་ཉིད་ཀྱི་དོན་དེ་འདྲ་ཇི་ལྟ་བ་བཞིན་དུ་རྟོགས་མ་ཐུབ་ན་ཡང་ད་སྟོང་པ་ཉིད་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་ཙམ་གྱིས་སྐྱེས་སོང་ན་ཡང་དེ་ནི་སྲིད་པ་འཁོར་བ་འདི་སྤོང་ཆོག་ཆོག་བྱས་ནས་དཔེར་ན་གོས་ཧྲུལ་པོ་དང་འདྲ་བ་ཡིན་གསུངས་ཀྱང་འདུག་ཨ། དེ་འདྲ་བོ་ཅན་གྱི་ཡིན་དུས་ད་ད་ལྟ་ང་རང་ཚོ་མི་རྟག་པ་གི་འདུ་ཤེས་སྐྱེ་རྒྱག་རྒྱུ་འདི་ཡང་ཆོས་ཀྱི་གནས་ཚུལ་དང་མཐུན་པའི་འདུ་ཤེས་ཅན་གྱི་ཡིན་དུས་ད་འདི་འདྲའི་གི་བསམ་བློ་དེ་གཏོང་འོང་དུས། དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་དེ་རེད། ག་ཟེར་ན་ཁོ་ཆོས་ཀྱི་གནས་ཚུལ་དང་མཐུན་པའི་དེ་ནི་བསམ་བློ་ཅིག་ཆགས་འདུག་གི་རེད། བློ་དོན་མཐུན་གྱི་ཆགས་འདུག་གི་རེད། གསང་སྔགས་བླ་མེད་ཀྱི་ཉམས་ལེན་དང་རྫོགས་པ་ཆེན་པོའི་ཉམས་ལེན་ཟེར་ཡ་དེ་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་གསུང་རྒྱུ་དེ་འདི་ཡང་ཆོས་ཀྱི་གནས་ཚུལ་མཐར་ཐུག་པ་དང་མཐུན་པའི་དེ་ནི་ཉམས་ལེན་ཅན་གྱི་ཡིན་དུས་ཨ་ནི་རྫོགས་པ་ཆེན་པོ་གི་ཆོས་དང་གསང་སྔགས་བླ་མེད་ཀྱི་ཆོས་དེ་འདི་ད་ཕན་ཡོན་ཆེ་ཟེར་འགྲོ་གི་རེད། ནང་པ་སངས་རྒྱས་པའི་དེ་ནས་ཆོས་དེ་འདི་ལ་ཕན་ཡོན་ཆེ་ཆུང་གི་ཁྱད་པར་རྒྱག་རྒྱུ་དེ་ཆོས་ཀྱི་གནས་ཚུལ་དེ་དང་གང་མཐུན་བྱེད་དགོས་ན་དེ་དེ་ནས་ཕན་ཡོན་ཆེ་བ་བརྩི་དགོས་རེད། ཆོས་ཀྱི་གནས་ཚུལ་དེ་དང་གང་འགལ་བྱེད་དགོས་ན་དེ་ཉེས་པ་ཆེ་བ་ཅན་གྱི་བརྩི་སྡོད་དགོས་རེད། དེ་བཞིན་དུ་དཔེར་ན་ང་ཚོས་མི་རྟག་པ་ལ་རྟག་པར་འཛིན་འདོད་རྒྱུ་འདི་ཡང་དེ་ནི་ཉེས་པའི་རང་བཞིན་རེད་དེ་རེད། སྐྱོན་གྱི་རང་བཞིན་རེད་དེ་ག་རེ་ཟེར་ན་ཆོས་ཀྱི་གནས་ཚུལ་དང་ཕྱིན་ཅི་ལོག་པ་ཅན་གྱི་ད་བློ་ཅིག་རེད་དེ་ག་རེད། དེ་བཞིན་དུ་བདག་མེད་པ་ལ་བདག་ཏུ་འཛིན་བཞག་ན་དེ་ཡང་ཉེས་པ་ཆེན་པོ་རེད་དེ་ག་རེད། འཁོར་བའི་རྩ་བ་རེད་དེ་ག་རེད། དེའི་རྒྱུ་མཚན་གང་རེད་ཟེར་ན་ཆོས་ཀྱི་གནས་ཚུལ་དང་མི་མཐུན་པ་གི་ཕྱིན་ཅི་ལོག་པའི་བློ་ཅིག་སྐྱེ་དེ་ག་རེད། དེ་བྱས་འོང་དུས་ད་ཆོས་ཀྱི་གནས་ཚུལ་དང་མི་མཐུན་པའི་བློ་དེ་ལ་ཉེས་པ་ཆེན་པོ་ཅན་གྱི་ཡོད་ཀྱི་ཡོད་ན། ཆོས་ཀྱི་གནས་ཚུལ་དང་མཐུན་པའི་བློ་དེ་ལ་ཕན་ཡོན་ཆེན་པོ་ཡོད་པ་དེའང་བཤད་མ་དགོས་པ་ཅན་གྱི་ཆགས་བསྡད་ཀྱི་རེད། དེ་བྱས་དུས་ད་གསང་སྔགས་བླ་མེད་དེ་འདྲ་ཡང་ཆོས་ཀྱི་གནས་ཚུལ་དེ་མཐུན་བྱེད་དགོས་རེད། དེ་བས་ཀྱང་ཨ་ནི་རྫོགས་པ་ཆེན་པོ་དེ་འདྲ་ཆོས་ཀྱི་གནས་ཚུལ་དང་མཐུན་བྱེད་དགོས་རེད། དེ་ཡིན་དུས་འོག་མ་འོག་མའི་ཉམས་ལེན་ལས་ཀྱང་གོང་མ་གོང་མའི་ཉམས་ལེན་དེ་ཆོས་ཀྱི་གནས་ཚུལ་དང་མཐུན་ཇེ་ཆེར་ཇེ་ཆེར་འགྲོ་གི་ཡོད་དུས་ཨ་ནི་ཕན་ཡོན་ཡང་ཆེ་རུ་ཆེ་རུ་བརྩི་འགྲོ་གི་ཡོད་རེད། དེ་བཞིན་ད་མི་རྟག་པ་གི་བསམ་བློ་གཏོང་འདུག་ན་ནི་ཕན་ཡོན་ཅི་ཡོད་གི་ཡོད་ན། དེ་བས་ཅིག་སྔགས་འདྲ་བོ་ཅིག་བཟླས། ཕྱག་འདྲ་བོ་ཅིག་ཕུལ། སྐོར་ར་འདྲ་བོ་ཅིག་བསྐོར་བསྡད་ན་དེ་ཕན་ཡོན་ཆེ་གི་ཡོད་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་འཆར་བསྡད་ན་དེ་ང་རང་ཚོ་གི་བསམ་བློ་ཕྱིན་ཅི་ལོག་པའམ་བསམ་བློ་ནོར་འཁྲུལ་རེད་འདུག་གི་ཡོད་རེད། དེ་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་བྱས་ནས་ད་ང་ཚོ་མཐར་ཐུག་རྫོགས་པ་ཆེན་པོའི་ཉམས་ལེན་དང་གསང་སྔགས་བླ་མེད་ཀྱི་སྐབས་ནས་བསྟན་པའི་ཉམས་ལེན་དེ་ད་ཕན་ཡོན་ཆེ་ཤོས་ཡིན་ཟེར་གི་ར། ཕན་ཡོན་ཆེ་དང་མི་ཆེ་ཟེར་རྒྱུ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ རྒྱུ་མཐར་ཐུག་པ་ཡིན་མིན་གྱི་སྒོ་ནས་ཕན་ཡོན་དེ་རྒྱག་དགོས་རེད་མ་གཏོགས་པ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྫས་མ་ཡིན་པ་ལ་ཨེ་ནི་ཕན་ཡོན་ཆེན་པོ་ཟེར་ཡག་གི་རྒྱག་འོང་དུས་ཅི་གང་ཡོད་མ་རེད་བ། ཕན་ཟེར་རྒྱུ་དེ་གང་ཕན་དགོས་དགོས་རེད་ཟེར་ན། འཁོར་བ་དེ་མ་སྤང་རྫས། ཐར་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་མཁན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་མཁན། དེ་བས་ཀྱང་དེ་ནི་དུས་མྱུར་དུ་ཐོབ་པ་ལ་ཕན་ཐོགས་མཁན། ད་ཕན་ཡོན་ཕན་ཡོན་ཟེར་རྒྱུ་དེ་འདྲས་སུ་བཤད་དགོས་དགོས་རེད་བ། དེ་བཤད་འོང་དུས་ཆོས་ཁོ་རང་གི་གནས་ཚུལ་དང་མཐུན་པའི་བློ་དེ་ག་ཚད་ཤུགས་ཆེ་དགོས་ན་དེ་ཚད་ཀྱིས་ཨེ་ནི་ཕན་ཡོན་དེ་བ་ཆེ་དགོས་རེད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་དེའང་དེའི་གང་ཟག་དེ་ལ་དེ་ནི་འཇུག་ཆེ་གི་ཡོད་གསུངས་ཀྱི་རེད་བ། དེ་ཕྱིར་ད་ལྟ་ནི་ང་རང་ཚོ་མི་རྟག་པའི་གི་བསམ་བློ་གཏོང་རྒྱུ་འདུག་རྒྱུ་འདི་ཡང་ཆོས་ཀྱི་གནས་ཚུལ་དང་མཐུན་པའི་དེ་ནི་བློ་ཅིག་རེད་དེ་དགོས་ར། དེ་བྱས་འོང་དུས་རང་གར་ད་བསམ་བློ་འདྲ་བོ་གང་ཡང་མེད་མཁན་ཧ་ལམ་དད་པ་ཙམ་གྱི་སྒོ་ནས་སྔགས་ཀྱི་བཟླ་བདེ་བ་བས་ཀྱང་། དེ་ནས་ཡང་ད་ལྟ་ཆོས་ཀྱི་གནས་ཚུལ་དང་མཐུན་པའི་མི་རྟག་པའི་གི་བསམ་བློ་ཅིག་གཏོང་ཐུབ་ན་དེ་དགའ་ཆེ་གི་ར། དེ་ཕན་ཆེ་གི་ར་བ། མ་འོག་ནས་ཡང་གསུངས་པ་རེད། དག་དང་མ་དག་སྟོང་འགྱུར་ཡིན། ཏིང་འཛིན་དགའ་མེད་འབུམ་འགྱུར་ཡིན་གསུངས་པ་རེད། ད་ཅིག་སྔགས་དག་པོ་ཅན་གྱི་འདོན་རྒྱུ་དང་མ་དག་པ་གྱི་འདོན་ན་ད་ཕན་ཡོན་ཆེ་ཆུང་དེ་དེ་ནི་སྟོང་འགྱུར་གྱི་ཁྱད་པར་ཡོད་ཟེར་རྒྱུ་རེད། སྔགས་མ་དག་པ་འདྲ་བོ་སྒྲ་མ་དག་པ་བྱས་ནས་སྟོང་ཕྲག་གཅིག་འདོན་པ་དང་སྒྲ་དག་པོ་བྱས་ནས་གཅིག་འདོན་པ་གཉིས་དེ་དེ་ནི་གཅིག་འདོན་པ་དེ་ཕན་ཡོན་ཆེ་གསུངས་འདུག་ད་ཏིང་ངེ་འཛིན་སྒོམ་པ་དང་མི་སྒོམ་པའི་སྒོ་ནས་འདོན་མི་འདོན་དེ་ལ་ད་འབུམ་འགྱུར་གྱི་ཁྱད་པར་ཡོད་གསུངས་ཀྱང་འདུག་དེ་ག་ཟེར་ན་ཏིང་ངེ་འཛིན་སྒོམ་པ་དེ་འདྲ་ཡང་ཆོས་ཀྱི་གནས་ཚུལ་དང་མཐུན་པའི་བློ་ཅིག་རེད་དེ་དགོས་ར། ཆོས་ཀྱི་གནས་ཚུལ་དང་མཐུན་པའི་བློ་དེ་འདྲ་ཕན་ཆེ་བ་བརྩི་དེ་དགོས་རེད། དེ་བྱས་དུས་ད་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་མི་རྟག་པའི་བསམ་བློ་གཏོང་བདེ་བ་ལ་དེ་བས་ང་རང་ཕྱག་ཅིག་ཕུལ་ན་དགའ་ས་རེད་བསམ་རྒྱུ་འདྲ་དང་། མི་རྟག་པའི་བསམ་བློ་གཏོང་བདེ་བ་ལ་དེ་བས་ཅིག་མ་ཎི་འདྲ་བོ་འདྲ་དང་སིདྡྷི་འདྲ་བོ་ཅིག་བགྲངས་འདུག་ན་དེ་ཕན་ཡོན་ཆེ་ས་རེད་བསམ་བསམ་འདྲ་བོ་གི་དེ་འདྲའི་གི་བསམ་བློ་འཁྱོངས་ན་དེའི་བསམ་བློ་དེ་ཕྱིན་ཅི་ལོག་པ་རེད། དེ་རེད། ང་རང་ཚོ་གི་ཁ་རོག་དེ་འདྲའི་གི་བསམ་བློ་ཅིག་རེད་མ་གཏོགས་པ་གི་དེ་ལས་རྒྱུ་མཚན་ཡང་དག་པ་ཅན་གྱི་བཞག་དགོས་ན་བཞག་འོང་རྒྱུ་ཡོད་མ་རེད། ཡང་དཔེར་ན་སྔགས་བཟླ་བའི་སྐབས་ཡིན་ན་ཡང་། དེ་ནི་ལྷ་སྔགས་ཆོས་སྐུའི་ངོ་བོ་རྟོགས་པའི་སྒོ་ནས་སྔགས་བཟླ་ཐུབ་མཁན་ཅན་གྱི་ཡིན་ན་ནི། ད་དེ་ནི་གནས་ཚུལ་དང་མཐུན་པའི་ནང་ནས་ཡང་ཤིན་ཏུ་ནས་ཀྱང་མཐུན་པོ་ཅན་གྱི་ཡིན་དུས་དེ་ནི་ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་ཅན་གྱི་སྔགས་བཟླ་ཚུལ་ཡང་ད་བླ་ན་མེད་པ་ཅན་གྱི་ཆགས་འདུག་གི་རེད། ད་དེ་འདྲའི་མ་ཡིན་པ་གི་རང་དགར་གྱི་དད་པ་ཙམ་འདྲ་པོ་འདྲ་དང་། དེ་བས་ཀྱང་ཐབས་སྡུག་ཚེ་ཁ་ཡེངས་མིག་ཡེངས་འདྲ་པོ་འདྲ་བྱས་ནས་སྔགས་ཀྱི་བཟླ་བདེ་བ་ལས་ནི་དེ་ནི་སོ་སོ་ནང་ལོགས་ལ་ཕར་སྡོད། དེ་ནི་མི་རྟག་པའི་གི་བསམ་བློ་འདི་ཚོ་གཏོང་། མི་རྟག་པའི་བློ་དེ་འདི་ད་རྒྱུན་རིང་པོ་ལོ་དང་ཟླ་བ་ཟེར་ཡ་འདྲ་པོ་བར་མ་ཆད་པ་སྐྱེ་ཐུབ་པ་ཅིག་མ་བྱུང་ན་ཡང་། ད་ཆུ་ཚོད་རེ་རེ་འདྲ་པོ་ཕྱེད་ཀ་འདྲ་པོ་ག་ཚད་ཐུབ་ན་ཡང་སྐར་མ་10་རེ་15་འདྲ་པོ་ལས་མི་རྟག་པའི་བསམ་བློ་འདྲ་པོ་ཅིག་སྐྱེ་ཨེ་ཐུབ་ལྟ་ཞོར་དུ། ད་དེ་འདྲ་བའི་བསམ་བློ་དེ་འདྲའི་ཕན་ཡོན་ཆེན་པོ། བསམ་བློ་དེའི་སྟབས་ཀྱི་སྒོ་ནས་ལམ་དང་འབྲས་བུའི་ཡོན་ཏན་ཐམས་ཅད་ཡང་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་ཚུར་ཐོབ་རྫས་བཟོ་འགྲོ་གི་ཡོད་གསུངས་རྒྱུ་རེད། དེ་ཕྱིར་མི་རྟག་པ་སྒོམ་པ་དེ་ཡང་ཕན་ཡོན་ཆེན་པོ་ཡིན་དུས། དེ་ནི་སྔོན་འགྲོ་གི་སྐབས་སུ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་གསུངས་རྒྱུ་རེད། ད་འདི་ཚོ་ཐུན་གྱི་སྔོན་འགྲོ་གི་རིགས་འདི་ཚོ་ཐམས་ཅད་ད་མཁན་པོ་ངག་དགའ་གིས་དེ་ནི་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་དེ་ཚོ་ནང་ལོགས་ལ་དེ་ནི་གསལ་པོ་ཞིག་གསུངས་འདུག་ཨ། ད་ཐུན་བསྡམས་པའི་སྔོན་དུ་ད་སོ་སོས་ཅིག་བྱ་བ་སྒྲུབ་དགོས་རྒྱུ་གང་ཡོད་པ་ཐམས་ཅད་ཡང་སྒྲུབ། དེ་ནི་ཐུན་གྱི་སྔོན་དེ་ན་ལ། དེ་ནས་གཙོ་བོ་རླུང་རོ་བསལ་ནས་ད་ད་ལྟ་སྣ་བུག་གཡས་དང་གཡོན་དང་མཉམ་དུ་དེ་ནས་རླུང་རོ་ད་ལན་མ་གསུམ་མམ་དགུ་ད་དེ་འདྲའི་བསལ་ནས། ད་དེའི་སྐབས་སུ་དེ་རང་གི་རྒྱུད་ལ་ཡོད་པའི་ད་རྣམ་རྟོག་ངན་པ་འདོད་ཆགས་ཀྱི་ཆ་དང་ཞེ་སྡང་གི་ཆ་དང་གཏི་མུག་གི་ཆ་ཐམས་ཅད་ཕར་སྦྱང་ཐུབ་ལྟ་དགོས་ཀྱི་རེད། གཙོ་བོ་སེམས་ཀྱི་དེ་ནས་བཞོན་པ་དེ་རླུང་རེད། དེ་ལས་རླུང་། ལས་ཀྱི་རླུང་གི་སྟབས་ཀྱི་སྒོ་ནས་རྣམ་རྟོག་གི་རིགས་མང་པོ་ཅན་གྱི་གཡོ་རྫས་བཟོ་གི་ཡོད་རེད། དེ་ཡིན་དུས་འདོད་ཆགས་ཞེ་སྡང་གི་རྟོག་པ་དེ་གི་གཡོ་གཞི་དེ་འདྲའི་རླུང་ཡིན་དུས། ད་རླུང་དེ་འདྲའི་གཙོ་བོ་སྣ་ནས་རྒྱུ་བའི་རླུང་དེ་འདྲའི་ད་ལས་ཀྱི་རླུང་ཟེར་འགྲོ་གི་ཡོད་རེད། དེ་ཡིན་དུས་ལས་ཀྱི་རླུང་ཕར་བསལ་བ་དང་མཉམ་དུ་ཨ་ནི་དུག་གསུམ་གྱི་རྟོག་པ་རགས་པ་གི་ཆ་ཐམས་ཅད་ཡང་དེ་ནི་ཕར་གནས་སྐབས་ད་རྩ་བ་ནས་སྤང་མ་ཐུབ་ནའང་ཕར་མགོ་འདྲ་པོ་ཅིག་མནན་ནས་དུག་གསུམ་གྱི་རྟོག་པ་རགས་པ་འདྲ་པོ་དེ་རྒྱུད་ལ་མེད་པ་ཅིག་བཟོ་དགོས་ཀྱི་རེད། དེའི་སྟེང་དུ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་གསུངས་འདུག་ད་ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་བྱང་ཆུབ་སེམས་བསྐྱེད་ཡིན་དུས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནི་དེའི་རྗེས་སུ་གསང་སྔགས་བླ་མེད་ཀྱི་ལམ་གང་ ཉམས་ལེན་བྱེད་དྲན་ན་ཡང་སྔོན་དུ་བླ་མའི་རྣལ་འབྱོར་དེ་ནི་མེད་དུ་མི་རུང་བ་ཡིན་དུས། དེ་ནི་སོ་སོའི་སྤྱི་བོར་ན་རྩ་བའི་བླ་མ་ད་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་དང་བཅས་པའི་སྒོ་ནས་བསྒོམ། དེ་ནས་བླ་མ་ལ་གསོལ་བ་འདེབས། བླ་མ་ཡང་འོད་དུ་ཞུ། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་པོ་དབྱེར་མེད་དུ་བསྲེས་ནས། དེ་ནས་ད་དེ་འདྲའི་གི་ད་ཐུན་གྱི་སྔོན་དུ་འགྲོ་དགོས་ཀྱི་ཡོད་གསུངས་ཀྱང་འདུག། དེ་ནས་སྐབས་ཐོབ་དལ་འབྱོར་རྙེད་དཀའ་འདྲ་དང་ཚེ་མི་རྟག་འདྲ་པོ་འདི་འདྲའི་གི་དེ་ནས་ཐུན་དེ་ཚོ་ལ་དེ་ནས་རིམ་པ་བཞིན་དུ་དེ་ནས་འཇུག་དགོས་ཀྱི་རེད། དེ་བཞིན་དུ་ད་ད་ལྟ་འདིའི་སྐབས་སུ་མི་རྟག་པ་གི་དེ་ནས་ཁྲིད་ཀྱི་དབང་དུ་གཏོང་དུས་ད་སྦྱོར་བ་སེམས་བསྐྱེད་བྱེད། དེ་ནས་དངོས་གཞི་ཐབས་སྣ་ཚོགས་ཀྱི་བློ་བཅོས་ཏེ་མི་རྟག་པ་གཤའ་མ་ཞིག་རྒྱུད་ལ་མ་སྐྱེས་ཀྱི་བར་དུ་གང་གཤའ་མ་ཟེར་ནས་རྣལ་མ་རེད་ད། ཁ་རོག་ཅིག་མི་རྟག་པ་རེད་རེད་ཟེར་འོང་དུས་ཨོ་ཡིན་ས་རེད་བསམ་བསམ་གྱི་ཡང་བློ་ཅིག་སྐྱེ་གི་འདུག། ཡང་འཇིག་རྟེན་འཁོར་བའི་ཆོས་ཀྱི་བསམ་མནོ་རེ་རེ་གཏོང་དུས་མི་རྟག་པའི་བློ་དེ་བརྗེད་ཤོར་འགྲོ་གི་འདུག། དེ་ལས་གཤའ་མ་ཟེར་གི་ཡོད་མ་རེད། ད་མི་རྟག་པའི་བློ་དེ་རྒྱུད་ལ་སྐྱེས་སོང་ན་ག་དུས་ཡིན་ན་ཡང་དེའི་འདུ་ཤེས་དེ་དེ་ནི་སྐྱེ་སྡོད་རྒྱུ་ཅན་གྱི། དཔེར་ན་ང་རང་ཚོ་གི་མེ་ཁོ་རང་གི་ངོ་བོ་དེ་ཚ་པོ་ཡིན་པ་ད་ང་ཚོ་ལ་ཡིད་ཆེས་ཡོད་དེ་དགོས་ར། དེ་ཡིད་ཆེས་ཡོད་དེ་དུས་ད་ག་དུས་ཡིན་ན་ཡང་མེ་དེ་ནི་ཚ་པོ་རེད་བསམ་པའི་བློ་དེ་རེད་མ་གཏོགས། ད་རྣམ་རྟོག་གིས་མ་སྐྱེས་ན་ནི་མ་སྐྱེས་རེད་མ་གཏོགས། སྐྱེས་པའི་སྐབས་སུ་ད་མེ་དེ་གྲང་མོ་ཡིན་ས་རེད་བསམ་བསམ་གྱི་བསམ་བློ་དེ་ག་དུས་ཡང་སྐྱེ་གི་མི་འདུག་ཨ། དེ་ནང་བཞིན་པ་གི་ག་དུས་བསམ་བློ་གཏོང་ན་ཡང་འདུས་བྱས་འཁོར་བའི་ཆོས་ཀྱི་ཡིན་ཕྱིན་ཆད་ཁོ་རྟག་པ་མེད་མཁན་བརྟན་པོ་མེད་མཁན་མི་རྟག་པའི་རང་བཞིན་ཡིན་པ་གི་དེ་བློ་དེ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅིག་བྱུང་སོང་ན་དེ་ལ་མི་རྟག་པའི་བློ་གཤའ་མ་ཟེར་རྒྱུ་རེད། གཤའ་མ་ཟེར་འོང་དེ་ད་རྣལ་མ་རྣལ་མ་ཟེར་ཡ་འདྲ་བོ་འདྲ་དང་། ད་མི་རྟག་པའི་བློ་དེ་ངང་ངམ་ཤུགས་ཤུགས་ཀྱི་རྒྱུད་ལ་སྐྱེ་རྒྱུ་ཅན་གྱི་ལ་གོ་དགོས་དགོས་ས་རེད། དེ་འདྲ་བོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་དེ་ནི་མི་རྟག་པའི་བློ་སྦྱོང་འདི་ལ་བརྩོན་ཐུབ་པ་བྱེད་དགོས་ཀྱི་ཡོད་གསུང་བ་རེད། དེ་རེད་མ་གཏོགས་ད་ད་ལྟ་ལས་དང་པོ་པ་སྔོན་འགྲོའི་ཉམས་ལེན་གྱི་སྐབས་སུ་དངོས་གཞི་དམིགས་པ་མེད་པའི་རྩིས་ཟིན་ཐུབ་ཟེར་ཡ་དེ་ཁག་པོ་རེད་བ། དེ་ཁག་པོ་ཡིན་དུས་འདིའི་སྐབས་སུ་དམིགས་མེད་ཀྱི་རྩིས་ཟིན་ཚུལ་དམིགས་པ་མེད་པའི་རྒྱས་གདབ་ཚུལ་དེ་གསུངས་ཡོད་མ་རེད། མ་གཏོགས་པ་གི་ངོ་མ་ཅིག་ལྟ་བ་རྒྱུད་ལ་སྐྱེ་ཚར་རྒྱུ་གི་རྣལ་འབྱོར་པའང་གང་ཟག་ཡིན་ན་དང་དངོས་གཞི་དམིགས་མེད་ཀྱི་རྒྱས་བཏབ་ཐུབ་དགོས་ཀྱི་རེད། ཡིན་ནའང་འདི་ད་ལྟ་ལས་དང་པོ་པ་སྔོན་འགྲོ་གི་ཉམས་ལེན་རེད་མ་གཏོགས་དངོས་གཞི་ལ་ཞུགས་མ་མྱོང་པའི་གི་གང་ཟག་གི་དབང་དུ་གཏོང་དུས་ད་ཅིག་དངོས་གཞི་གི་སྐབས་སུ་མི་རྟག་པའི་བློ་རྒྱུད་ལ་སྐྱེ་རྫས་ལ་ད་ཐབས་རྣམ་པ་སྣ་ཚོགས་པ་ཅན་གྱི་བསྟན་རྒྱུ་དེ་དེ་ནི་དངོས་གཞི་གི་གྲས་ལ་བཞག་འགྲོ་གི་རེད། དེ་ཕྱིར་ད་ངས་ད་གིན་བཤད་པ་ནང་བཞིན་གྱི་སྤྱིར་ཆོས་ཐམས་ཅད་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པའི་རང་བཞིན་ཡིན་པར་དེ་ནི་བློ་སྦྱོང་དགོས་ཀྱི་རེད། བྱེ་བྲག་ཏུ་སོ་སོའི་ཞེན་ཆགས་དེ་གང་ལ་ཅི་བྱེད་ཀྱི་འདུག་དེ་ཧ་གོ་གི་རེད་བ། མི་ཁ་ཤས་རྒྱུ་རྫས་ལོངས་སྤྱོད་ལ་ཞེན་ཆགས་ཆེན་པོ་ཡོད་རེད། མི་ཁ་ཤས་དེ་ནི་ཡང་སྐྱེས་པ་ཡིན་ན་བུད་མེད་ལ་ཆགས་པ་སྐྱེ། བུད་མེད་ཡིན་ན་སྐྱེས་པ་ལ་ཆགས་པ་སྐྱེ་བསྡད་མཁན་འདྲ་བོ་ད་དེ་འདྲའི་ཡོད་བསྡད་ཀྱི་རེད། ཡང་མི་ཁ་ཤས་སོ་སོ་གི་ཕ་མ་ཟེར་ཡ་འདྲ་དང་གཉེན་ཉེ་འབྲེལ་ཟེར་ཡ་འདྲ་པོ་འདྲ་ད་དེ་འདྲའི་ལ་ཞེན་ཆགས་ཆེན་པོ་ཡོད་དེ་རེད། ཁ་ཤས་ཐོབ་དང་གོ་ས་ལ་དེ་ནི་ཞེན་ཆགས་ཡོད་བསྡད་མཁན་ཡོད་རེད། ཁ་ཤས་སྐད་གྲགས་ལ་ཞེན་ཆགས་ཡོད་བསྡད་མཁན་ཡོད་རེད། ད་མིའི་ཁམས་ཟེར་ཡ་དེ་འདྲ་གི་མ་རེད་བ། མི་གཅིག་གི་ཞེན་ཆགས་གང་ལ་ཡོད་ན་ཐམས་ཅད་ཀྱིས་དེ་ལ་ཞེན་ཆགས་སྐྱེ་བའི་ངེས་པ་ཡོད་མ་རེད་བ། མི་ཁོ་རང་གི་ཁམས་དེ་མི་འདྲ་བ་ཅན་གྱི་རེད། དེ་ཡིན་དུས་ཞེན་པ་སྐྱེ་ས་དེ་འདྲ་གི་ཡུལ་ཟེར་ན་འདྲ། དེ་ནི་ད་ལྟ་དམིགས་པའི་ཆོས་དེ་འདྲ་ཡང་མི་འདྲ་བ་སྣ་ཚོགས་པ་ཅན་གྱི་ཡིན་འདུག་གི་རེད། དེ་ཡིན་དུས་སོ་སོ་གི་བསམ་བློ་གཏོང་ནས་སོ་སོ་གང་ལ་ཞེན་ཆགས་ཆེ་གི་འདུག་ན་དེ་ལ་དམིགས་སུ་བཀར་ནས་དེ་ནི་མི་རྟག་པའི་བློ་སྦྱོང་དེ་བྱས་ན་དེའི་ཞེན་པ་དེའང་དེ་ནི་བྲལ་རྫས་བཟོ་འགྲོ་གི་ཡོད་རེད། ད་མདོ་དོན་སོ་སོའི་ཐབས་རྣམ་པ་སྣ་ཚོགས་པའི་སྒོ་ནས་དེ་ནི་མི་རྟག་པའི་བློ་ངམ་ངམ་ཤུགས་ཤུགས་སྐྱེ་ཐུབ་པ་ཅན་གྱི་མ་བྱུང་གི་བར་དུ་དེ་ནི་སྒོམ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ནི་མཇུག་རེད། མཇུག་བསྔོ་བས་རྒྱས་གདབ་གསུངས་ཡ་རེད། ད་མི་རྟག་པ་སྒོམ་པའི་བློ་སྦྱོང་ཟེར་ཡ་དེ་འདྲ་ཡང་། དེ་ནི་སྔགས་བཟླ་རྒྱུ། རང་དགར་སྔགས་བཟླ་རྒྱུ། ཕྱག་ཕུལ་རྒྱུ། སྐོར་ར་བསྐོར་རྒྱུ་ཟེར་ཡ་གི་ད་དགེ་བ་གཞན་ལས་ཀྱང་དེ་ནི་མི་རྟག་པའི་འདུ་ཤེས་སྐྱེས་ནས་སྒོམ་སྡོད་རྒྱུ་དེ་དེ་ནི་ཕན་ཡོན་ཆེ་གི་ཡོད་རེད། ཕན་ཡོན་ཆེ་གི་ཡོད་དེ་དེ་འདྲ་བའི་དགེ་བའི་རྩ་བ་དེ་འདྲ་ཡང་དེ་ནི་མཐར་ཐུག་སེམས་ཅན་ཐམས་ཅད་རྣམ་པ་ཐམས་ཅད་མཁྱེན་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་དེ་ནི་བསྔོ་བས་རྒྱས་ཐུབ་པ་རྒྱས་བཏབ་ཐུབ་པ་ཅིག་བྱུང་སོང་ན། དེ་ནི་མི་རྟག་པ་སྒོམ་པའི་ཕན་ཡོན་དེ་འདྲ་ཡང་ག་དུས་ཡང་དེ་ནི་ཆུད་ཟ་གི་མེད་གསུངས་རྒྱུ་རེད། དེ་ཡིན་དུས་རྗེས་བསྔོ་བ་དམ་པས་རྒྱས་བཏབ་པར་བྱ་བ་དང་བཅས་གསུངས་འདུག། ད་འདི་ཚོ་ཡང་ དེ་ནས་མཁན་པོ་ང་གིས་དེ་ནས་ད་ཟིན་བྲིས་དེ་ཚོ་གི་ནང་ལོགས་ལ་དེ་ནས་རྗེས་སུ་ཐོན་ཏེ་བྲོས་འོང་དུས། དེ་ནས་ལམ་སང་ཐོན་ཏེ་བྲོས་མ་ཐག་ཏུ་ཧར་རྒྱུག་བྱས་ནས་དེ་ནས་ཧར་རྒྱུག་མ་བྱེད་གསུངས་ཡོད་དོ། ད་ཐོན་ཚུར་བྲོས། བསྔོ་བ་སྨོན་ལམ་ཐམས་ཅད་བརྒྱབ་ཚར་བའི་རྗེས་སུ་དེ་ནས་སོ་སོས་ཡང་བསམ་བློ་ཅིག་གཏོང་དགོས་ཀྱི་ཡོད་གསུངས་ནས། ཡ་ད་དེ་ད་ལྟ་ངས་ཆུ་ཚོད་འདྲ་བོ་2་ཚད་ཀྱི་ལས་ཅིག་ཐུན་གྱི་སྐྱེལ་ཁ་བྱས་ཡོད། དེ་སྐྱེལ་ཁ་བྱེད་མཁན་ཅིག་གི་ཐུན་འདི་དེ་ནི་དགེ་བ་ཅིག་ཆགས་འདུག་དང་མི་དགེ་བ་ཅིག་ཆགས་འདུག་ཐུན་ལེགས་པོ་ཅིག་འགྲོ་འདུག་དང་ཉེས་པོ་ཅིག་འགྲོ་བཞག་འདུག་ག་འདྲས་རེད་འདུག་དེ་ནི་དེ་ཕྱི་བལྟས་ཅིག་བྱེད་དགོས་ཀྱི་ཡོད་གསུངས་བཞག་འདུག་ཕྱི་བལྟས་ཅིག་བྱེད་འོང་དུས་ད་ངོ་མ་ཐུན་ལེགས་པོ་འདྲ་པོ་ཅིག་འགྲོ་བསྡད་ཡོད་ན་ནི། དེ་ནི་འོ་ཅིག་བསམ་བློ་གཏོང་སྟངས་ངན་པའི་དབང་དུ་གཏོང་བཞག་ན་ང་རྒྱལ་སྐྱེ་ཚེ་ཡང་བཟོ་འོང་གི་རེད། དེ་ཕྱིར་དོ་དུས་ང་རྒྱལ་མ་སྐྱེ་བ་བྱས་ནས། ད་ཁྱོད་ད་རེས་དུ་ཐུན་འདི་ཨའུ་ཙི་འདྲ་ཅིག་ཁྱོད་འགྲོ་ཁ་བྱས་འདུག་སྟེ། ད་རྗེས་མ་ཐུན་གཅིག་དུ་ཁྱོད་འདི་འདྲ་པོ་ཅིག་འགྲོ་ཨེ་ཐུབ་མི་ཐུབ་ངས་ལྟ་ཆོག་ཟེར། ཁྱོད་ཐུན་ད་རེས་ཀྱི་སྐབས་སུ་ཨའུ་ཙི་འགྲོ་སོང་བསམ་བསམ་འདི་གི་ང་རྒྱལ་གྱི་སྐྱེ་ཁ་བྱེད་ཀྱི་འདུག་སྟེ། དེ་ང་རྒྱལ་སྐྱེ་འོས་འོང་རྒྱུ་ཅན་ཅིག་གི་དེ་ནས་ང་རྒྱལ་སྐྱེ་འོས་པ་ཅན་ཅིག་གང་ཡང་མི་འདུག་བ་ཟེར། ང་རྒྱལ་སྐྱེ་འོས་དང་མི་འོས་དེ་ནི་ངས་ཁྱོད་ཐུན་རྗེས་མའི་སྐབས་སུ་ཁྱོད་འདི་འདྲ་པོ་ཅིག་འགྲོ་ཐུབ་ཀྱི་ཨེ་འདུག་མི་འདུག་དོ་དུས་ལྟ་བསམ་བསམ་འདྲ་པོ་བྱས་ནས་ཐུན་ལེགས་པོ་ཅིག་འགྲོ་འདོད་ཡོད་ན། དོ་དུས་ང་རྒྱལ་གྱི་ཆ་དེ་ཡང་མར་བཅག་ཏུ་ལྟ་དགོས་རེད་མ་གཏོགས། ཡང་སྟབས་ཉེས་ནས་དེ་གི་ང་རྒྱལ་སྐྱེ་དེ་ཡང་བཟོ་འགྲོ་གི་ཡོད་རེད། ཡང་ཐུན་འདི་ཡག་པོ་འདྲ་ཅིག་འགྲོ་མ་ཐུབ་དུས་ཡང་དོ་དུས་སེམས་གསོ་བྱེད་དགོས་རེད། སོ་སོའི་སེམས་ལ་སོ་སོས་སེམས་གསོ་བྱེད་དགོས་རེད། སེམས་གསོ་མ་བྱས་ན་ཡང་ཧ་ཅང་གི་སེམས་ཞུམ་འགྲོ་གི་རེད། ཧ་ཅང་གི་སེམས་ཞུམ་སོང་ན་དེ་ནི་ཡང་ཐུན་རྗེས་མ་དེ་ཚོ་ཐམས་ཅད་ལ་ཡང་ད་བརྩོན་འགྲུས་ཡང་ཙམ་ཉན་མི་འགྲོ་བ་འདྲ་བོ། ཐུན་རྗེས་མ་དེ་ཚོ་ཡག་པོ་འགྲོ་མི་ཐུབ་པ་ཡོང་འདུག་གི་རེད། དེ་ཡིན་དུས། ད་ད་རེས་ཡང་ངས་ཆུ་ཚོད་2་འདྲ་པོ་ཅིག་ཐུན་བཅད་ཡིན་ཏེ་ཐུན་ཡག་པོ་ཅིག་རེད་ཐུབ་མ་སོང་། ཅིག་མི་རྟག་པ་གི་བསམ་བློ་ཡག་པོ་ཅིག་བསྐོར་ཐུབ་མ་སོང་། རང་དགར་ཐུན་དེ་འདྲའི་གཡེང་ཤོར་སོང་བསམ་ནས། ད་དེ་འདྲའི་གི་ཐུན་དེ་གཡེང་ཤོར་དུ་ཡོད་ན། དེ་ལམ་སང་ཅིག་སེམས་གསོ་ཅིག་བྱེད་དགོས་རེད། རང་གི་སེམས་ལ་སེམས་གསོ་མ་བྱས་ན། ད་ངས་ཅིག་སྒམ་རྒྱབ་ཁ་བྱེད་བྱེད་དེ་རེད་དེ། སྒམ་འདྲ་པོ་ཅི་གང་རྒྱབ་ཐུབ་གི་མི་འདུག་བ། ངས་ཡག་མོ་ཅིག་ཅི་གང་སྒམ་ཐུབ་གི་མི་འདུག་ད་ནི་དུས་ཚོད་འཕྲོ་བརླག་འདྲ་ཅིག་རེད་འདུག་འདི་འདྲ་པོ་ཅིག་སྒམ་དང་མ་སྒམ་ཅི་མི་འདུག་བསམ་ནས། དེ་ནི་སྒམ་སྙིང་མི་བྲོ་བ་འདྲ་པོ་དེ་འདྲས་ཡོང་འདུག་གི་རེད། དེ་འདྲས་ཡོང་འདུག་རྒྱུ་དེ་འདྲས་ཡང་ཞུམ་པའི་སྐྱོན་རེད་འགྲོ་གི་རེད། དེ་ཡིན་དུས་དེའི་ཞུམ་པ་དེ་འདྲ་ཡང་ཕར་སེལ་རེ་ཐུབ་བཏང་ནས། ད་ད་རེས་ཆུ་ཚོད་2་དེར་ད་ངས་ཐུན་ཡག་པོ་བྱེད་ཀྱི་འགྲོ་ཐུབ་མ་སོང་། འགྲོ་མ་ཐུབ་རྒྱུ་དེའང་ང་རང་ཁག་ཅིག་མི་འདུག་ཡ། ད་དེ་སྔ་ངས་ལམ་ཉམས་ལེན་བྱེད་རྒྱུ་དེ་འདྲ་ཐོག་མ་འདྲ་པོ་ཡིན། ང་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁྲུལ་འཁྲུལ་སྙིང་གི་བློ་ངན་ཁམས་ཤོག་གུ་དྲིལ་དྲིལ་ཟེར་རྒྱུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རེས་ཐུན་འདི་ཡག་པོ་ཅིག་འགྲོ་ཐུབ་མ་སོང་སྟེ། ད་ཐུན་རྗེས་མའི་སྐབས་སུ་འདི་འདྲ་པོ་ཕྱིན་གྱི་མ་ཡིན་མཁན་ཐུན་ཡང་དག་པ་ཅིག་ངས་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་བསམ་ནས། རང་གི་སེམས་ལ་རང་གི་སེམས་གསོ་དང་ཐུན་རྗེས་མ་དེ་ཡག་པོ་ཅིག་འགྲོ་ཐུབ་པའི་དམ་བཅའ་འདྲ་པོ་དེ་འདྲའི་བྱེད་ཐུབ་པ་ཅིག་བྱུང་སོང་ན། ཡང་ཆོས་ལ་དེ་ནས་ཞུམ་པའི་སྐྱོན་དང་བྲལ། སླར་ཡང་སྤྲོ་བ་སྐྱེ་མཛད་དང་། དེ་ནས་ཐུན་རྗེས་མ་ཐམས་ཅད་ཡང་ལེགས་པོར་ཡོང་ཐུབ་ཚད་ཀྱི་ད་ཕན་ཐོགས་དེ་འདྲ་ཡོད་གསུངས་ཡོད་འདུག་ད་དེ་འདྲའི་ཅན་གྱི་བྱེད་དགོས་ཀྱི་རེད། དེ་ནས་ཐུན་དེ་གྲོལ་ནས་དེའི་བར་དེ་ཚོ་ལ་ཡང་ག་དུས་ཡིན་ན་ཡང་ཐུན་གྱི་དངོས་གཞིའི་སྐབས་སུ་སྒམ་འདི་རྒྱུ་གི་བསམ་བློ་དེ་འཆར་རེ་ཐུབ་ལྟ་དགོས་རེད། དེ་རེད་མ་གཏོགས་ཐུན་དེ་གྲོལ་ཚར་དུས། དེ་ནི་བསམ་བློ་ཙམ་ཡང་མ་གཏོང་ནས་འཇིག་རྟེན་གྱི་ཆོས་ཁོ་ན་ལ་གཡེང་བཅུག་ཤོག་དོ། དེ་ནི་དཔེར་ན་ང་ཚོས་མགར་དེ་ཚོ་གི་ལྕགས་དེ་མེ་གི་ནང་ལ་བསྲེགས་དེ་རིགས་ཁོ་དམར་ཧྲང་ཧྲང་ཅན་གྱི་ཡོད་དེ་རེད་དེ། མེ་ནང་ལ་ཚུར་བཏོན་མ་ཐག་སྔ་མ་ནང་བཞིན་ནག་ཁྲོ་གེ་ཆགས་འགྲོ་གི་རེད། དེ་ནང་བཞིན་ཐུན་གྱི་སྐབས་སུ་དེ་ཙམ་གྱི་ཆོས་པ་འདྲ་པོ་ཡིན་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་དེ། ཡང་ཐུན་དེ་གྲོལ་ཚར་དུས་བསམ་བློ་མ་གཏོང་ན་སྔ་མ་ཐུན་མ་བཅད་པའི་གང་ཟག་དེ་ལ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་དེ་འདྲའི་མ་ཡིན་པ་གི་ཐུན་མཚམས་དེ་ཚོའི་སྐབས་སུ་ཡིན་ན་ཡང་དེ་ནི་བསམ་བློ་གཏོང་ནས། དཔེར་ན་མི་རྟག་པའི་གི་ཐུན་བཅད་དགོས་ན་མི་རྟག་པའི་གི་བསམ་བློ་གཏོང་། དལ་འབྱོར་རྙེད་དཀའ་གི་ཐུན་བཅད་དགོས་ན་གཙོ་བོ་དལ་འབྱོར་རྙེད་དཀའ་གི་བསམ་བློ་དེ་ཚོ་གཏོང་ནས། ཐུན་གྱི་དངོས་གཞི་གི་ཉམས་ལེན་དེ་གི་ཐུན་མཚམས་ལ་ཡང་རྒྱས་བཏབ་ཐུབ་པ་ཅན་ཅིག་དགོས་དགོས་རེད། དཔེར་ན་ང་ཚོས་བསྐྱེད་རིམ་གྱི་སྒོམ་མང་པོའི་གནས་སྐབས་ན་ཡང་ད་དངོས་གཞིའི་སྐབས་སུ་བསྐྱེད་རིམ་ལྷ་ཡི་རྣམ་པ་ཅན་ཅིག་གསལ་བཏབ་འདུག་དགོས་རེད། ད་ཐུན་དེ་ཚུར་བསྡུ་ནས། དེ་ནས་བསྐྱེད་རིམ་གྱི་ཉམས་ལེན་དེ་བསྡུ་ནས་བསྡུ་རིམ་བྱས་ཚར་བའི་རྗེས་སུ་ཡང་། དེ་ནས་ད་ལྷ་ཡི་རྣམ་པ་གྱི་ཡང་བསྐྱར་གྱི་ཡར་གསལ། ལྷ་ཡི་ང་རྒྱལ་དང་མ་བྲལ་བའི་སྒོ་ནས་ཨེ་ནི་ཐུན་མཚམས་ཀྱི་བྱ་བ་ལ་འཇུག་ཚུལ་གྱི་གསུངས་ཀྱང་འདུག་དེ་ནང་བཞིན་དུ་གཅིག་པ་རེད། ཁོ་རང་མི་རྟག་པ་གི་ ཐུན་གྱི་བཅད་དེ་ཡོད་ནའང་ཐུན་མཚམས་ཀྱི་སྐབས་སུ་ཡང་དེ་ནི་མི་རྟག་པ་གི་བསམ་བློ་དེ་ཡང་ནས་ཡང་དུ་བསྐྱེད་དུ་བལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་འདྲའི་གི་དེ་ནི་མཇུག་གི་བྱ་བ་དེ་ཚོ་རེད། ཅེས་པས་ཉམས་སུ་བླངས་ནས། དེ་ནི་དམ་པ་གོང་མའི་རྗེས་ཤུལ་སྙོག་པ་ཞིག་ཅི་ནས་ཀྱང་འབད་དགོས་པ་ཡིན་ནོ་གསུངས་རྒྱུ་རེད། ད་སྔོན་གྱི་སྐྱེས་བུ་དམ་པ། དཔེར་ན་བོད་གངས་ཅན་ལྗོངས་ནས་ཆ་བཞག་ན་རྙིང་མའི་དེ་ནི་ཆོས་བརྒྱུད་ཉམས་སུ་ལེན་མཁན་གྱི་སྐྱེས་བུ་དམ་པ་ཡིན་ན་ཡང་འདྲ། དེ་བཞིན་དུ་ས་སྐྱ་དང་བཀའ་བརྒྱུད་དང་དགེ་ལུགས་ཀྱི་ཆོས་ཉམས་སུ་ལེན་མཁན་གྱི་ད་སྐྱེས་བུ་དམ་པ་ཅིག་ཡིན་ཕྱིན་ཆད་དེའི་ཐུགས་རྒྱུད་ན་མི་རྟག་པའི་འདུ་ཤེས་མེད་མཁན་གྱི་རྩ་ནས་ཡོད་མ་རེད། མི་རྟག་པའི་འདུ་ཤེས་དེ་བློ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་སྡོད་མཁན་ཅན་གྱི་ཡིན་འདུག་ཡོད་རེད། སྔོན་གྱི་དམ་པ་གོང་མ་ཚོ་དེ་འདྲ་བོ་ཅན་གྱི་ཡིན་དུས། ད་ང་ཡང་དམ་པ་གོང་མའི་རྗེས་སུ་འཇུག་མཁན། དེའི་རྗེས་སུ་སྙེག་མཁན་ཅན་གྱི་ཡིན་དུས། ད་སྔོན་གྱི་དམ་པ་གོང་མ་ཚོ་གིས་ག་འདྲས་བྱེད་ཀྱི་ཡོད་ན་ངས་ཡང་དེ་འདྲ་བོ་ཅིག་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་བསམ་པའི་གི་དེ་བསམ་བློ་དེ་སྐྱེ་དགོས་ཀྱི་ཡོད་གསུང་བ་རེད། དེ་ཕྱིར་ད་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཡིན་གསུངས་ཀྱང་འདུག་དེ་ནང་བཞིན་བྱས་ནས་ད་ང་རང་ཚོ་གི་ཆོས་ཀྱི་བྱ་བ་ཟེར་ན་འདྲ། ཆོས་ཀྱི་ཉམས་ལེན་དེ་འདྲ་ད་ལད་མོ་བྱེད་དུ་དགོས་དགོས་རེད། སྔོན་གྱི་སྐྱེས་བུ་དམ་པ་ཚོ་གིས་ག་འདྲས་བྱེད་ཀྱི་འདུག་བལྟས་ནས་དེའི་ལད་མོ་བྱེད། དེ་དང་མཐུན་པ་བྱེད་དུ་བལྟ་རྒྱུ་དེ་ལ་དེ་ནི་ལད་མོ་ཟེར་གྱི་ཡོད་རེད། དེ་འདྲས་བྱས་ནས་དེ་ནི་འབད་དགོས་ཀྱི་ཡོད་གསུངས་ཀྱང་རེད། དེ་འདི་ནི་མ། ད་རང་གིས་རང་ལ་ད་ཁྲེལ་བདའ་བའི་ཚིག་ཟེར་དགོས་རེད། རང་གིས་རང་ལ་ཁྲེལ་ཚིག་རེད། མི་རྟག་མངོན་དུ་གྱུར་ཀྱང་རྟག་པར་འཛིན་གསུངས་ཀྱང་རེད། ད་མི་རྟག་པའི་ཆོས་དེ་འདྲའི་ཁོ་རང་གཅིག་ལྐོག་ཏུ་འདྲ་བོ་གྱུར་དུ་ཡོད་ན་ད་ཁག་མེད་རེད་བ། ལྐོག་ཏུ་གྱུར་མི་འདུག་བ་ཟེར་གྱི་རེད། མི་རྟག་པ་དེ་མངོན་དུ་གྱུར་གྱུར་བ་རེད་འདུག་བ་ཟེར་གྱི་རེད། ཤི་བ་དེ་ལ་མི་རྟག་པ་ཟེར་དགོས་རེད། ཤི་བ་ང་ཚོ་མཐོང་མཐོང་བ་རེད་འདུག་བ་ཟེར་གྱི་རེད། དངོས་པོ་ཁོ་རང་གི་ངོ་བོ་གཞན་དུ་གཞན་དུ་འགྱུར་རྒྱག་རྒྱུ་དེ་ལ་མི་རྟག་པ་ཟེར་གྱི་རེད། དེ་འགྱུར་དེ་བ་ང་ཚོ་དངོས་སུ་མཐོང་འདུག་གི་འདུག་བ་ཟེར་གྱི་རེད། དཔེར་ན། གང་ཟག་འདྲ་བོ་མི་འདྲ་བོ་ཅིག་ལ་ཆ་བཞག་ན། ད་མི་དེ་འདྲའི་དང་པོ་ཆུང་ཆུང་གི་ཨ་མའི་ཁོག་པ་ནས་མར་སྐྱེས་པའི་སྐབས་དང་། དེ་ནས་ལོ་ཁ་ཤས་ཀྱི་རྗེས་སུ་ད་དར་ལ་བབས་པའི་སྐབས་དང་། དེ་ནས་རིམ་པ་བཞིན་དུ་དེ་ནས་རྒ་བའི་སྐབས་འདྲ་དང་། དེ་ནས་ཡང་ན་བའི་སྐབས་འདྲ་བོ་དེ་འདྲའི་བྱས་ནས། ད་མི་ཁོ་རང་ལ་བསམ་ན་གཏོང་ན་ཡང་དེ་ནི་ཁོ་མི་འདྲ་བ་མི་འདྲ་བ་གཞན་དང་གཞན་དུ་འགྱུར་སྡོད་ཀྱི་འདུག་ཨ། འགྱུར་སྡོད་ཀྱི་ཡོད་རེད། དཔེར་ན་ང་ཚོའི་འཇིག་རྟེན་པ་ཚོ་གི་བསམ་ན་གཏོང་དུས་ད་ཤི་སྟངས་བྱེད་སྟངས། སྤུ་གུ་འདྲ་བོ་འདྲ་དེ་ཚོ་མར་སྐྱེས་མ་ཐག་ཏུ་དེ་ཁོ་མི་རྟག་པའི་རང་བཞིན་རེད་དུས་ཁོ་གི་གཞན་དང་གཞན་དུ་འགྱུར་འགྲོ་གི་ཡོད་རེད། མར་སྐྱེས་མ་ཐག་ཏུ་ཁོ་འཆི་བ་ལ་ཇེ་ཉེར་ཇེ་ཉེར་འགྲོ་སྡོད་ཀྱི་ཡོད་རེད། འགྲོ་སྡོད་ཀྱི་ཡོད་ན་ཡང་ང་ཚོའི་འཇིག་རྟེན་པའི་བསམ་བློ་དེ་འདྲ་ལས་ད་སྤུ་གུ་ཆུང་ཆུང་དེ་གིས་དེ་ནི་ཁོའི་བསམ་བློ་གཏོང་ཐུབ་ཀྱི་ཡོད་མ་རེད། འཇིག་རྟེན་གྱི་བྱ་བ་དེ་གང་ཡང་སྒྲུབ་མ་ཐུབ་དུས་ད་སྤུ་གུ་ཆུང་ཆུང་དེ་གཅིག་གཟུགས་པོ་འདྲ་བོ་ཡར་འཚར་ནས་ལམ་སང་མི་རྒན་པོ་འདྲ་བོ་ཅིག་ག་དུས་རེད་རོགས་བྱས་ན་བསམ་པ་གི་དེ་ནི་རྒན་པོ་རེད་རོགས་བྱས་ན་བསམ་པའི་བསམ་བློ་དེ་སླེབས་སྡོད་ཀྱི་ཡོད་རེད། དེ་སླེབས་སྡོད་རྒྱུ་དེ་འདྲ་ཡང་ཁོ་མི་རྟག་པ་ལ་དགའ་ཆེ་ཆེ་གི་དེའི་བསམ་བློ་དེ་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ད་སྤུ་གུ་ཆུང་ཆུང་དེ་གིས་འཇིག་རྟེན་གྱི་བྱ་བ་གང་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། ཁོ་བསམ་བློ་ཡང་གཏོང་ཐུབ་ཀྱི་ཡོད་མ་རེད། ལུས་ངག་གི་བྱ་བ་ཡང་བརྩོན་ཐུབ་ཀྱི་ཡོད་མ་རེད། དེ་མིན་དུས་ད་འདི་སྤུ་གུ་འདི་ག་དུས་ཡིན་ན་ཡང་ཆེན་པོ་ཅིག་རེད་རོགས་བྱས་ན་བསམ་པའི་བསམ་བློ་འདི་འཁོར་སྡོད་ཀྱི་ཡོད་རེད། ད་ངོ་མ་བསམ་བློ་འདྲ་བོ་ག་ཟེར་དགོས། ཡ་ཆེན་པོ་འདྲ་ཅིག་ཆགས། བསམ་བློ་གཏོང་ནའང་གཏོང་ཐུབ་མཁན། འཇིག་རྟེན་གྱི་བྱ་བ་སྒྲུབ་ནའང་སྒྲུབ་ཐུབ་མཁན་ཅན་གྱི་རེད་འོང་དུས། ད་ཨ་ཙི་ད་ལྟས་ཚེ་མ་རྒས་རོགས་བྱས་ན་བསམ་བསམ་གྱི་བསམ་བློ་འཁོར་སྡོད་ཀྱི་ཡོད་དེ། ད་དུང་རང་དབང་ཅིག་མི་འདུག་ཨ། དེ་ནས་ལོ་རེ་དང་ལོ་རེ་མགོ་གི་སྐྲ་དེ་ཚོ་སེར། ཁ་གི་སོ་དེ་ཚོ་ཡང་ལོག་གཟུགས་པོ་གི་ཤ་དེ་ཚོ་ལ་གཉེར་མ་ཡང་ཚུར་རྒྱས། དེ་ནས་གཟུགས་པོ་ཡང་རྒུད། འགྲོ་མི་ཐུབ། འདུག་མི་ཐུབ་བྱས་ནས་ཅི་རང་དབང་ཅི་གང་མི་འདུག་ད་ལྟས་ཚེ་མ་རྒས་རོགས་བྱས་ན་བསམ་བསམ་གྱི་བསམ་བློ་འཁོར་མ་འཁོར་ཅི་གང་ཡོད་མ་རེད། ཁོ་ལམ་སང་ལམ་སང་འགྱུར་ནས་རྒས་ཤིང་འཁོགས་པ་ཅིག་ཆགས་འགྲོ་གི་འདུག་དཔེར་ན་ང་རང་ཚོ་གི་ཡང་ངོ་ཤེས་པ་དེ་ཚོ་ལོ་30་གི་སྔོན་དང་ད་ལྟའི་སྐབས་སུ་རེ་རེ་བཏང་སྟེ་ཤིན་ཏུ་ནས་ཀྱང་ལུས་ལ་འགྱུར་བ་ཆེན་པོ་ཅིག་ཆགས་འགྲོ་གི་འདུག་ཨ། སྐྱེས་པ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། དེ་ག་ཚོད་ཀྱི་ཁོ་རང་མི་རྟག་པ་ཅན་གྱི་ཡིན་འདུག་གི་རེད། མི་རྟག་པ་ཡིན་པ་ང་ཚོས་མངོན་སུམ་དུ་མཐོང་འདུག་གི་རེད། མཐོང་འདུག་གི་ཡོད་དེ་ན་ཡང་དང་པོ་ཡང་རྟག་པ་རེད། ང་ཤི་རྒྱུ་ཡོད་མ་རེད། ང་རྟག་པ་ཡིན་བསམ་པ་གི་དེ་བསམ་བློ་དེ་འཁྱོངས་འདུག་གི་ཡོད་གསུངས་ཡ་རེད། དེ་ཡིན་དུས་མི་རྟག་མངོན་དུ་གྱུར་ཀྱང་རྟག་པར་འཛིན་གསུངས་ནས། ད་རང་གིས་རང་ལ་དེ་ནས་ཁྲེལ་བདའ་གི་ཡོད་རེད། རང་གིས་རང་ལ་དེ་ནས་ག་ཟེར་དགོས། མཚང་སྔོག་འདུག་གི་ཡོད་རེད། མི་རྟག་མངོན་དུ་གྱུར་ཀྱང་དང་པོ་ཁྱོད་རྟག་པར་འཛིན་མཁན་གྱི་རེད་འདུག་ཨ་ཟེར་གྱི་རེད། དགའ་བའི་གྲོང་ཁྱེར་སླེབས་ཀྱང་གཞོན་ནུར་ལམ་དུ་སོ་སོ་དེ་ནི་གཟུགས་པོ་དེ་འདྲ་ཡང་རྒས། དེ་ནི་མགོ་གི་སྐྲ་སེར་ཚར་རེད། ཁ་ནས་སོ་ལོག་འགྲོ་གི་ཡོད་རེད། ཤ་དང་པགས་པ་དེ་ཚོ་ཐམས་ཅད་གཉེར་མ་ཤིག་ཤིག་ཆགས་འདུག་གི་ཡོད་ན་ཡང་དང་པོ་ང་ལོ་གཞོན་ནུ་ཡིན་བསམ་ནས་བསམ་བློ་ཡང་གཞོན་ནུའི་བསམ་བློ་གཏོང་། བྱ་བ་ཐམས་ཅད་ཡང་གཞོན་ནུའི་བྱ་བ་ནང་བཞིན་གྱི་དང་པོ་ཁྱོད་བརྩམས་འདུག་གི་འདུག་ཨ་གསུངས་རྒྱུ་རེད། དགའ་བའི་གྲོང་ཁྱེར་སླེབས་ཚར་དུ་ཡོད་ན་ཡང་དང་པོ་སླེབས་ལས་ཧ་མ་གོ་ན་ཁྱོད་གཞོན་པ་ཡིན་བསམ་ནས་ལམ་འདུག་གི་འདུག་ཨ་གསུངས་རྒྱུ་རེད། ད་དེ་འདྲའི་གི་བསམ་བློ་ཕྱིན་ཅི་ལོག་པ། ངོ་མ་བསམ་བློ་གཏོང་ཞོར་དུ་ད་ངོ་ཚ་བའི་བསམ་བློ་རེད་བ། ངོ་ཚ་བ་ངོ་ཚ་སྐྱེ་བའི་བསམ་བློ་རེད་དེ་རེད། དེ་འདྲ་བའི་བསམ་བློ་འཆང་མཁན་དེ་འདྲས། ད་དཔལ་སྤྲུལ་རིན་པོ་ཆེ་ཁོང་ཡང་དེ་འདྲ་བོ་ཡིན། ཁོང་དང་འདྲ་བ་གི་ད་སེམས་ཅན་གཞན་དག་ཚོ་དེ་འདྲ་རེད་འདུག་གསུངས་རྒྱུ་རེད། བདག་དང་བདག་འདྲ་གསུངས་ནས་ཁོང་དང་ཁོང་འདྲ་བ་གི་སེམས་ཅན་རྣམས་ལ་དེ་འདྲ་བའི་བསམ་བློ་ཕྱིན་ཅི་ལོག་པ་ཅན་གྱི་སྐྱེ་སྡོད་ཀྱི་འདུག་ཨ། ལོག་རྟོག་ལོག་པར་རྟོག་མཁན་གྱི་སེམས་ཅན་གྱི་རེད་འདུག་ཨ་གསུངས་རྒྱུ་རེད། དེ་འདྲ་བའི་ལོག་རྟོག་གི་སེམས་ཅན་རྣམས་ལ་ད་ཁོང་གིས་སྨོན་ལམ་བཏབ་རེད། ད་ད་རེས། དེ་སྔ་བོན་གྱི་ཁྱེད་རང་ལོག་རྟོག་གི་ངང་ལ་གནས་སྡོད་ཀྱི་རེད། ད་ཁྱོད་ལོག་རྟོག་མ་ཡིན་པ་གི་མི་རྟག་པ་མངོན་དུ་གྱུར་བ་ལྟར་དུ་དེ་ནི་མི་རྟག་པའི་གི་འདུ་ཤེས་དེ་སྐྱེ་བར་བྱིན་གྱིས་བརླབས་གསུངས་ནས། ད་མི་རྟག་པའི་གི་དེ་ནས་ཆོས་མངོན་དུ་གྱུར་བ་ནང་བཞིན་པ་གི་རང་གི་རྒྱུད་ལ་ཡང་མི་རྟག་པའི་འདུ་ཤེས་སྐྱེ་བར་བྱས་ནས། དེ་ནས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རང་གི་རྩ་བའི་བླ་མ། དེ་ལྷག་པར་དུའང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་གིའང་ད་བྱིན་གྱིས་བརླབ་རོགས་གྱིས། འདི་འདྲའི་གི་མི་རྟག་པའི་བློ་གྱིས་སྐྱེ་བར་བྱིན་གྱིས་ཁྱེད་རྣམ་པ་གིས་མཛད་རོགས་གྱིས་ཟེར་ནས་ད་གསོལ་བ་ཡང་འདེབས་སྡོད་དགོས་ར། སྐྱེ་བར་བྱིན་གྱིས་བརླབས་གསུངས་རྒྱུ་རེད། དེ་ཚེ་མི་རྟག་གི་ཁྲིད་དོ་གསུངས། དེ་ནས་འདི་ནས་མ། འཁོར་བའི་ཉེས་དམིགས་རེད། ད་འཁོར་བའི་ཉེས་དམིགས་ཀྱི་ཁྲིད་བཤད་པ་ལ་ཐོག་མར་ད་མཆོད་པར་བརྗོད་དགོས་རེད། མཆོད་པར་བརྗོད་ཟེར་ན་ཕྱག་འཚལ་བ་རེད། འཁོར་བའི་བྱ་བཞག་སྙིང་པོར་མེད་པར་དགོངས། སྙིང་རྗེ་ཆེན་པོས་གཞན་དོན་འབའ་ཞིག་གཉེར་གསུངས་རྒྱུ་རེད། དེ་བཤད་དུས་ད་ཁོང་རང་གི་རྩ་བའི་བླ་མ་རེད། འཇིགས་མེད་རྒྱལ་བའི་མྱུ་གུ་དེ། ད་འཁོར་བའི་བྱ་བཞག་གང་ལ་ཡང་སྙིང་པོར་མེད་པ། ད་དེ་འདྲ་བོ་དེ་མངོན་དུ་གྱུར་ཏེ་ཡོད་རེད་གསུངས་རྒྱུ་རེད། འཁོར་བ་ལ་སྙིང་པོ་མེད་པ་ནི་མཁྱེན་མཁྱེན་པ་རེད་ཟེར་རྒྱུ་རེད། དེ་འཁོར་བ་ལ་སྙིང་པོ་མེད་པ་མཁྱེན་འདུག་ན་དེ་ཁོང་འཁོར་བ་ལ་ག་རེ་བྱས་སྐྱེ་བ་ལེན་འདུག་གི་རེད་ཟེར་ན་ཟེར་རྒྱུ་རེད། ཁོང་འཁོར་བ་ལ་སྐྱེ་བ་བཞེས་འདུག་རྒྱུ་དེ་འཁོར་བ་ལ་སྙིང་པོ་ཅིག་ཡོད་ནས་སྐྱེ་བ་བཞེས་དགོས་ཡོད་མ་རེད་གསུངས་རྒྱུ་རེད། སྙིང་རྗེ་ཆེན་པོས་གཞན་དོན་ལ་དགོངས་ནས་དེ་ནི་འཁོར་བ་ལ་སྐྱེ་བ་ལེན་འདུག་གི་ཡོད་རེད་གསུངས་རྒྱུ་རེད། ད་ཐུགས་རྒྱུད་ན་སྙིང་རྗེ་ཆེན་པོ་ཅན་གྱི་ཡོད་དེ་རེད། སྙིང་རྗེ་ཆེན་པོ་དེ་གིས་འཁོར་བའི་སེམས་ཅན་རྣམས་ཀྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་དེ་ནི་ཁོང་འཁོར་བ་ལ་སྐྱེ་བ་ལེན། འཁོར་བའི་སེམས་ཅན་རྣམས་ཀྱི་དོན་སྒྲུབ། ད་འཁོར་བ་ལ་སྐྱེ་བ་མ་ལེན་ན་འཁོར་བའི་སེམས་ཅན་རྣམས་ཀྱི་དོན་སྒྲུབ་ཐུབ་ཀྱི་མ་རེད་བ། ཞི་བ་མྱ་ངན་ལས་འདས་སོང་ན་ཡ་ཐག་ཆོད་ཚར་རེད། ད་ཡ་ཐག་ཞི་བ་མྱ་ངན་ལས་འདས་པ་ཅིག་གིས་ཐག་ཆོད་བསྡད་ན་མ་འཁོར་བའི་ཆོས་དེ་གི་སེམས་ཅན་རྣམས་ལ་ག་དུས་ཡང་དོན་མཛད་ཐུབ་ཀྱི་ཡོད་མ་རེད་བ། དེ་བཞིན་དཔེར་ན་སྔོན་གྱི་སངས་རྒྱས་རྣམས་ཡང་དངོས་སུ་དེ་ནི་གདུལ་བྱ་གི་ངོར་དུ་ད་སྤྲུལ་པ་གྱིས་སྤྲུལ་ནས་ཨེ་ནི་གདུལ་བྱ་ལ་ཆོས་བསྟན་པའི་སྒོ་ནས་འགྲོ་དོན་མཛད་དགོས་ཀྱི་ཡོད་རེད་མ་གཏོགས། ད་སངས་རྒྱས་རང་སྣང་གི་ཞིང་ཁམས་ཀྱི་བཀོད་པ་དེ་ད་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་རེད། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་འབའ་ཞིག་པའི་ངང་ལ་གནས་བསྡད་ན་ཞིང་ཁམས་དེ་ན་གདུལ་བྱ་རང་རྒྱུད་པ་ཅིག་ཡོད་མ་རེད་བ། གདུལ་བྱ་རང་རྒྱུད་པ་ཅིག་མེད་ན་དེ་ནི་གདུལ་བྱའི་དོན་མཛད་ཟེར་ཡ་ཅན་གྱི་ཡོང་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་མ་དག་འཇིག་རྟེན་གྱི་ཁམས་སུ་ད་སངས་རྒྱས་རྣམས་ཀྱིས་ཡང་དེ་ནི་སྤྲུལ་པའི་རྣམ་པ་དུ་མ་ཅན་གྱིས་སྟོན་ནས་ཨེ་ནི་གདུལ་བྱའི་དོན་མཛད་དུ་གི་རེད། དེ་ནང་བཞིན་པ་ཞིག་ནི་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་ཡང་འཁོར་བའི་ཆོས་ཐམས་ཅད་ལ་སྙིང་པོ་མེད་པར་གཟིགས། འཁོར་བ་ལ་ཞེན་པ་ཐམས་ཅད་བྲལ་ཏེ་ཡོད་ན་ཡང་ཡང་དང་པོ་ཡང་འཁོར་བ་ལ་ཚུར་སྐུ་སྐྱེ་བཞེས་འདུག་རྒྱུ་དེ་འཁོར་བའི་སེམས་ཅན་རྣམས་ཀྱི་དོན་སྒྲུབ་པའི་ཕྱིར་གཞན་དོན་འབའ་ཞིག་གཉེར་ནས་དེ་ནི་སྐུ་སྐྱེ་བཞེས་འདུག་གི་ཡོད་རེད་གསུངས་རྒྱུ་རེད། དེ་བྱེད་དུས་ད་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་དེ་སྲིད་པ་འཁོར་བའི་མཐའ་ལ་ཡང་ལྷུང་མེད་ཟེར་རྒྱུ་རེད། འཁོར་བའི་མཐའ་ལ་ལྷུང་མེད་དོན་ཅི་རེད་ཟེར་ན་འཁོར་བ་སྙིང་པོ་མེད་པ། འཁོར་བ་རང་བཞིན་མེད་པ་རྟོགས་ཚར་རེད། འཁོར་བ་རང་བཞིན་མེད་པ་རྟོགས་ཚར་དུས་འཁོར་བའི་སྡུག་བསྔལ་རང་མཚན་པ་ཅན་གྱི་ཁོང་གིས་ཉམས་སུ་མྱོང་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་འཁོར་བའི་མཐའ་ལ་ཡང་མ་ཞེན་ཟེར་ན་འདྲ། འཁོར་བའི་མཐའ་ལ་ཡང་མ་ལྷུང་བ་རེད་འདོད་ཀྱི་རེད། ཡང་མཐའ་གཅིག་ཏུ་ཞི་བ་མྱ་ངན་ལས་འདས་པ་ཁོ་ནའི་ཕྱོགས་སུ་ལྷུང་འདུག་ན་ནི་གདུལ་བྱའི་དོན་རྩ་ནས་མཛད་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས་ཡང་སྙིང་རྗེ་ཆེན་པོས་འཁོར་བ་ལ་སྐྱེ་བ་བཞེས་ནས་ འཁོར་བའི་སེམས་ཅན་གྱི་དོན་མཛད་བསྡད་ཀྱི་ཡོད་དུས། མཐའ་གཅིག་ཏུ་ཞི་བ་མྱ་ངན་ལས་འདས་པའི་ཕྱོགས་སུ་ཡང་དེ་ནི་ལྷུང་མེད་གསུངས་བཞག་རེད། ད་དེ་འདྲ་བ་གི་དོན་དེ་ལ་དེ་ནི་སྲིད་ཞི་གཉིས་ཀྱི་མཐའ་ལ་འདས་པའི་དེ་ནི་མི་གནས་པའི་མྱ་ངན་ལས་འདས་པ་ཟེར་གྱི་རེད། སྲིད་ཞིའི་མཐའ་ལ་འདས་པའི་མི་གནས་པའི་མྱང་འདས། དེ་འདྲ་བའི་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་མི་གནས་པའི་མྱང་འདས་ཆེན་པོའི་གོ་འཕང་ལ་དེ་ནི་ཁོང་གི་རྩ་བའི་བླ་མ་དེ་བཞུགས་བསྡད་ཡོད་གསུངས་པའི་དོན་དག་རེད། དེ་འདྲའི་སྲིད་ཞིར་མ་ཞེན་པ་དེ་ནི་ཐེག་པ་ཆེན་པོ་གི་ལམ་གྱི་ནང་ནས་ཡང་ད་གཞུང་རེད། ལམ་གྱི་གཞུང་འདྲ་པོ་དེ་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་ལམ་དེ་རེད་འདུག་ག་རེད། ཐེག་པ་ཆེན་པོའི་མྱང་འདས་ཀྱི་ནང་ནས་མཐར་ཐུག་པ་དེ་འདྲ་ཡང་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་མྱང་འདས་རེད་འདུག་ག་རེད། དེ་ཡིན་དུས་ཁོང་གི་རྩ་བའི་བླ་མ་དེའི་ལམ་དང་འབྲས་བུ་ལ་དེ་ནི་ཞུགས་བསྡད་ཡོད་གསུངས་བཞག་རེད། དེ་ཞུགས་བསྡད་ཆོག་གི་ཨེ་ནི་མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས་རེད། དོན་གསུམ་པ་འཁོར་བའི་ཉེས་དམིགས་ཀྱི་ཁྲིད་ལ་ཡང་གཉིས་ལས། དང་པོ་ཆོས་འཆད་ཉན་བགྱི་བའི་ཚུལ་སྔར་དང་འདྲ་གསུངས་ཀྱི་རེད། ད་ལྟ་ཆོས་འཆད་ཉན་བགྱི་བའི་བགྱི་ཚུལ་ཉན་དུས་ཉན་ཚུལ། ཀུན་སློང་ག་འདྲས་བསྐྱེད་དགོས་ཀྱི་ཡོད་མེད། ཀུན་སྤྱོད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ད་སྔོན་དུ་བཤད་པ་དང་གཅིག་པ་ཡིན་གསུངས་རེད། ཡང་རྗེས་སུ་ཐུན་བཅད་པའི་སྐབས་སུ་ཐུན་གྱི་སྔོན་འགྲོ་གསུངས་ནས། དེ་ནི་ད་ལྟ་མཁན་པོ་ངག་དགའ་གི་ཟིན་བྲིས་ནང་བཤད་ཀྱི་འདུག་འོ་ཟིན་བྲིས་ལྟར་དུ་བྱས་ནས་དེ་ནི་ཐུན་ཉམས་ལེན་ཐུན་བཅད་པའི་སྐབས་སུ་ཐུན་གྱི་སྔོན་འགྲོ་ལྟར་དུ་བྱས་ནས་འགྲོ་དགོས་རེད། ད་ནི་ང་རང་ཚོ་ཆོས་ཞུ་བའི་སྐབས་ཡིན་དུས་གོང་དུ་ཆོས་འཆད་ཉན་བགྱི་བའི་ཚུལ་དེ་དང་མཐུན་པར་བྱས་ནས་ཆོས་ཉན་དགོས་དགོས་རེད། དེ་གཉིས་པ་བཤད་གཞིའི་ཆོས་ལ་ཟེར་ཡ་རེད། ད་འཁོར་བའི་སྡུག་བསྔལ་རེད། ད་འཁོར་བའི་སྡུག་བསྔལ་སྤྱིར་བསམ་པ་ཟེར། ད་ནི་འཁོར་བའི་སྡུག་བསྔལ་འདི་བསམ་བློ་ཡང་ནས་ཡང་དུ་གཏོང་དུས། དེ་ནི་གཙོ་བོ་ཚེ་ཕྱི་མའི་དེ་ནི་འཁོར་བའི་ཆོས་དེ་ཚོ་ལ་ཞེན་པ་དྲག་ཚད་བཟོ་འགྲོ་དགོས་རེད། ཚེ་འདི་ཙམ་མ་ཟད་ཚེ་ཕྱི་མའི་དེ་ནི་འཁོར་བའི་ཆོས་ལ་ཞེན་པ་དྲག་ཚད་བཟོ་གི་ཡོད་གསུངས་ཀྱི་རེད། དེ་བྱེད་དུས་སྤྱིར་འཁོར་བ་གི་རང་བཞིན་དེ་ལ་བསམ་མནོ་གཏོང་རྒྱུ་དང་། བྱེ་བྲག་ཏུ་ད་འཁོར་བ་དེ་ལ་ཕྱེ་འོང་དུས་འགྲོ་བ་རིགས་དྲུག་ཟེར་ཡ་རེད། རིགས་དྲུག་པོ་སོ་སོའི་རང་བཞིན་ལ་བསམ་མནོ་གཏོང་ཟེར་ནའང་ཆོག་གི་རེད། སྡུག་བསྔལ་ལ་བསམ་མནོ་གཏོང་ཟེར་ནའང་གཅིག་པ་རེད། སྡུག་བསྔལ་དེ་འཁོར་བའི་རང་བཞིན་རེད་འདུག་གི་རེད། ཚ་བ་དེ་མེ་ཡི་རང་བཞིན་རེད་འདུག་གི་འདུག་དེ་ནང་བཞིན་པ་རེད། འཁོར་བའི་རང་བཞིན་ལ་བསམ་མནོ་གཏོང་ཟེར་ནའང་ཆོག་གི་རེད། དེ་ནི་འཁོར་བའི་སྡུག་བསྔལ་ལ་བསམ་མནོ་གཏོང་ཟེར་ནའང་ཆོག་གི་ཡོད་འདུག་གི་རེད། དེ་བྱེད་དུས་ད་དེ་འདྲའི་གི་བསམ་མནོ་གཏོང་རྒྱུ་དེ་ལ་འཁོར་བའི་ཉེས་དམིགས་ཀྱི་བློ་སྦྱོང་ཟེར་རྒྱུ་རེད། ད་དེ་འདྲའི་གི་དེ་ནི་ཁྱད་པར་གཉིས་གསུངས་རྒྱུ་རེད། ད་འདིའི་སྐབས་སུ་དེ་ནས་ད་ད་ལྟ་མི་དང་། ད་གཙོ་བོ་མི་རེད། ང་རང་ཚོ་མིའི་སྐྱེ་བ་མིའི་གནས་སུ་སྐྱེ་དུས་ར། མིའི་གནས་སུ་སྐྱེ་ཡོང་དུས་མིའི་གནས་སྐབས་དེ་ལ་ད་སྡུག་བསྔལ་ག་འདྲས་ཡོང་གི་ཡོད་མེད་དེ་འདྲས་ད་ང་རང་ཚོ་གི་མཐོང་ཆོས་སུ་གྱུར་སྡོད་དགོས་རེད། མངོན་སུམ་དུ་གྱུར་ཏེ་ཧ་གོ་སྡོད་དགོས་རེད། དེ་རེད་མ་གཏོགས་པ་གི་ད་དམྱལ་བའི་གནས་རིས་ཟེར་ཡ་འདྲ་དང་། ཡི་དྭགས་ཀྱི་གནས་རིས་ཟེར་ཡ་འདྲ་དང་། ད་དེ་ནང་བཞིན་པ་གི་ལྷ་དང་ལྷ་མ་ཡིན་ཟེར་ཡ་འདྲ་དང་། ད་དུད་འགྲོ་གི་ནང་ནས་ཡང་ད་དུད་འགྲོ་ལ་ཁ་འཐོར་གི་དུད་འགྲོ་ཟེར་ཡ་གཅིག་ཡོད་རེད། ཁ་འཐོར་གི་དུད་འགྲོ་ཟེར་དུས་ད་མིའི་གནས་དང་ལྷ་ཡི་གནས་དེ་ཚོ་ལ་ཡོད་བསྡད་རྒྱུ་གི་དུད་འགྲོ་དེ་ལ་ཁ་འཐོར་གྱི་དེ་ནི་དུད་འགྲོ་ཟེར་འགྲོ་གི་ཡོད་རེད། ཡང་དུད་འགྲོ་བྱིངས་ན་གནས་པ་ཟེར་དུས་རྒྱ་མཚོའི་གཏིང་ན་གནས་སྡོད་མཁན་གྱི་ད་ཀླུ་ཡི་རིགས་ཐམས་ཅད་ཡང་དུད་འགྲོ་རེད་འདོད་གི་རེད། ད་དེ་ཚོ་ཡང་ང་ཚོས་ཀྱི་མཐོང་ཆོས་སུ་གྱུར་གི་མི་འདུག་ཨ། དེ་རེད་མ་གཏོགས་ད་ང་རང་ཚོ་མིའི་གནས་རིས་ལ་ཡོད་པའི་དུད་འགྲོ་འདི་ཚོ་ལ་ཡང་སྡུག་བསྔལ་ག་འདྲས་མྱོང་གི་ཡོད་མེད་དེ་ཚོ་ནི་ང་ཚོ་ཡང་བསམ་བློ་ཅིག་གཏོང་ཐུབ་གི་འདུག་ཨ། ཅིག་མཐོང་ཆོས་སུ་གྱུར་ཐུབ་གི་འདུག་ཨ། དེ་བྱས་འོང་དུས་ད་མི་ལ་སྡུག་བསྔལ་ག་འདྲས་ཡོད་མེད་དང་། དེ་ནས་ཁ་འཐོར་གྱི་དུད་འགྲོ་ལ་སྡུག་བསྔལ་ག་འདྲས་ཡོད་མེད་དེ། ད་བསམ་བློ་གཏོང་དང་མི་གཏོང་རེད་མ་གཏོགས་ད་ཧ་གོ་དང་མི་གོ་ཟེར་ཡག་གི་ད་ཁྱད་པར་མེད་དེ་གི་རེད། ཧ་གོ་ཐུབ་པའི་རང་བཞིན་རེད་དེ་གི་རེད། ད་དེ་མ་ཡིན་པ་གི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ག་ཚོད་ཡི་དྭགས་དང་ཟེར་ཡག་འདྲ་དང་། དེ་བཞིན་དུ་ལྷ་དང་ལྷ་མ་ཡིན་ཟེར་ཡག་འདྲ་པོ། ད་དེ་ཚོ་ལ་དེ་ནི་སྡུག་བསྔལ་ག་འདྲས་ག་འདྲས་ཡོད་མེད་དེ་ང་ཚོས་ད་ལྟ་མཐོང་ཐུབ་ཀྱི་ཡོད་མ་རེད། ང་ཚོའི་དབང་པོའི་སྤྱོད་ཡུལ་ལས་འདས་བསྡད་ཀྱི་ཡོད་རེད། འདས་བསྡད་ཡོད་ན་ཡང་། ད་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཨོ་དམྱལ་བ་ཟེར་ཡ་དེ་གང་ཡང་ཡོད་མ་རེད། ད་ཡི་དྭགས་ཟེར་ཡ་དེ་གང་ཡང་ཡོད་མ་རེད། དམྱལ་བ་དང་ཡི་དྭགས་ཟེར་ཡ་འདྲ་པོ་དེ་ཚོ་ཐམས་ཅད་དུ་རྩ་ནས་ཡོད་མ་རེད། དེ་ཕྱིར་ཤི་ཚར་མ་ཐག་ཏུ་དམྱལ་བ་ལ་སྐྱེ་ཡི་དྭགས་ལ་སྐྱེ་ཟེར་ཡ་འདྲ་པོ་དེ་འདྲའི་སྐད་ཆ་རྩ་ནས་ཡོད་མ་རེད་ཟེར་མཁན་ད་དེ་འདྲའི་གི་རིགས་གཅིག་ཡོད་བསྡད་ཀྱི་ཡོད་རེད། ཡང་རིགས་གཅིག་ཨོ་དམྱལ་བ་ཟེར་ཡ་ཡོད་རེད། ད་དམྱལ་བ་ཡོད་པ་མ་ཟད་དམྱལ་བ་ལ་གནས་རིས་ཀྱི་ཁྱད་པར་འདི་འདྲས་ཡོད་རེད། ཚེ་ཚད་ཀྱི་ཁྱད་པར་འདི་འདྲས་ཡོད་རེད། སྡུག་བསྔལ་གྱི་ཁྱད་པར་འདི་འདྲས་ཡོད་རེད་ཟེར་ནས། ད་ ད་ཡང་གཅིག་ཁོ་རང་དམྱལ་བ་ལ་སོགས་པ་ཡོད་པར་བཤད་མཁན་གྱི་རིགས་ཅིག་ཡོད་བསྡད་ཡོད་རེད། དེ་བྱས་ཏེ་ད། དམྱལ་བ་ཟེར་ཡའང་ཡོད་མ་རེད། ལྷ་དང་ལྷ་མ་ཡིན་ཟེར་ཡའང་ཡོད་མ་རེད་ཟེར་མཁན་གྱི་རིགས་ཅན་གཅིག་དང་། དམྱལ་བ་དང་ཡི་དྭགས་ཟེར་ཡ་འདྲ་དང་ལྷ་དང་ལྷ་མ་ཡིན་ཟེར་ཡ་འདྲ་པོ་དེ་ཚོ་ཡོད་རེད་ཟེར་མཁན་གྱི་རིགས་གཅིག་ད་དེ་འདྲའི་གི་རིགས་གཉིས་ཡོད་འདུག་ད་རིགས་གཉིས་ཡོད་དེ་དུས་ད་ང་ཚོ་གི་ད་ཅི་ཟེར་བར་གོ། ཡོད་པ་ཅན་གྱི་ཡང་མཐོང་ཐུབ་ཀྱི་ཡོད་མ་རེད། མཐའ་གཅིག་ཏུ་མེད་པ་རེད་འདུག་ཟེར་ནས་མེད་པ་ཡང་མཐོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་ནི་ང་ཚོ་ཁང་པ་འདིའི་ནང་ལོགས་ལ་དེ་ནས་རྫ་མ་གི་བུམ་པ་ཅན་གྱི་དེ་ནས་ཡོད་ན་འདུག་ཟེར་ང་ཚོ་མཐོང་དུ་རུང་བ་རེད་བ། མེད་ན་མི་འདུག་ཟེར་ནས་ཁོ་རང་མི་མཐོང་ན་མེད་ཟེར་གྱི་ཆོག་གི་རེད་བ། ད་དེ་འདྲ་བོ་བྱས་ནས་ང་ཚོས་དམྱལ་བ་དང་ཡི་དྭགས་དེ་ཚོ་ཡོད་ཟེར་དགོས་ན་ཡང་ཟེར་ཐུབ་ཀྱི་ཡོད་མ་རེད། ང་ཚོའི་སྤྱོད་ཡུལ་ལས་འདས་བསྡད་ཀྱི་ཡོད་རེད། མེད་ཟེར་དགོས་ནའང་ཟེར་ཐུབ་ཀྱི་ཡོད་མ་རེད། ང་ཚོས་མཐོང་མ་ཐུབ་ན་ཡང་དེ་ནི་ཡོད་བསྡད་རྒྱུ་གི་ཆོས་མང་པོ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད་བ། དེ་ཕྱིར་ད་ང་ཚོས་གང་ཡང་ལབ་ཐུབ་ཀྱི་ཡོད་མ་རེད། དམྱལ་བ་ཡོད་རེད་ཟེར་ན་ཡང་ལབ་ཐུབ་ཀྱི་ཡོད་མ་རེད། མེད་རེད་ཟེར་ན་ཡང་ང་ཚོས་རང་སྟོབས་ཀྱི་སྒོ་ནས་ལབ་དགོས་ན་གང་ཡང་ལབ་ཐུབ་ཀྱི་མི་འདུག་ད་ཡང་ད་ལྟ་ངས་བཤད་མ་ཐག་པ་ནང་བཞིན་དེ་ནས་ད་ཁ་ཅིག་གིས་ཟེར་ན་རིགས་གཅིག་གིས་ཟེར་ན་དམྱལ་བ་ཡང་མེད་ཡི་དྭགས་ཡང་མེད་ཟེར་མཁན་ཅན་གྱི་ཡོད་དེ། རིགས་གཅིག་གིས་དམྱལ་བ་ཡོད་རེད་ད་ཡི་དྭགས་ཡོད་རེད་ད་དེ་འདྲའི་གི་ཚེ་ཚད་འདི་འདྲའི་རེད། དེ་ནང་བཞིན་པ་གི་གནས་རིས་འདི་འདྲའི་རེད་ཡོད་པ་ཤེས་མཁན་འོ་རིགས་གཅིག་ཡོད་དེ་རེད། ད་དེ་གཉིས་ཀྱི་ནང་ནས་ང་ཚོས་གང་འདི་ལ་ཡིད་ཆེས་བྱེད་དགོས་ཀྱི་རེད། གང་འདི་ལ་བདེན་པ་བརྩི་དགོས་ཀྱི་ཡོད་རེད་ཟེར་ན། ད་དམྱལ་བ་ཡོད་ཡི་དྭགས་ཡོད་ཟེར་མཁན་དེའི་གི་ད་སྐད་ཆ་དེ་ལ་ཡིད་ཆེས་བྱེད་དུ་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་དམྱལ་བ་ཡོད་མ་རེད་ཡི་དྭགས་ཡོད་མ་རེད་ཟེར་མཁན་དེ་ལ་ང་ཚོས་ཡིད་ཆེས་བྱེད་འོས་ཀྱི་ཡོད་མ་རེད། དེ་རྒྱུ་མཚན་གང་རེད་ཟེར་ན། ད་དམྱལ་བ་ཡོད་མ་རེད་ཡི་དྭགས་ཡོད་མ་རེད་ཟེར་མཁན་དེ་གྲུབ་མཐའ་གི་དབང་དུ་བཏང་ན་རྒྱང་འཕེན་པའི་གྲུབ་མཐའ་རེད་འདུག་གི་རེད། རྒྱང་འཕེན་པའི་གྲུབ་མཐའ། རྒྱང་འཕེན་པའི་གྲུབ་མཐའ་ཙམ་འདོད་མཁན་གང་ཟག་རང་ག་བ་ཅན་གྱི། གང་ཟག་རང་ག་བ་ཅན་གཅིག་གིས་རྒྱང་འཕེན་པའི་གྲུབ་མཐའ་བརྩམས་རྒྱག་རྒྱུ་རེད་མ་གཏོགས་རྒྱང་འཕེན་པའི་གྲུབ་མཐའ་བརྩམས་མཁན་དེ་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་ཡང་སངས་རྒྱས་ནང་བཞིན་པ་སྤྱན་དང་མངོན་ཤེས་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པའི་བདག་ཉིད་ཡིན་པ་ཅན་གྱི་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་བཤད་རྒྱུ་ཡོད་མ་རེད། གང་ཟག་རང་ག་བ་ཅན་གཅིག་གིས་ད་ཁོ་གནས་སྐབས་ཁོ་རང་གི་གཅིག་གདུལ་བྱ་དེ་མགོ་སྐོར་མཁན་འདྲ་བོ་ཅན་གྱིས་འགྲོ་འོང་དུས་ཁོའི་བསམ་བློ་ཕྱིན་ཅི་ལོག་པ་ཅན་གཅིག་གི་སྒོ་ནས་ཨ་ནི་ཁོས་རྒྱང་འཕེན་པའི་གྲུབ་མཐའ་དེ་བརྩམས་རྒྱག་རྒྱུ་ཅན་གཅིག་ཡིན་ཟེར་རྒྱག་ཡོད་རེད། དེ་བྱས་དུས་ད་ཤེས་མཁན་གྱི་མི་ཁོ་འདྲ་བོ་ཅན་གཅིག་གིས་དམྱལ་བ་ཡོད་མ་རེད་ཡི་དྭགས་ཡོད་མ་རེད་ཟེར་ཡག་གི་ང་ཚོས་ཡིད་ཆེས་བྱེད་དགོས་ན་ཡིད་ཆེས་བྱེད་ཐུབ་ཡག་ཅི་གང་མེད་རེད་བ། ག་རེ་ཟེར་ན་ང་རང་ཚོ་འདྲ་པོ་འདྲ་ཅིག་ཆགས་བསྡད་རེད། ང་རང་ཚོ་འདྲ་པོ་འདྲ་ཅན་ཅིག་གི་མི་གཅིག་གིས་དམྱལ་བ་ཡོད་མ་རེད་ཡི་དྭགས་ཡོད་མ་རེད་ཟེར་ནས་ང་ཚོས་ཡིད་ཆེས་བྱེད་དགོས་ན་བྱེད་འོས་པ་ཅིག་ཆགས་ཀྱི་མི་འདུག་ཨ། ད་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད་ཟེར་ནས་ཡོད་པ་ཤེས་མཁན་སུ་རེད་ཟེར་ན། ད་ང་རང་ཚོ་གི་དབང་དུ་བཏང་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད་དེ་རེད། ད་ཤཱཀྱ་ཐུབ་པ་གི་ཡོན་ཏན་དེ་ཚོ་ལ། དེ་ནི་ག་འདྲ་ཅིག་བཤད་ཡོད་རེད་ཟེར་ན་ཤཱཀྱ་ཐུབ་པ་ལ་ནི་མངོན་ཤེས་ཀྱི་ཡོན་ཆ་དང་། དེ་ནང་བཞིན་པ་གི་དེ་ནས་ད་ཇི་ལྟར་མཁྱེན་པ་དང་ཇི་སྙེད་མཁྱེན་པའི་ཆ་དང་ད་རྫུ་འཕྲུལ་གྱི་ཆ་དང་སྟོབས་དང་ནུས་པ་གི་ཆ་དེ་འདྲའི་ཅན་གྱི་བཤད་འོང་དུས་ད་ཤཱཀྱ་ཐུབ་པ་ལ་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་པར་ཅན་གྱི་ང་རང་ཚོ་གི་ནང་པའི་གཞུང་ནང་ལོགས་ལའང་བཤད་བསྡད་ཡོད་རེད། གཞུང་ནང་ལ་བཤད་པ་ནང་བཞིན་པ་ཅན་གཅིག་གིས་ད་དེ་འདྲ་བའི་ཡོན་ཏན་ཅན་གཅིག་གི་བདག་ཉིད་དེ་གིས་ད་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད་ཟེར་ན་ང་ཚོ་ཡོན་ཏན་ཡོད་མཁན་གྱི་མི་གི་ལབ་རྒྱུ་དེ་ལས་ང་ཚོ་ཡིད་ཆེས་བྱེད་འོས་ཀྱི་འདུག་བ་མ་གཏོགས་པ་གི་ང་རང་ཚོ་འདྲ་བོ་ཡོན་ཏན་གང་ཡང་མེད་མཁན་ཅན་གཅིག་གིས་དེ་ནི་དམྱལ་བ་ཡོད་མ་རེད་ཡི་དྭགས་ཡོད་མ་རེད་ཟེར་ན་ང་ཚོ་ཡིད་ཆེས་དགོས་བ་ལས་ཡིད་ཆེས་བྱེད་དགོས་པའི་རྒྱུ་མཚན་ཅི་གང་མི་འདུག་བ། དེ་བྱེད་དུས། ད་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད། དགེ་བའི་བྱ་བ་ལ་བརྩོན་དགོས་ཀྱི་རེད། དགེ་བའི་བྱ་བ་ལ་མ་བརྩོན་སྡིག་པའི་ལས་ལ་བརྩོན་ན་དམྱལ་བ་ལ་སྐྱེ་གི་རེད་ཡི་དྭགས་ལ་སྐྱེ་གི་རེད་ཟེར་ནས་དེ་གསུང་མཁན་གྱི་གང་ཟག་སུ་རེད་འདུག་བལྟ་འོང་དུས་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད་དེ་རེད། ཤཱཀྱ་ཐུབ་པས་ཡང་གདུལ་བྱ་མགོ་བསྐོར་བའི་ཆེད་དུ་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད་གསུང་གི་ཡོད་མ་རེད་བ། དམྱལ་བ་ཡོད་ཡི་དྭགས་ཡོད། མི་དགེ་བའི་ལས་ཀྱི་རྣམ་སྨིན་ལ་དེ་ལས་སྐྱེ་བ་ལེན། དེ་ལས་སྡུག་བསྔལ་མྱོང་དུ་དགོས་ཀྱི་ཡོད་དུས། དེ་འདྲ་བའི་སྡུག་བསྔལ་དེ་མི་མྱོང་བའི་ཆེད་དུ། དེའི་གནས་སུ་མི་སྐྱེ་བའི་ཆེད་དུ་སྙིང་རྗེ་གིས་ཀུན་ནས་བསླངས་ཏེ་ཨ་ནི་དམྱལ་བ་ཡོད་པ་ལ་ཡོད་པར་ལྟར་དུ་བྱས་ནས་གསུངས་རྒྱུ་ཅན་གྱི་རེད་བསྡད་ཀྱི་རེད། དེ་བྱས་འོང་དུས་ད་འདི་ཚོ་བྲེ་ག་དེ་གཅིག་ང་ཚོས་ཅི་ཁ་རོག་ཅིག་ཕ་མ་རྒན་རྒན་དེ་ཚོ་གིས་དེ་ནས་སྒྲུང་ཟེར་གྱི་གསར་པ་བརྩམ་གྱི་ཡོད་རེད་བ། སྒྲུང་བརྩམས་ནས་དཔེར་ན་ད་ཁ་སང་ཟླ་བ་གྲགས་པ་གི་དཔེ་འདྲ་བོ་འདྲ་ཅན་གྱི་འོ་སྔ་མ་མི་གཅིག་ཡོད་རེད། མི་དེ་འདྲ་གི་ཁོ་རང་ནད་ཅིག་རག་རེད། འོ་ཁོ་གི་དེ་ནས་ ནད་དེ་གནམ་ལ་ཡར་བཏང་ནས་ཨ་ནི་ཁོས་བསམ་བློ་འདི་འདྲའི་ཅིག་གཏོང་རེད་ཟེར་འདྲ་པོ་ང་ཚོས་སྒྲུང་འདི་འདྲའི་བཤད་འོང་དུས་སྒྲུང་ཁ་ཤས་ལ་ཁུངས་ལུང་རྩ་ནས་ཡོད་མ་རེད་བ། ཁ་རོག་ཅིག་བཟོ་སྡོད་ཀྱི་ཡོད་རེད་བ། དེ་ནང་བཞིན་པ་གི་དམྱལ་བ་དང་ཡི་དྭགས་ཡོད་ཟེར་རྒྱུ་དེ་འོ་དེ་འདྲའི་གི་བཟོ་རྒྱག་རྒྱུ་རེད་བས་ཟེར་ན་དེ་འདྲའི་གི་བཟོ་རྒྱག་རྒྱུ་མ་རེད། དམྱལ་བ་མེད་དེ་ན་དེ་ཡོད་ཟེར་བཟོ་རྒྱག་རྒྱུ་དེ་ལ་དགོས་པ་རྒྱུ་མཚན་ཅི་ཡོད་མ་རེད་བ། དེ་ཡིན་དུས་ད་སངས་རྒྱས་ཀྱིས་ཡོད་གསུང་རྒྱུ་དེ་ཡང་ཆོས་ཁོ་རང་གི་སྟེང་དུ་ཡང་ཡོད་བསྡད་ཀྱི་ཡོད་རེད། འཇིག་རྟེན་གྱི་ཁམས་འདི་རང་ལ་དམྱལ་བའི་ཁམས་ཟེར་མཁན་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ང་རང་ཚོ་གིས་མཐོང་མ་ཐུབ་ན་ཡང་སངས་རྒྱས་ཀྱི་སྤྱན་དང་མངོན་ཤེས་ཀྱིས་གཟིགས་བསྡད་ཀྱི་ཡོད་རེད། དེ་གཟིགས་སྡོད་པ་ལྟར་དུ་བྱས་ནས་ཨོ་ད་ཁྱེད་རང་ཚོ་གིས་མཐོང་ཐུབ་ཀྱི་མེད་ན་ཡང་ཏན་ཏན་གྱི་བས་ནི་དམྱལ་བའི་གནས་ཟེར་ཡ་ཅན་གྱི་འདུག་ད། དེ་ནི་སྐྱེ་བ་ལེན་ཚད་ཀྱི་རྒྱུ་དེ་སྡིག་པ་མི་དགེ་བ་རེད་ཀྱི་འདུག་ད། ད་སྡིག་པ་མི་དགེ་བ་དེ་ཁྱེད་རང་གིས་གཟབ་གཟབ་བྱས་ནས་འཛེམ་ཐུབ་པ་གྱིས་མ་ཐུབ་པ་གི་སྐྱེ་བ་ཕྱི་མ་ནི་ཁྱོད་དམྱལ་བའི་གནས་དེ་རང་ལ་སྐྱེས་སོང་ན་དོ་དུས་དེ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་ཀྱི་འདུག་ད་གསུངས་ནས། ད་དམྱལ་བའི་གནས་སུ་མི་སྐྱེ་བའི་ཕྱིར་དུ་ཨ་ནི་སྙིང་རྗེ་གིས་ཀུན་ནས་བསླངས་ནས་དམྱལ་བ་ཡོད་པ་ལ་ཡོད་པར་གསུངས་ཡ་རྒྱུ་ཅན་གྱི་རེད་མ་གཏོགས་གདུལ་བྱ་མགོ་བསྐོར་བའི་ཕྱིར་དུ་གསུངས་ཡ་རྒྱུ་ཅི་མ་རེད་བ། དེ་བྱེད་དུས་ད་ལྟ་འདི་ད་རྒྱ་གར་གྱི་པཎྜི་ཏ་ཚོ་གིས་བརྩམས་རྒྱག་རྒྱུ་གི་ཡིག་ཆ་དེ་འདྲའི་ནང་ལ་གསུངས་རྒྱུ་རེད། ད་ལྟ་གཙོ་བོ་ཚེ་སྔ་ཕྱི་མེད་ལས་རྒྱུ་འབྲས་མེད་ཟེར་མཁན་གྱི་རིགས་དེ་ཚོ་གཡོ་སྒྱུ་གི་ལྟ་བ་འདྲ་པོ་ཅིག་གསུངས་རྒྱུ་རེད། དེ་ཡང་དེ་ནི་ཁོ་རང་ཚོ་གི་དཔེ་ལས་བཟང་མོ་མང་ཐོས་གང་སྨྲས་པ་དེ་དག་སྤྱང་ཀིའི་རྗེས་དང་འདྲ་ཟེར་ནས་དེ་འདྲའི་བཤད་རྒྱུ་རེད། སྔོན་དེ་ནི། རྩིས་པ་གཅིག་གིས་དེ་ནི་གྲོང་པ་གཅིག་མགོ་སྐོར་སྙིང་བྲོ་འོང་དུས་དེ་ནི་ཁོས་རྩིས་ཕབ་རེད་ཟེར་གི་རེད། ད་ཁོས་རྩིས་ཕབ་འོང་དུས་དེ་ནི་ད་ཁ་བ་མང་པོ་ཅིག་རྒྱབ་གི་ཡོད་པ་དེ་ཁོས་རྩིས་ནང་ལ་བབས་བསྡད་ཡོད་རེད། ཁ་བ་མང་པོ་ཅིག་ད་ཉི་མ་མང་པོ་ཅིག་ལ་ཁ་བ་བབས་གི་ཡོད་པ་དེ་ཁོས་རྩིས་ནང་བབས་འོང་དུས། དེ་ནི་ཁོས་དེ་གི་གཞིར་བཞག་ནས་དེ་ནི་ཁོས་ག་རེ་ལབ་རེད་ཟེར་ན། ད་དེ་རིང་དེའི་སྐབས་རྗེས་སུ་སྤྱང་ཀི་མང་པོ་ཅིག་སླེབས་འོང་གི་རེད་ཟེར་རྒྱུ་རེད། ད་སྤྱང་ཀི་མང་པོ་ཅིག་སླེབས་འོང་དུས་དེའི་སྤྱང་ཀི་དེ་གིས་དེ་ནི་གྲོང་ཁྱེར་གྱི་མི་ཐམས་ཅད་ཟ་ནས་དེ་ནི་གྲོང་ཁྱེར་དེ་སྟོང་པ་བཟོ་འགྲོ་གི་རེད་ཟེར་ནས་དེ་ཁོས་དེ་འདྲས་ཅིག་བཤད་རྒྱུ་རེད། ད་ཁོས་རྩིས་ཀྱི་ངོ་ནང་ལོགས་ལ་ཁ་བ་བབས་ཀྱི་ཡོད་པ་དེ་ཁོས་རྩིས་ནང་ལོགས་ལ་བབས་བསྡད་ཡོད་རེད་དེ། སྤྱང་ཀི་སླེབས་ཀྱི་ཡོད་པ་དེ་སྤྱང་ཀི་སླེབས་ནས་མི་ཟ་གི་ཡོད་པ་དེ་ཁོས་རྩིས་ནང་ལ་བབས་ཡོད་མ་རེད། བབས་མེད་ན་ཁོས་མགོ་སྐོར་སྙིང་བྲོ་ནས་ཨ་ནི་ཁོས་དེ་ལ་ཡང་ཐོས་པ་ཅན་གྱི་སྤྱང་ཀི་མང་པོ་ཅན་གྱི་སླེབས་ཀྱི་རེད་ད། དེའི་སྤྱང་ཀི་དེ་ཚོ་གིས་གྲོང་ཁྱེར་གྱི་མི་ཐམས་ཅད་ཟ་ནས་གྲོང་ཁྱེར་དེ་བརླག་འགྲོ་གི་རེད་ཟེར་ནས་ཨ་ནི་ཁོས་རྩིས་ཀྱིས་བབས་ཡོད་རེད། དེ་རྩིས་ཀྱིས་བབས་འོང་དུས་ད་མི་ཁ་ཤས་ཀྱིས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། གང་ལྟར་ཡང་ད་ཁོས་ཁ་བ་བབས་ཀྱི་རེད་ཟེར་བ་དེ་ཁོ་རང་རྩིས་ནང་ལ་བབས་བསྡད་པ་ནང་བཞིན་ཁ་བ་བབས་འོང་རེད། ད་ཁ་བ་བབས་འོང་དུས་ཨ་འོ་ཁོས་རྩིས་ནང་ལ་བབས་པ་ནང་བཞིན་ཁ་བ་དེ་བབས་སོང་ད། ཅིག་བྱས་ན་ད་སྤྱང་ཀི་དེ་བ་སླེབས་ཀྱི་ཡོད་ནའང་ཅི་ཤེས། སྤྱང་ཀི་དེ་སླེབས་སོང་ན་ང་ཚོ་གྲོང་ཁྱེར་གྱི་མི་ཐམས་ཅད་ཟ་བའི་ཉེན་ཁའང་ཡོད་ཀྱི་རེད་བསམ་པ་གི་ད་ཁ་ཤས་ལ་ཐེ་ཚོམ་སྐྱེས་སོང་། ཐེ་ཚོམ་སྐྱེ་འགྲོ་དུས་ཁོས་སྤྱང་ཀི་གི་སུག་ཏོ་ཅིག་ཁུར་ནས་ད་ཁ་བ་ནང་ལོགས་ལ་ཉི་མ་གཅིག་ལ་ཁོས་དཔེར་ན་ཁ་བ་ནང་ལོགས་ལ་སྤྱང་ཀི་རྗེས་དེད་སུ་ལྟོས་རྒྱུ་རེད། ད་མི་ཚོ་གིས་ཨོ་ད་ངོ་མ་ཁོས་རྩིས་དེ་ཐིག་ཡོད་ས་རེད་ད། ད་མདང་དགོང་སྤྱང་ཀི་སླེབས་རྒྱུ་འདུག་ཟེར་རྒྱུ་རེད། ཡང་སང་ཉིན་འདྲ་བོ་ཁོས་རྗེས་དེ་མང་ཙམ་བལྟས་རྒྱུ་རེད། ཨོ་ད་ད་རེས་མང་རུ་ཕྱིན་ཚར་འདུག་ཟེར་ནས་དེ་ནས་གྲོང་ཁྱེར་མི་ཐམས་ཅད་སྐྲག་ནས་དེ་ཁོ་གནས་སྤོ་རྒྱག་དུས་དེའི་རྒྱུ་རྫས་ལོངས་སྤྱོད་དེ་ཁོ་ལ་དབང་མེད་གི་ད་དེ་འདྲའི་ལོ་རྒྱུས་བཤད་རྒྱུ་རེད། དེ་བྱས་ཏེ་ཁོས་ཕྱོགས་གཅིག་དེ་ཁོའི་སྐད་ཆ་དེ་བདེན་པ་ཆགས་དགོས་ཏེ་ཕྱོགས་གཅིག་དེ་ཁོས་སེམས་ཅན་མགོ་སྐོར་རྒྱག་དགོས་རེད། དེ་བྱས་ཏེ་དེ་ནི་དེ་ནང་བཞིན་ཅན་གྱི་ཡིན་ཟེར་དགོས། ད་ཕྱི་རོལ་པ་ཁོ་རང་ཚོ་གིས་ད་ཅི་ནང་པ་གི་ཆོས་ལུགས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད་གོ། ཅིག་ཚེ་སྔ་ཕྱི་ཡོད་ལས་རྒྱུ་འབྲས་ཡོད་ཟེར་ཅིག་བཤད་བསྡད་ཀྱི་འདུག་འདི་ད་སྤྱང་ཀིའི་རྗེས་དང་འདྲ་པོ་རེད། ཁུངས་ལུང་ཅི་གང་ཡོད་མ་རེད། ཁྱོད་རང་གི་ལས་རྒྱུ་འབྲས་སྲུང་དགོས་ཀྱི་མ་རེད། དེ་ནང་བཞིན་པ་གི་དགེ་བ་སྒྲུབ་སྡིག་པ་སྤོང་ཟེར་ཡ་འདྲ་པོ་ག་གེ་བྱེད་དགོས་མ་རེད། ཁྱོད་རང་ཚེ་འདི་ལས་གང་སྐྱིད་སྐྱིད་བྱེད་ཤོག་དོ། ད་དེ་ག་རང་གི་འགྲིག་གི་རེད། ཤི་ཚར་ནས་བཟུང་དེ་ནི་མར་མེ་རླུང་གིས་བསད་པ་དང་རྡོ་ཐོག་གི་ཆུ་སྐམ་པ་ལྟ་བུ་ཕྱིན་གྱི་རེད་ཟེར་ནས་ཁོས་དེ་འདྲས་ཅིག་བཤད་ནས་དོན། དེ་ནས་རང་གི་ད་ག་ཟེར་གོ། བུ་མོ་དེ་ཁོ་རང་གི་ཆུང་མ་ལེན་འདོད་ཀྱི་བསམ་བློ་ཅིག་གཏོང་ནས་ཨ་ནི་ཁོས་གཡོ་སྒྱུ་གི་ལྟ་བ་དེ་འདྲས་ཅིག་བརྩམས་ཡིན་ཟེར་ཡག་གི་ད་ཁོ་རང་ལོ་རྒྱུས་དེ་འདྲ་བཤད་རྒྱུ་རེད། དེ་འདྲ་བོ་ཅན་ཅིག་གི་ད་ཚེ་སྔ་ཕྱི་མེད་ལས་རྒྱུ་འབྲས་མེད་དེ་ནས་དམྱལ་བ་མེད་ཡི་དྭགས་མེད་ཟེར་མཁན་དེ་ད་གཡོ་སྒྱུ་ཅན་ཅིག་གི་གང་ཟག་ཐབས་ཆག་ཅིག་གིས་བཤད་རྒྱུ་རེད་བ། དེ་ཐབས་ཆག་ཅིག་གིས་བཤད་རྒྱུ་དེར་ང་ཚོས་དེར་ཡིད་ཆེས་དགོས་དོན་ཅི་ཅིག་ཡོད་མ་རེད་བ། བཤད་མཁན་གྱི་གང་ཟག་ཁོ་རང་ཡང་ཐབས་ཆག་ཅིག་མ་གཏོགས་ཡོད་མ་རེད་བ། ད་ལས་རྒྱུ་འབྲས་ཡོད་ཚེ་སྔ་ཕྱི་ཡོད་དམྱལ་བ་ཡོད་ཡི་དྭགས་ཡོད་གསུང་མཁན་དེ་ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རྒྱུ་རེད། བཅོམ་ལྡན་འདས་ཀྱི་རྣམ་ཐར་ལོ་རྒྱུས་གང་ལ་བསམ་ན་གཏོང་ན་ཡང་བཅོམ་ལྡན་འདས་ལ་སྐྱོན་ཡོད་ཟེར་མཁན་དེ་ ད་ངོ་མ་སྐྱོན་བཙུགས་དགོས་ན་བཅོམ་ལྡན་འདས་ལ་སྐྱོན་དེ་ཁོ་རང་རིགས་པ་དང་མཐུན་པ་རྒྱུ་མཚན་དང་མཐུན་པའི་སྒོ་ནས་སུ་གཅིག་གིས་བཅོམ་ལྡན་འདས་ལ་སྐྱོན་བཙུགས་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་དུས་དེ་འདྲ་བའི་ཡོན་ཏན་འབའ་ཞིག་པའི་བདག་ཉིད་སངས་རྒྱས་བཅོམ་ལྡན་འདས་དེ་གིས་ཨ་ནི་དམྱལ་བ་ཡོད། ཡི་དྭགས་ཡོད། ལས་རྒྱུ་འབྲས་ཡོད་གསུངས་ཡོད་ཀྱི་རེད། དེ་བྱས་དུས་ང་ཚོས་རང་སྟོབས་ཀྱི་སྒོ་ནས་ལས་རྒྱུ་འབྲས་ཡོད་མེད་དང་དམྱལ་བ་ཡོད་མེད་ཀྱི་བསམ་བློ་དེ་འཁོར་མ་ཐུབ་ན་ཡང་། གསུང་མཁན་གྱི་གང་ཟག་སྐྱོན་མེད་མཁན་ཡོན་ཏན་འབའ་ཞིག་དང་ལྡན་མཁན་ཅིག་གིས་གསུངས་བཞག་རྒྱུ་དེ་ལ་ང་ཚོས་ཡིད་ཆེས་བྱས་ནས། དེ་ནི་ངོ་མ་ད་ཏན་ཏན་ཡོད་ས་རེད། མེད་ཟེར་མཁན་དེ་ནི་མི་ཐ་མལ་པ་གང་ཟག་ཐབས་ཆག་ཅིག་གིས་ལབ་རྒྱག་རྒྱུ་འདུག་བ། ཁོ་ལ་ད་ཡིད་ཆེས་དགོས་དོན་ཅི་མི་འདུག་བ། ཡོད་གསུང་མཁན་དེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་གྱི་བདག་ཉིད་ཅིག་གིས་གསུངས་འདུག་བ། དེ་གིས་གསུང་རྒྱུ་དེ་ནི་ང་ཚོས་ཡིད་ཆེས་བྱེད་དགོས་ས་རེད་བསམ། ད་ང་ཚོས་རང་སྟོབས་ཀྱི་སྒོ་ནས་བསམ་བློ་གཏོང་མ་ཐུབ་ནའང་མི་གཅིག་གི་རྗེས་སུ་འབྲང་དགོས་ཀྱི་རེད། འབྲང་དུས་ད་ག་བ་ལ་འབྲང་དགོས་ཀྱི་རེད་ཟེར་ན། དེ་ནི་ད་ལྟ་སངས་རྒྱས་ཡོན་ཏན་ཀུན་གྱི་བདག་ཉིད་ཅིག་གི་རྗེས་སུ་འབྲང་བར་བྱེད་དགོས་རེད་མ་གཏོགས་པ་གི་སྐྱོན་དག་དག་ཡིན་མཁན་གཡོ་སྒྱུ་ཅན་མི་ཐབས་ཆག་སོ་སོ་འདྲ་བོ་འདྲ་ཅིག་གི་རྗེས་ལ་འབྲང་ཤོར་དུས་སོ་སོ་ཡང་འདི་ནི་མགོ་འཁོར་འགྲོ་དགོས་རེད་བ། དེ་འདྲ་བོ་ཅན་གྱི་ཡིན་དུས་དེ་འདི་ནི་ཡང་དམྱལ་བ་དང་ཡི་དྭགས་ལ་སོགས་པ་གི་ད་སྡུག་བསྔལ་གྱི་རིམ་པ་མང་པོ་ཅན་གྱི་གསུངས་འདུག་རྒྱུ་འདི་ཡང་བདེན་པ་འདྲ་བོ་ཡིན་ན་འདི་འདྲའི་ཅན་གྱི་ཨེ་བདེན་ན་ཡིན་ཨེ་ཡོང་ན་བསམ་བསམ་གྱི་བསམ་བློ་འདྲ་བོ་དེ་འདྲའི་འཁོར་ཉེན་ཡོད་དེ་གི་རེད། གལ་སྲིད་ང་ཚོ་རང་སྟོབས་ཀྱི་བསམ་བློ་ཅིག་མཐོང་བ་དང་ཐོས་པ་འདྲ་བོ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་བྱེད་དུས་དེ་འདྲའི་མ་ཡིན་པ་གི་ངོ་མ་སངས་རྒྱས་ཀྱི་ད་མདོ་སྡེ་དེ་ཚོ་ནང་ལ་འདི་འདྲའི་གསུངས་འདུག་རེད། སངས་རྒྱས་ཀྱི་གསུང་དེ་ལ་ག་དུས་ཡང་བསླུ་བ་རྩ་ནས་ཡོད་མ་རེད། དེ་བྱེད་དུས་ད་དམྱལ་བ་ཟེར་ཡ་དེ་ཡོད་རེད། ད་ཡི་དྭགས་ཟེར་ཡ་ཅིག་ཡོད་རེད། དེ་ལས་སྐྱེ་རྩིས་ཀྱི་རྒྱུ་ལ་བསམ་བློ་གཏོང་རྒྱུ་ན་སྡིག་པ་མི་དགེ་བ་གི་ལས་བསགས་ན། དེ་ནི་ལས་ཤུགས་ཆེན་པོ་ཅིག་མི་དགེ་བའི་ལས་ཤུགས་ཆེན་པོ་ཅིག་བསགས་བསྡད་ན་ནི་དམྱལ་བ་ལ་སྐྱེ་འགྲོ་གི་རེད། འབྲིང་ཙམ་ཅིག་བསགས་ན་ནི་ཡི་དྭགས་ལ་སྐྱེ་འགྲོ་གི་རེད། ཆུང་ངུ་ཅིག་བསགས་ན་ནི་དུད་འགྲོ་ལ་སྐྱེ་འགྲོ་གི་རེད། དེ་བྱས་འོང་དུས་ད་སངས་རྒྱས་ཀྱིས་དེ་འདྲའི་གསུངས་འདུག་འདུག་སངས་རྒྱས་ཀྱི་གསུང་རྒྱུ་དེ་ལ་ནོར་འཁྲུལ་རྩ་ནས་ཡོད་ཀྱི་མ་རེད། དེ་ཡིན་དུས་ད་ང་རང་གིས་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཀྱི་འདུག་བསམ་པའི་གི་ཨ་ནི་བསམ་བློ་དེ་འཁོར་ཐུབ་པ་བྱེད་དགོས་ཀྱི་རེད། དེ་འདྲ་བོ་བསམ་བློ་འཁོར་ཐུབ་སོང་ན། ད་ངོ་མ་ཅན་གྱི་དོན་དང་མཐུན་པའི་བསམ་བློ་ཡང་དག་པ་ཟེར་ཡ་ཅན་གྱི་ཡོང་གི་ཡོད་རེད། དེ་ཕྱིར་ད་འདི་ནི་དམྱལ་བ་དང་ཡི་དྭགས་ཀྱི་རིགས་དེ་ཚོ་ཐམས་ཅད་བཤད་འོང་དུས། ད་ང་ཚོས་མཐོང་བ་དང་ཐོས་པ་བསམ་བློ་འདྲ་ཅིག་གཏོང་བའི་སྤྱོད་ཡུལ་ལས་འདས་པ་ཅན་གྱི་ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པ་དེ་ལ་ད་ཡིད་ཆེས་བྱེད་དགོས་ཀྱི་རེད། ང་རང་ཚོ་སངས་རྒྱས་ཀྱི་རྗེས་འཇུག་རེད་འདོད་དགོས་ར། དེ་ལྟར་དུ་བྱས་ནས་དེ་ནི་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། དེ་ཕྱིར་ད་འདི་ནས་མ་ཡང་དེ་འདྲའི་ལྟར་དུ་བསམ་བློ་གཏོང་ནས་དེ་ནས་འདི་ནས་བློ་སྦྱོང་བྱེད་དགོས་ཀྱི་རེད། དེའི་ནང་ནས་དང་པོ་ནི་སྔར་བཤད་པ་དེ་ལྟར་རྙེད་པར་དཀའ་བའི་དལ་འབྱོར་རྙེད་ཀྱང་ཡུན་རིང་སྡོད་ལོང་མེད་པར་མི་རྟག་འཆི་བའི་དབང་དུ་འགྲོ་གསུངས། ད་དལ་འབྱོར་རྙེད་དཀའ་གི་བསམ་བློ་གཏོང་ཡ་དུས་ད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་གྱི་ཐོབ་འདུག་བསམ། ལུས་རྟེན་ཁྱད་པར་ཅན་ཐོབ་འདུག་རྒྱུ་འདི་ཡང་ཐོབ་ལས་སླ་པོ་ཅིག་རེད་མི་འདུག་འདི་ཐོབ་དཀའ་པོ་ཅིག་རེད་འདུག་དེ་ཡིན་དུས་འདིའི་ལུས་རྟེན་འདི་དེ་ངས་བེད་སྤྱོད་བཟང་པོ་ཅིག་གཏོང་ཐུབ་པ་བྱེད་དགོས་ཀྱི་འདུག་བསམ་པའི་ད་བསམ་བློ་དེ་སྐྱེ་ཐུབ་ལྟ་དགོས་ཀྱི་རེད། དེ་ནས་ཚེ་མི་རྟག་པའི་གི་བློ་སྦྱོང་གི་སྐབས་སུ་ད་དལ་འབྱོར་རྙེད་དཀའ་བ་འདི་ཡང་རྒྱུན་རིང་པོ་རྩ་ནས་སྡོད་ས་མ་རེད་བ། ཁོ་མི་རྟག་པའི་རང་བཞིན་རེད་འདུག་བ། ག་ཚད་རིང་ཟེར་ན་ཡང་ལོ་50 60ཅིག་རེད་འདུག་དེ་ཡང་སྡོད་པའི་ངེས་པ་ཅི་གང་མི་འདུག་འཆི་བའི་རྐྱེན་ནི་མང་པོ་རེད་འདུག་འཚོ་བའི་རྐྱེན་ནི་ཉུང་ཉུང་རེད་འདུག་དེ་བྱེད་དུས་འཛམ་བུ་གླིང་པའི་མི་རྣམས་ཀྱི་ཚེ་ཚད་ལ་ནི་ཏན་ཏན་ཅི་གང་མི་འདུག་ཁ་ཤས་ནི་རིང་པོ་རེད། ཁ་ཤས་ནི་ཐུང་ཐུང་རེད་འདུག་དེ་ཡིན་དུས་ད་ངོ་མ་དལ་འབྱོར་གྱི་མི་ལུས་འདི་ཡང་ཡུན་རིང་པོ་ནི་སྡོད་ལོང་ཡོད་ས་མ་རེད་བསམ། ཁོ་མི་རྟག་པ་འཆི་བའི་དབང་དུ་འགྲོ་ས་རེད་བསམ་ནས་དེ་བསམ་བློ་དེ་འཁོར་དགོས་ཀྱི་རེད། ད་ཤི་འགྲོ་བའི་གནས་སྐབས་ནའང་མེ་ཤི་བའང་ཆུ་སྐམ་པ་ལྟ་བུ་ཅིག་ཡིན་ན་དེ་ག་ལས་གཞན་མི་འདུག་ཀྱང་དེ་ཅི་འདུག་འོང་རྒྱུ་ཅི་མི་འདུག་ཁོ་རང་ཤི་མ་ཐག་ཏུ་ད་ང་ཚོའི་གཟུགས་པོ་འདྲ་བོ་འདི་ནི་ཡང་མེད་ན་ཁ་ཤས་ཀྱིས་མེ་ལ་བསྲེགས་བཞག་གི་རེད། ཁ་ཤས་ཀྱིས་ཆུ་ལ་བསྐྱུར་བཞག་གི་རེད། ཁ་ཤས་ཀྱིས་ས་འོག་ལ་བརྫངས་བཞག་གི་རེད། ཁ་ཤས་ཀྱིས་བྱ་ལ་བྱིན་བཞག་གི་རེད། གང་ལྟར་ཡང་ད་ང་རང་ཚོ་གི་གཟུགས་པོ་དེ་ནི་ཁོ་རྩ་ནས་ཁོ་རང་མེད་མེད་ཁོ་རང་གི་རྒྱུན་རྩ་ནས་མེད་མེད་ཅན་གྱི་བཟོ་འགྲོ་གི་རེད། དེ་ནང་བཞིན་གྱི་ད་རྣམ་ཤེས་དེ་འདྲ་ཡང་དེ་འདྲ་བོ་ཞིག་རེད་རོགས་བྱས་ན་ད་དེ་ང་ཚོ་ཅི་དམྱལ་བ་ལ་འཁྱམ་དགོས་དོན་ཅི་མི་འདུག་ཨ། དམྱལ་བ་ལ་འཁྱམ་མཁན་སུ་མི་འདུག་ཨ། ཡི་དྭགས་ལ་འཁྱམ་མཁན་སུ་མི་འདུག་ཨ། སྡུག་བསྔལ་མྱོང་མཁན་སུ་ཅིག་མི་འདུག་ཨ། དེ་བྱས་དུས་ཅི་ཆོས་སྒྲུབ་མ་སྒྲུབ་ཅི་མི་འདུག་བསམ་བསམ་ཅིག་ཡོང་གི་འདུག་ཨ། དེ་འདྲས་མ་རེད་གསུངས་རྒྱུ་རེད། ཤི་འགྲོ་བའི་གནས་སྐབས་ན་ད་ལྟ་ང་རང་ཚོ་གི་གཟུགས་པོ་འདི་མེ་ཤི་བ་དང་ཆུ་སྐམ་པ་ལྟ་བུ་ཅན་གྱི་ཆགས་འགྲོ་གི་ཡོད་རེད་དེ། རྣམ་ཤེས་དེ་མེ་ཤི་བ་དང་ཆུ་སྐམ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཆུང་ནས་ད་ལྟའི་བར་དུ་རྣམ་ཤེས་ཁོ་རང་གི་རྒྱུན་བར་མ་ཆད་པ་ཅན་གྱིས་སླེབས་ཀྱི་འདུག་ཨ། དེ་བར་མ་ཆད་པ་ཅན་གྱིས་སླེབས་འོང་དུས། དཔེར་ན་ང་ཚོ་ཆུང་ཆུང་སྐབས་སུ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ལྟ་དྲན་ཐུབ་རྒྱུ་དེ་ནི་རྣམ་ཤེས་ཁོ་རང་གི་རྒྱུན་གཅིག་པ་ཅན་གྱིས་ཆགས་འདུག་གི་ཡོད་རེད། ད་ད་ལྟ་ཤི་ནས་ད་ཡང་སྐྱེ་བ་ཅིག་ལེན་འགྲོ་གི་ཡོད་རེད་དེ། དེ་དུས་ཡང་དཔེར་ན་ད་སྐྱེ་བ་ཅིག་ལེན་ཚར་དུས་ད་སྐྱེ་བ་སྔ་མ་དེ་ང་ཚོས་དྲན་མཁན་ཡང་ཡོད་རེད། ད་དམ་པའི་སྐྱེས་བུ་ཁྱད་པར་ཅན། དེ་ནས་མངལ་སྒྲིབ་ཀྱི་རྩ་ནས་གོས་པ་མེད་མཁན། ད་དེ་འདྲའི་གི་རིགས་དེ་ཚོ་གི་ནི་ཡང་དྲན་ཐུབ་མཁན་ཡང་ཡོད་དེ་རེད། ཡང་གང་ཟག་ཐ་མལ་པ་འདྲ་པོ་ཅན་གྱིས་ནི་སྔར་གྱི་སྒྲིབ་པ་དེ་ཚོ་གིས་གོས་འགྲོ་དུས་ཡང་དཔེར་ན་ཅིག་དྲན་མི་ཐུབ་མཁན་ཡང་ཅན་གྱི་ཡོད་དེ། དཔེར་ན་ང་ཚོ་མཚམས་མཚམས་ཅིག་དྲན་པ་འདྲ་པོ་ཉམས་འགྲོ་དུས་དང་ཁ་རྩང་ག་རེ་བྱེད་ཀྱི་ཡོད་མེད་དེ་རིང་དྲན་མི་ཐུབ་མཁན་ཡང་ཡོང་གི་འདུག་ཨ། དེ་ཕྱིར་དེ་ཁ་རྩང་གི་རྣམ་ཤེས་དང་དེ་རིང་གི་རྣམ་ཤེས་གཉིས་རྒྱུན་དུ་གཅིག་པ་རེད་དེ་རེད་དེ། ཡང་ཁོ་དྲན་པ་འདྲ་པོ་དེ་མཚམས་གཅིག་གི་ཉམས་འགྲོ་དུས་ཁ་རྩང་གཅིག་གིས་དེ་རིང་དྲན་མི་ཐུབ་དུས་སྐྱེ་བ་སྔ་མ་ག་འདྲ་ཡིན་མིན་དེ་སྐྱེ་བ་ཕྱི་མའི་གནས་སྐབས་ན་དྲན་དགོས་ན་ཁག་པོ་རེད་བ། ད་དྲན་དང་མི་དྲན། དྲན་མཁན་ཡང་ཡོད་རེད། མི་དྲན་མཁན་ཡང་ཡོད་དེ་རེད། མང་ཆེ་བ་གིས་དྲན་ཐུབ་ཀྱི་ཡོད་མ་རེད། དེ་དྲན་མི་ཐུབ་རྒྱུ་དེ་འདྲ་ཡང་ད་ལྟའི་སྐྱེ་བ་འདི་གི་རྣམ་ཤེས་ཀྱི་རྒྱུན་དང་སྐྱེ་བ་ཕྱི་མའི་རྣམ་ཤེས་ཀྱི་རྒྱུན་གཉིས་རྒྱུན་ཁ་ཁ་མ་རེད། རྒྱུན་གཅིག་པ་ཡིན་ན་ཡང་དྲན་ཐུབ་མཁན་ཡང་ཡོད་རེད། དྲན་མི་ཐུབ་མཁན་ཡང་ཡོད་དེ་རེད། ཡང་དཔེར་ན་ཅིག་འབྲོག་པ་འདྲ་བོ་འདྲ་དང་ད་ཅི་ད་ཡང་གནས་ཀྱི་ཕྱོགས་སུ་དེ་ནི་སྐྱེ་བ་ལེན་རྒྱག་རྒྱུ་གི་གང་ཟག་ད་སྤུ་གུ་ཆུང་ཆུང་དེ་ཚོ་གིས་ཡང་སྐྱེ་བ་སྔ་མ་དྲན་ནས་སྐྱེ་བ་སྔ་མ་གི་ལོ་རྒྱུས་རང་བཞིན་གྱིས་བཤད་སྡོད་མཁན་མང་པོ་སླེབས་སྡོད་ཀྱི་ཡོད་རེད་བ། དེ་བཞིན་དུ་དྲན་ཐུབ་མཁན་ཡོད་རེད། མི་ཐུབ་མཁན་ཡོད་རེད། གང་ལྟར་ཡང་དཔེར་ན་དྲན་མ་ཐུབ་ན་ཡང་ང་ཚོ་རྣམ་ཤེས་ཀྱི་རྒྱུན་གཅིག་པ་རེད་འདོད་ཀྱི་ཡོད་རེད། དྲན་ཐུབ་ན་ཡང་རྣམ་ཤེས་ཀྱི་རྒྱུན་གཅིག་པ་རེད་དེ་རེད། དཔེར་ན་ང་ཚོ་ད་ནི་ངས་བཤད་མ་ཐག་པ་ནང་བཞིན་ཚེ་འདི་ལ་བསམ་བློ་གཏོང་ན་ཡང་མཚམས་མཚམས་ང་ཚོ་དྲན་པ་ཉམས་འགྲོ་དུས་ཁ་རྩང་ག་རེ་བྱེད་ཀྱི་ཡོད་མེད་དེ་རིང་དྲན་མི་ཐུབ་པ་ཡོང་གི་འདུག་ཨ། ཡིན་ན་ཡང་ཁ་རྩང་གི་རྣམ་ཤེས་དང་དེ་རིང་གི་རྣམ་ཤེས་གཉིས་རྒྱུན་གཅིག་པ་རེད་བ་མ་གཏོགས་ཁ་རྩང་གི་རྣམ་ཤེས་དང་དེ་རིང་གི་རྣམ་ཤེས་གཉིས་རྒྱུན་ཁ་ཁ་རེད་ཡོད་མ་རེད་བ། ཡིན་ན་ཡང་ཁ་རྩང་ག་རེ་བྱས་པ་དེ་རིང་དྲན་མི་ཐུབ་མཁན་ཡང་སླེབས་ཀྱི་འདུག་ཡང་ཁ་རྩང་ག་རེ་བྱས་པ་དེ་རིང་དྲན་ནུས་མཁན་ཅིག་སླེབས་ཀྱི་འདུག་དེ་བྱས་དུས་དྲན་དང་མི་དྲན་གྱི་ཁྱད་པར་ཡོད་རེད་མ་གཏོགས་རྣམ་ཤེས་ཀྱི་རྒྱུན་དེ་གཅིག་པ་རེད་འདུག་གི་རེད། ད་བདེ་སྡུག་གི་ཚོར་བ་ཟེར་རྒྱུ་ཐམས་ཅད་རྣམ་ཤེས་འདི་གིས་མྱོང་འདུག་གི་ཡོད་རེད་མ་གཏོགས་རྣམ་ཤེས་མེད་མཁན་གྱི་ལུས་པོ་འདི་གིས་མྱོང་གི་མེད་པ་ད་ད་འཇིག་རྟེན་པ་ཚོ་གིས་ཧ་གོ་འདུག་གི་ཡོད་རེད་བ། དཔེར་ན་འཇིག་རྟེན་པ་ཚོ་གིས་མི་འདྲ་པོ་ཤི་ཚར་དུས་ད་རྣམ་ཤེས་དང་ལུས་པོ་གཉིས་ཁ་བྲལ་ཚར་ར། ཁ་བྲལ་ཚར་དུས་ད་ཁོ་ལས་ན་ཚ་སྡུག་བསྔལ་འདྲ་པོ་མེད་ལས་ཧ་གོ་ནས་དེ་ནས་རོ་གི་སྐེ་ལས་ཐག་པས་བསྡམས་ན་ཨེ་དགའ་དུ་བལྟ། རྐང་ལག་ཐམས་ཅད་བསྡམས་ན་ཨེ་དགའ་དུ་བལྟ། གཏུབ་ན་ཨེ་དགའ་དུ་བལྟ། ས་འོག་ལ་རྫོང་ན་ཨེ་དགའ་དུ་བལྟ་ནས་ཁོ་སྡུག་བསྔལ་མྱོང་གི་མེད་པ་དེ་ཧ་གོ་ནས་ཁོས་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་མྱོང་གི་ཡོད་ལས་ཧ་གོ་ན་དེ་འདྲ་བྱེད་ཀྱི་མ་རེད་བ། དེ་ཕྱིར་རྣམ་ཤེས་དེ་འདྲ་གིས་སྡུག་བསྔལ་དེ་མྱོང་འདུག་གི་ཡོད་རེད་མ་གཏོགས་ལུས་པོ་བེམ་པོ་འདི་གིས་སྡུག་བསྔལ་དེ་མྱོང་འདུག་གི་ཡོད་མ་རེད། དེ་ཕྱིར་སྡུག་བསྔལ་མྱོང་མཁན་གྱི་སེམས་དེ་རྒྱུན་ཆད་ཀྱི་ཡོད་མ་རེད། སྡུག་བསྔལ་མི་མྱོང་མཁན་གྱི་ལུས་བེམ་པོ་དེ་རྒྱུན་ཆད་འགྲོ་གི་ཡོད་རེད། དེ་ཡིན་དུས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་འདྲ་ཡང་གཅིག་ཐག་རིང་པོ་ཅིག་གི་བསམ་ན་གཏོང་རྒྱུ་མེད་གསུང་བ་རེད། དེ་ཁ་སང་བཤད་པ་ནང་བཞིན། གཅིག་བྱེད་དོ། དཔེར་ན་ད་ལྟ་འདྲ་བོ་ཅིག་ནི་ང་ཚོ་གློ་བུར་དུ་འཆི་བའི་རྐྱེན་དབང་དུ་གྱུར། ལམ་སང་སང་ཉིན་འདྲ་བོ་ཅན་གྱི་དུད་འགྲོ་གི་སྐྱེ་བ་ལེན་ནས་ད་ཁ་སང་དཔེ་ཅིག་གསུངས་འདུག་ད་ལྟ་མགོ་ལ་ར་མགོ་མེད་མཁན་དེ་སང་ཉིན་མགོ་ལ་ར་མགོ་ཅན་གྱི་ཆགས་འགྲོ་ན་ཡང་ངེས་པ་ཅིག་ཡོད་མ་རེད་གསུངས་རྒྱག་དགོས་ར། དེ་ཕྱིར་སྐྱེ་བ་ཕྱི་མ་ཟེར་གྱི་དེ་རྒྱང་རིང་པོ་ཅན་གྱི་ཡིན། ད་འོང་རྩ་ནས་སླེབས་མི་རན་བསམ་བསམ་གྱི་བསམ་བློ་འཁོར་སྡོད་རྒྱུ་དེ་ཕྱིན་ཅི་ལོག་པ་རེད་དེ་རེད། སྐྱེ་བ་ཕྱི་མ་ཟེར་གྱི་དེ་ཐག་རིང་པོ་གང་ཡང་ཡོད་མ་རེད། དེ་བྱེད་དུས་ག་དུས་སླེབས་ཡོང་ངེས་པ་རྩ་ནས་ཡོད་མ་རེད། དེ་བྱེད་དུས་དེ་ག་དུས་ཡིན་ན་ཡང་དེ་ནས་ནམ་འཆི་ལ་ངེས་པ་མེད་པ། སྐྱེ་བ་ཕྱི་མ་ག་དུས་སླེབས་ཡོང་ཧ་མི་གོ་མཁན། སྐྱེ་བ་ཕྱི་མ་ཟེར་གྱི་སླེབས་རྒྱུ་ཡོད་ངེས་ཅན། ད་དེ་འདྲའི་གི་བསམ་བློ་ཅིག་དེ་ནས་གཏོང་ཐུབ་པ་དགོས་ཀྱི་ཡོད་གསུང་བ་རེད། མེ་ཤི་བའང་ཆུ་སྐམ་པ་ལྟ་བུ་ཅིག་ཡིན་ན་དེ་ག་ལས་གཞན་མི་འདུག་ཀྱང་ཤི་ནས་མེད་དུ་མི་འགྲོ་བར་སྐྱེ་བ་ལེན་དགོས་པ་ཡིན་གསུངས་ཀྱང་། སྐྱེ་བ་ཞིག་བླངས་ཕྱིན་ཆད་འཁོར་བའི་གནས་སམ། འཁོར་བའི་གནས་ལས་མ་འདས་ཏེ་གསུངས་ཀྱང་། ད་སྐྱེ་བ་ཅིག་ལེན་ནི་ལེན་དགོས་ཀྱི་འདུག་སྐྱེ་བ་ལེན་ས་དེ་ད་ཅིག་ཁ་ཁ་ཅིག་ཅི་མ་རེད་ཟེར་རྒྱུ་རེད། འཁོར་བ་འདིའི་ནང་ལ་དེ་ནི་སྐྱེ་བ་ལེན་དུ་དགོས་ཀྱི་ཡོད་རེད་གསུངས་རྒྱུ་རེད། འཁོར་བ་འདིའི་ནང་ལོགས་ལ་སྐྱེ་བ་ལེན་དགོས་རེད་ཡ། གཅིག་མཐོ་ས་ལ་བསམ་ན་དང་ནི་ལྷ་དང་མིའི་འཁོར་བའི་གནས་སུ་སྐྱེ་བ་ལེན་དགོས་རེད། དམའ་ས་ལ་བསམ་ན་དང་ནི་དམྱལ་བ་དང་ཡི་དྭགས་ཀྱི་གནས་སུ་སྐྱེ་བ་ལེན་དགོས་དགོས་རེད། འདི་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པ་ཅིག་སྐྱེ་བ་ལེན་འགྲོ་ས་ཅིག་ཡོད་མ་རེད་གསུངས་རྒྱུ་རེད། སྤྱིར་འཁོར་བ་ཞེས་བྱ་བ་དེ་རྫ་མཁན་གྱི་འཕང་ལོའམ་ཟོ་བཅུད་ཀྱི་ཆུ་མོའམ་བུམ་ནང་གི་བུང་བ་ནང་བཞིན་པ་ཅན་གྱི་ལ་གོ་དགོས་ཀྱི་ཡོད་གསུངས་ཡ་རེད། ད་རྫ་མཁན་གྱི་འཁོར་ལོ་ཟེར་བ་འདི་རྫ་མ་བཟོ་བྱེད་ཀྱི་འཁོར་ལོ་རེད། འཁོར་ལོ་དེ་འདི་འདྲའི་བསྐོར་འོང་དུས་བར་མ་ཆད་པ་ཞིག་ནི་འཁོར་འགྲོ་གི་ཡོད་རེད་བ། རྫ་མཁན་གྱི་འཁོར་ལོ་དེ་འདྲའི་བར་མ་ཆད་པ་ཞིག་ནི་འཁོར་འགྲོ་གི་ཡོད་རེད། ཡང་ཟོ་བཅུད་ཀྱི་ཆུ་མོ་བཞིན་ཟེར་གྱི་འདི་ད་རྒྱ་གར་གྱི་ལུང་པ་ལ་ཞིང་ཁ་ནང་ལ་ཆུ་ཡར་དྲངས་ས་ཅིག་འདུག་ཨ། དཔེར་ན་འཁོར་ལོ་འདྲ་པོ་ཆེན་པོ་གཅིག་ལ་ལྕགས་རིགས་མང་པོ་ཅིག་བཏགས། དེའི་འཁོར་ལོ་དེ་བསྐོར་འོང་དུས་དེ་ནི་ལྕགས་རིགས་ནང་ལོགས་ལ་ཆུ་དེ་རིམ་པ་བཞིན་དུ་ཕྱི་རོལ་ལ་ཚུར་འཕོ་འོང་མཁན། དེ་ལ་ད་ཟོ་བཅུད་ཀྱི་ཆུ་མོ་ཟེར་གྱི་རེད། ནང་པའི་ད་ཁྲོན་པ་གི་ཆུ་ཡར་འཐེན་བྱེད་ཀྱི་རེད་དེ་རེད། དེ་ནང་བཞིན་དེ་ནི་བར་མ་ཆད་པ་ཅན་གྱི་བྱས་ནས་དེ་ནི་འཁོར་འགྲོ་གི་རེད་གསུངས་རྒྱུ་རེད། བུམ་ནང་གི་འབུ་བུང་བ་ཟེར་རེད། བུམ་པའི་ནང་ལོགས་རྫ་མ་འདྲ་པོ་བུམ་པ་ཅིག་གི་ནང་ལོགས་འབུ་བུང་བ་ཅིག་བཅུག་ཤོག་དང་། ད་འབུ་བུང་བ་དེ་ཁོ་གི་བུམ་པ་གི་སྟོད་སྨད་བར་གསུམ་དེ་ལས་ཁོ་འཕུར་སྡོད་ཀྱི་རེད་མ་གཏོགས་བུམ་པའི་ཕྱི་རོལ་ལ་ཁོ་འཕུར་ཐུབ་ཀྱི་ཡོད་མ་རེད་བ། དེ་ནི་བུམ་ནང་གི་བུང་བ་བཞིན་དུ་གཅིག་ནས་གཅིག་ཏུ་དེ་ནི་འཁོར་རྒྱག་རྒྱུ་དེ་ལ་འཁོར་བ་ཟེར་གྱི་ཡོད་གསུངས་རྒྱུ་རེད། དེ་ཡང་བུམ་ནང་དུ་བུང་བ་བཅུག་ནས་ཁ་བཅད་པ་ན་བུང་བ་དེ་གང་དུ་འཕུར་ཡོང་ཟེར། ད་བུམ་པ་འདྲ་པོ་རྫ་མ་གི་བུམ་པ་འདྲ་པོ་ཅིག་ནང་ལ་འབུ་བུང་བ་ཅན་གྱི་ཡོད། དེའི་སྟེང་ནས་མར་ཁ་ཅིག་རྒྱབ་ཤོག་དང་། ད་ཁོ་དེའི་ནང་འཕུར་འཕུར་སྡོད་ཀྱི་ཡོད་རེད། འཕུར་འཕུར་སྡོད་ཀྱི་ཡོད་རེད་དེ། མཚམས་གཅིག་ཁོ་བུམ་པ་གི་ཡར་སྟོད་ལ་འཕུར་གྱི་ཡོད་རེད། མཚམས་གཅིག་བར་ལ་འཕུར་གྱི་ཡོད་རེད། མཚམས་གཅིག་ལ་སྨད་ལ་འཕུར་གྱི་ཡོད་རེད་མ་གཏོགས་བུམ་པ་གི་ཕྱི་རོལ་ལ་ཁོ་འཕུར་དགོས་ན་འཕུར་ཐུབ་ཀྱི་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་ཅན་གྱི་རེད་གསུངས་རྒྱུ་རེད། དཔེ་དེ་བཞིན་དུ་འཁོར་བའི་གནས་འདི་མཐོ་དམན་གང་དུ་སྐྱེས་ཀྱང་འཁོར་བའི་གནས་རིས་ལས་འདས་ཡོད་མ་རེད། འཁོར་བ་ལས་འདའ་ཐུབ་ཡོད་མ་རེད་ཟེར་རྒྱུ་རེད། གནས་རིས་ལས་མི་འདའ་སྟེ་གསུངས་རེད། དཔེར་ན་འབུ་བུང་བ་འདི་བུམ་པའི་སྟོད་ལ་འཕུར་བ་འདྲ་བོ་དེ། དེ་ནི་མངོན་མཐོ་ལྷ་དང་མིའི་གནས་འདྲ་བོ་ཅིག་རེད་གསུངས་རྒྱུ་རེད། འབུ་བུང་བ་དེ་བུམ་པའི་སྨད་ནས་འཕུར་བ་འདྲ་བོ་འདྲ་དེ་ནི་ངན་སོང་གི་གནས་རིས་འདྲ་བོ་རེད་གསུངས་རྒྱུ་རེད། དེ་ལྟར་འགྲོ་བའི་གནས་རིས་དྲུག་པོ་འདིར་ཟག་བཅས་ཀྱི་ལས་དགེ་བ་དང་མི་དགེ་བའི་རྒྱུས་གཅིག་ནས་གཅིག་ཏུ་སྐྱེ་ཞིང་འཁོར་བས་ན་འཁོར་བ་ཞེས་བྱ་གསུངས་རྒྱུ་རེད། ད་འཁོར་བ་ཟེར་གྱི་དེ་འགྲོ་བ་རིགས་དྲུག་པོ་དེ་ལ་བསམ་བློ་གཏོང་དགོས་རེད། འགྲོ་བ་རིགས་དྲུག་པོ་སྐྱེ་བྱེད་ཀྱི་རྒྱུ་ལས་བསམ་བློ་གཏོང་ན་ཡང་དེ་ནི་ལྷ་དང་ལྷ་མ་ཡིན་དང་མིའི་གོ་འཕང་ཐོབ་པར་བྱེད་པ་ལ་ནི་དེ་ནི་རྒྱུ་ཟག་བཅས་ཀྱི་དགེ་བ་ཅིག་བསགས་དགོས་རེད། ཟག་བཅས་ཀྱི་དགེ་བ་ཟེར་འོང་དུས། ཟག་པ་ཟེར་དུས་ཉོན་མོངས་རེད། ཉོན་མོངས་དང་འདྲེས་རྒྱག་རྒྱུ་ཟེར་ན་འདྲ། ཉོན་མོངས་ཀྱིས་ད་ཀུན་ནས་སློང་རྒྱག་རྒྱུ་གི་ད་དགེ་བའི་ལས་དེ་ཚོ་ལ་ཟག་བཅས་ཟེར་ནའང་ཆོག་གི་རེད། ནང་པའི་འཁོར་བ་གི་རྒྱུ་བྱེད་མཁན། འཁོར་བ་སྐྱེ་རྫས་དེ་འདྲའི་ཅན་གྱི་ལ་ཟག་བཅས་ཟེར་འགྲོ་གི་རེད། དེ་ནས་ཡང་ལྟ་ན་མ་དམྱལ་བ་དང་ཡི་དྭགས་འདྲ་བོ་སྐྱེ་རྫས་ཀྱི་རྒྱུ་དེ་ནི་ཟག་བཅས་ཀྱི་མི་དགེ་བ་རེད་གསུངས་ཀྱི་རེད། མི་དགེ་བ། མི་དགེ་བའི་ལས་ལ་བརྟེན་ནས་དེ་ནི་སྐྱེ་གི་ཡོད་རེད་གསུངས་རེད། དེ་བྱས་རེད། ད་ང་རང་ཚོ་གི་མཚམས་མཚམས་དགེ་བ་ཡང་སྒྲུབ་གི་ཡོད་རེད། མཚམས་མཚམས་སྡིག་པ་མི་དགེ་བའི་ལས་ཡང་སྒྲུབ་གི་ཡོད་རེད། དེ་གཉིས་ཀྱི་ནང་ནས་ཡང་གང་དེ་ཤུགས་ཆེ་གི་ཡོད་རེད་ཟེར་ན། ད་ད་ལྟ་གི་གནས་ཚུལ་ལ་བསམ་ན་གཏོང་ན། ད་ངོ་མ་སྡིག་པ་དེ་ཤུགས་ཆེ་ཆེ་ཆགས་སྡོད་གི་ཡོད་རེད། དགེ་བ་དེ་ཤུགས་ཆུང་སྡོད་གི་ཡོད་རེད། དེ་བྱས་འོང་དུས་ལས་དགེ་བ་དང་མི་དགེ་བ་དེ་གི་རྣམ་སྨིན་མྱོང་འོང་དུས་ཡང་། ལས་དགེ་བ་མི་དགེ་བ་གང་སྟོབས་ཆེ་གི་ན་དེའི་རྣམ་སྨིན་དེ་དང་པོ་མྱོང་འོང་གི་ཡོད་གསུངས་རྒྱུ་རེད། དཔེར་ན་ང་འདྲ་བོ་གི་མི་ཚེ་འདི་ལ་དགེ་བ་ཡང་ངས་སྒྲུབ་གི་ཡོད་རེད། སྡིག་པ་ཡང་ངས་བསགས་གི་ཡོད་རེད། ད་ང་ཤི་འགྲོ་དུས་དགེ་བ་དང་མི་དགེ་བ་དེ་གཉིས་ཀྱི་རྣམ་སྨིན་དེ་དང་པོ་གང་དེ་སྨིན་གི་རེད་ཟེར་ན། ད་ང་དགེ་བ་བསགས་པ་དེ་སྟོབས་ཆེ་དེ་ཡོད་ན་ནི། དེ་ནི་སྡིག་པ་གི་རྣམ་སྨིན་དེ་རྗེས་མ་སྨིན། དགེ་བ་གི་རྣམ་སྨིན་དེ་དང་པོ་སྨིན་འོང་གི་རེད། ད་དགེ་བ་གི་རྣམ་སྨིན་དང་པོ་སྨིན་རོགས་བྱས་ན་ནི་ཕལ་ཆེར་ང་སྐྱེ་བ་ཕྱི་མ་ལ་ཡང་མིན་ན་ལྷ་ལ་སྐྱེ་བ་ལེན། ཡང་མིན་ན་མི་ལ་སྐྱེ་བ་ལེན། ཡང་མིན་ན་ནི་ད་ཅིག་ལྷ་མ་ཡིན་འདྲ་བོ་འདྲ་དེ་འདྲའི་ལ་སྐྱེ་བ་ལེན་གྱི་འདྲ་དང་། ཡང་མིན་ན་ནི་དེ་ནི་འཁོར་བའི་གནས་ལས་བརྒལ་རྒྱག་རྒྱུ་གི་བདེ་བ་ཅན་ལ་སོགས་པ་གི་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་གྱི་ཅན་གྱི་ཡོང་འདུག་གི་རེད། ཡང་ང་ཡི་རྒྱུད་ལ་མི་དགེ་བ་དེ་ཤུགས་ཆེ་དེ་ཡོད་ན་དགེ་བ་བསགས་བསྡད་ནའང་དེའི་དགེ་བ་གི་རྣམ་སྨིན་དེ་ད་ལྟ་སྨིན་རོགས་བྱེད་གི་ཡོད་མ་རེད། ད་ཅིག་སྐྱེ་བ་མང་པོ་གི་རྗེས་ལ་སྨིན་འགྲོ་གི་རེད། ད་ལྟ་ག་རེ་དང་པོ་སྨིན་འོང་གི་ཟེར་ན་སྡིག་པ་ག་འདྲ་ཤུགས་ཆེ་གི་ཡོད་ན་སྡིག་པ་ཤུགས་ཆེ་བ་དེའི་རྣམ་སྨིན་དེ་དང་པོ་སྨིན་འགྲོ་གི་ཡོད་རེད། དེ་བཞིན་ལས་ཁོ་རང་གི་རྣམ་སྨིན་སྨིན་སྟངས་ལ་བསམ་ན་གཏོང་དུས་ཡང་སྟོབས་གང་ཆེ་གི་ཡོད་ན་དེའི་རྣམ་སྨིན་དེ་དང་པོ་སྨིན་གྱི་ཡོད་གསུངས་པ་རེད། ད་དགེ་བ་དང་སྡིག་པ་གཉིས་ཀ་སྟོབས་ཆེ་ཆུང་འདྲ་འདྲ་ཡིན་ན། དེ་ནི་དགེ་བ་དེ་སྔ་བ་བསགས་བསྡད་ན་དེའི་སྔ་བ་དེ་གི་རྣམ་སྨིན་དང་པོ་སྨིན་གྱི་ཡོད་རེད། ཤི་བ་དེ་གི་རྣམ་སྨིན་རྗེས་མ་རེད། དེ་རེད། དགེ་བ་དེ་སྔ་དགོས་ན་དགེ་བའི་རྣམ་སྨིན་དང་པོ། སྡིག་པ་དེ་སྔ་དགོས་ན་སྡིག་པའི་རྣམ་སྨིན་དང་པོ་སྨིན་འགྲོ་གི་ཡོད་རེད། ད་ཡང་ཤུགས་ཆེ་ཆུང་ཡང་འདྲ་འདྲ། དུས་ཚོད་ཡང་འདྲ་འདྲ་ཅན་གྱི་ཡིན་ན། དེ་ནི་འཆི་ཁའི་མཚམས་སྦྱོར་ལ་རག་ལས་ཀྱི་ཡོད་གསུངས་རེད། འཆི་ཁ་ལ་དགེ་བ་གཅིག་གི་མཚམས་སྦྱོར་བསྡད་ན་དགེ་བའི་རྣམ་སྨིན་དེ་དང་པོ་སྨིན་འགྲོ་གི་ཡོད་རེད། འཆི་ཁ་ལ་མི་དགེ་བ་ཅན་གྱི་མཚམས་སྦྱོར་བསྡད་ན་མི་དགེ་བའི་རྣམ་སྨིན་དེ་དང་པོ་སྨིན་འགྲོ་གི་ཡོད་གསུངས་ཀྱི་རེད། དེ་བཞིན་དུ་གང་ཟག་རེ་རེའི་རྒྱུད་ལ་དགེ་བའི་ལས་དང་མི་དགེ་བའི་ལས། ལས་སྣ་ཚོགས་པ་ཅན་གྱི་ཡོད་དེ་རེད། ལས་སྣ་ཚོགས་པ་སོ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 ་གི་རྣམ་སྨིན་གྱི་འབྲས་བུ་དེ་འདྲ་ཡང་མི་འདྲ་བ་ཅན་གྱི་ཡོད་དེ་གི་རེད། མི་འདྲ་བ་ཡོད་དེ་དེ་རྣམ་སྨིན་གྱི་འབྲས་བུ་ཐམས་ཅད་དུས་གཅིག་ཏུ་སྨིན་གྱི་ཡོད་མ་རེད། ཁ་ཤས་དཔེར་ན་སྐྱེ་བ་འདིའི་སྟེང་དུ་སྨིན། ཁ་ཤས་སྐྱེ་བ་རྗེས་མ་གི་སྟེང་དུ་སྨིན། ཁ་ཤས་སྐྱེ་བ་མང་པོའི་རྗེས་སུ་སྨིན་འགྲོ་རྒྱུ་འདྲ་བོ་དེ་འདྲའི་ཡོང་འདུག་གི་རེད། དེ་བྱེད་དུས་དཔེར་ན་ང་ཚོས་ས་བོན་མར་ས་ལ་བཏབ་ན་ད་ལམ་སང་ཁོ་མྱུ་གུ་ཡར་སྐྱེ་འོང་གི་རེད། དེ་འདྲ་བོ་ཡིན་མ་རེད། ལས་དགེ་སྡིག་ཟེར་རྒྱུ་དེ་གི་རྣམ་སྨིན་དེ་ད་སྐྱེ་བ་འདི་དང་ཕྱི་མ་དང་སྐྱེ་བ་ཕྱི་མའི་ཕྱི་མ་ག་དུས་སྨིན་ཡོང་ངེས་པ་ཡོད་མ་རེད། ལོ་སྟོང་ཕྲག་མང་པོ་བསྐལ་པ་སྟོང་ཕྲག་མང་པོ་ཕྱིན་ཚར་བསྡད་ཡོད་ན་ཡང་ཁོ་རང་ལས་ཀྱི་རྣམ་སྨིན་སྨིན་པའི་དུས་ཚོད་དེ་སླེབས་འོང་དུས་དེ་ཁོ་ག་དུས་ཡང་ཆུད་ཟ་གི་ཡོད་མ་རེད། ཁོ་སྨིན་འོང་གི་ཡོད་རེད། དཔེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཚར་དུས་ལས་ཀྱི་རྣམ་སྨིན་སྨིན་རྒྱུ་ཡོད་གསུངས་ད། དགྲ་བཅོམ་པ་མོའུ་འགལ་གྱི་བུ་ཟེར་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་དུས་ཡང་ཕྱི་རོལ་པ་ཚོ་གིས་བརྡུངས་ནས་སྐུ་ལུས་འདམ་བུའི་ཚལ། ད་འདམ་བུ་གི་ཚལ་བཅམ་བཅམ་བྱས་ནས་དེ་ནས་སྐུ་ལུས་བཅམ་ནས་བསྡད་དགོས་ཐུག་ས་རེད། དགྲ་བཅོམ་པ་སྒུར་ཆུང་ཟེར་མཁན་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཡང་དང་ཁོ་རང་གི་རྒྱུད་ལ་ལས་ངན་པ་དེ་གི་རྣམ་སྨིན་དེ་སྨིན་འོང་དུས་ཁོང་མུ་གེ་བྱས་ནས་བསྡད་དགོས་ཐུག་ས་རེད། དེ་འདྲ་བོ་གི་དགྲ་བཅོམ་པའི་གོ་འཕང་ཐོབ་ཚར་དེ་ཡོད་ནའང་ལས་ཁོ་རང་གི་རྣམ་སྨིན་དེ་སྨིན་པའི་དུས་ཚོད་ལ་སླེབས་འོང་དུས་སྨིན་འོང་གི་རེད། དེ་བྱས་འོང་དུས་དེ་ནས་མཐའ་གཅིག་ཏུ་ལས་ཀྱི་རྣམ་སྨིན་དེ་ཚེ་འདི་ལ་སྨིན་པའི་ངེས་པ་ཡོད་མ་རེད། ཕྱི་མ་ལ་སྨིན་པའི་ངེས་པ་ཡོད་མ་རེད། ཕྱི་མའི་ཕྱི་མ་ལ་སྨིན་འོང་རྒྱུ་ད་དེ་འདྲའི་ཡོད་སྡོད་ཀྱི་ཡོད་རེད། དེ་བྱས་འོང་དུས་ད་སྨིན་སྟངས་འདྲ་བོ་དེ་འདྲའི་གི་ཁྱད་པར་འདྲ་བོ་དེ་ད་གིན་བཤད་པ་ནང་བཞིན་རྒྱག་དགོས་རེད། ལས་དགེ་སྡིག་གཉིས་གང་དེ་སྟོབས་ཆེ་ན་དེ་དང་པོ་སྨིན། སྟོབས་ཆེ་ཆུང་འདྲ་འདྲ་ཡིན་ན་གང་དེ་སྔ་ན་དེའི་རྣམ་སྨིན་དང་པོ་སྨིན། ད་དུས་ཚོད་ཡང་འདྲ་འདྲ་ཡིན་ན་དེ་ནི་འཆི་ཁའི་མཚམས་སྦྱོར་དེ་དགེ་བ་ཡིན་དང་མི་དགེ་བ་ཡིན་གང་ཡིན་ན་དེ་ལྟར་དུ་སྨིན་འགྲོ་གི་ཡོད་གསུངས་ཡོད་རེད། དེ་ཕྱིར་ད་ནང་པའི་ལས་དགེ་མི་དགེ་དེའི་སྒོ་ནས་དེ་ནི་འཁོར་བའི་གནས་རིས་དེ་ལ་དེ་ནི་སྐྱེ་བ་ལེན་དགོས་ཀྱི་ཡོད་གསུངས་ཡོད་རེད། དེ་བྱས་ནས་ད་དགེ་བའི་ཟག་བཅས་དགེ་བའི་ལས་དེ་ཚོ་ལ་བརྟེན་ནས་དེ་མཐོ་རིས་ལྷ་དང་མིའི་གོ་འཕང་ལ་སྐྱེ་འགྲོ་གི་རེད། ཟག་བཅས་མི་དགེ་བའི་ལས་དེ་ཚོ་ལ་བརྟེན་ནས་ནི་མར་ངན་སོང་གི་གནས་སུ་སྐྱེ་འགྲོ་གི་རེད། དེ་ཕྱིར་བར་མ་ཆད་པ་གཅིག་ནས་གཅིག་ཏུ་སྐྱེ་ཞིང་འཁོར་བས་ན་དེ་ནི་འཁོར་བ་ཟེར་གྱི་ཡོད་གསུངས་རེད། རང་ནི་འཁོར་བའི་གནས་འདིར་ཐོག་མ་མེད་པའི་དུས་ནས་འཁྱམས་ཏེ། ད་ང་ཚོ་འཁོར་བའི་གནས་འདི་ན་འཁྱམས་ནས་དུས་ཚོད་ག་ཚོད་རེད་ཟེར་ན། ད་འཁྱམས་ནས་དུས་ཚོད་ངོས་བཟུང་རྒྱུ་རྩ་ནས་ཡོད་མ་རེད་ཟེར། དུས་ཚོད་ངོས་བཟུང་ཐུབ་ཡ་རྩ་ནས་ཡོད་མ་རེད། ཁོ་ཐོག་མ་རྩ་ནས་མེད་མཁན་རེད་ཚར་རེད་ཟེར་གྱི་རེད། འཁོར་བའི་སེམས་ཅན་འདི་ཐམས་ཅད་ཕན་ཚུན་ཕ་མ་དང་དགྲ་གཉེན་བཏང་སྙོམས་སུ་མ་བྱས་པ་གཅིག་ཀྱང་མེད་ཟེར། ད་འཁོར་བའི་སེམས་ཅན་འདི་རྣམས་མཚམས་མཚམས་ནི་ང་རང་ཚོ་གི་ཕ་མ་ཆགས་བསྡད། མཚམས་མཚམས་ནི་ཡང་ང་ཚོའི་དགྲ་ཆགས་བསྡད་གི། མཚམས་མཚམས་ནི་དགྲ་དང་གཉེན་གང་ཡང་མ་ཡིན་པ་བར་མའི་སེམས་ཅན་རེད་བསྡད་གི་རེད། ད་དེ་གསུམ་པོ་གང་རུང་མ་ཡིན་མཁན་གྱི་སེམས་ཅན་གཅིག་ཀྱང་མེད་ཟེར་གྱི་རེད། འདི་ནི། འདི་ཡི་མ་ནི་འདིའོ། དེ་ཡི་མ་ནི་དེའོ་ཞེས་སེམས་ཅན་གཅིག་གི་དེ་ནི་མ་བརྒྱུད་པའི་གྲངས་ཟེར། ད་སེམས་ཅན་གཅིག་གི་ཨ་མ་གི་གྲངས་ཀ་དེ་བརྩི་དགོས་ན་ཟེར་གྱི་རེད། དཔེར་ན་ང་འདྲ་བོ་ཆ་བཞག་ན་ད་ལྟའི་ང་གི་སྐྱེ་བ་འདི་གི་མ་དེ་འདི་རེད་ཟེར། ད་དེའི་སྔོན་གྱི་སྐྱེ་བ་དེ་གི་མ་དེ་འདི་རེད་ཟེར། ཡང་དེའི་སྔོན་གྱི་སྐྱེ་བ་གི་མ་དེ་འདི་རེད་ཟེར་འོང་དུས་ང་ནི་སྐྱེ་བ་ཡང་གྲངས་མེད་པ་ཅན་གྱི་ཡོད་དེ་རེད། སྐྱེ་བ་གྲངས་མེད་པ་ཅན་གྱི་ཡོད་དུས་དེ་ནི་མ་ཡང་གྲངས་མེད་པ་ཅན་གྱི་ཆགས་ཀྱི་ཡོད་རེད། ད་སྐྱེ་བ་རེ་རེ་གི་མ་རེ་རེ་གྲངས་ཀ་བརྩི་ས་གི་ཆེད་དུ་ས་རིལ་རིལ་རེ་རེ་བཟོ་བསྡད་ན། ས་རིལ་རིལ་ཆེ་ཆུང་རྒྱ་ཤུག་གི་ཚིག་ད་ཤུག་པ་གི་ཚིག་འགྲེལ་འདྲ་བོ་དེ་འདྲའི་ཆེ་ཆུང་རེ་བཟོ་སྡོད་ཀ་བྱས་ན། ད་ས་ཆེན་པོ་འདི་ནི་ཟད་འགྲོ་གི་རེད་ཟེར་རྒྱུ་རེད། མ་གི་གྲངས་ཀ་དེ་ནི་ད་རུང་ཡང་བརྩི་ཐུབ་གི་མ་རེད་གསུངས་རྒྱུ་རེད། དེ་བཞིན་རེད། བརྒྱུད་པའི་གྲངས་ས་ཆེན་པོ་འདི་རིལ་བུ་རྒྱ་ཤུག་གི་ཚིག་གུ་ཙམ་དུ་དྲིལ་ཏེ་བགྲངས་ཀྱང་ས་ཆེན་པོ་འདི་ཐམས་ཅད་ནི་ཟད་པར་འགྱུར་གྱི། སེམས་ཅན་རེ་རེ་གི་མ་བྱས་ཤིང་བརྒྱུད་པའི་གྲངས་མི་ཟད་པ་དེ་ནི་གྲངས་དེ་ནི་ཟད་གི་མ་རེད་གསུངས་རྒྱུ་རེད། ད་སེམས་ཅན་ཡང་རེ་རེ་རེད་འདུག་ཨ། དཔེར་ན་སེམས་ཅན་འདི་གིས་དཔེར་ན་ད་ལྟའི་སྐྱེ་བ་འདི་གིས་ང་ལ་ཨ་མ་བྱས། ཡང་སྐྱེ་བ་སྔོན་མ་ནི་ཁོ་མ་རེད། གཞན་དག་ཅིག་རེད། ཡང་དེའི་སྔོན་ནི་ཡང་ཁོའི་སྐྱེ་བ་ཨ་མ་བྱས། ཡང་དེའི་སྔོན་ནི་སེམས་ཅན་གཞན་དག་ཅིག་གིས་བྱས། ཡང་དེའི་སྔོན་ནི་ཁོའི་ཨ་མ་རེད། ད་སེམས་ཅན་གཅིག་གིས་སོ་སོའི་མ་བྱས་དགེ་སྦྱོང་གི་གྲངས་ཀ་བརྩི་དགོས་ན། ས་ཆེན་པོ་འདི་རྒྱ་ཤུག་གི་རིལ་ཁ་བྱས་ན་དེ་ཡང་རྫོགས་འགྲོ་གི་ཡོད་རེད། མ་སེམས་ཅན་གཅིག་གིས་མ་བྱས་པའི་གྲངས་ཀ་དང་རྫོགས་ཐུབ་ཀྱི་ཡོད་མ་རེད་ཟེར་གྱི་རེད། སེམས་ཅན་ཐམས་ཅད་ཀྱི་མ་སྐད་ཆ་མ་རེད། སེམས་ཅན་གཅིག་གིས་སོ་སོ་མ་བྱས་པའི་གྲངས་ཀ་བརྩི་དགོས་ན་བརྩི་ཐུབ་ཀྱི་མེད་གསུངས་ཀྱི་འདུག་དེ་འདི་ཟད་པར་འགྱུར་གྱི། སེམས་ཅན་རེ་རེའི་མ་བྱས་ཤིང་བརྒྱུད་པའི་གྲངས་མི་ཟད་པ་མདོ་ལས་གསུངས་པའི་དོན་ཟེར་གྱི་རེད། མདོ་ལ་དེ་འདྲ་གསུངས་ཀྱི་རེད། དེ་གསུངས་པ་ལྟར་དུ་བྱས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར་གསུངས་ཀྱི་འདུག་ད་དོན་དག་ད་གིན་བཤད་པ་ལྟར་དུ་རེད་ཞེས་གསུངས། དེ་བཞིན་དུ། འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་འདི་མ་བླངས་བྱ་བ་མེད་པས་ཟེར། ད་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། ད་སྐྱེ་བ་འདི་འདྲའི་གི་རྩ་ནས་བླངས་མ་མྱོང་ཟེར། འདི་འདྲའི་གི་སྐྱེ་བ་ལེན་མ་མྱོང་ཟེར་དགོས་ན་ཟེར་ཐུབ་ཡ་རྩ་ནས་ཡོད་མ་རེད་ཟེར། ད་སྐྱེ་བ་མ་བླངས་ཡ་གི་རྩ་ནས་ཡོད་མ་རེད་ཟེར། མགོ་ལ་རྭ་ཅན་བྱས་ནས་སྐྱེ་བ་ལེན་ཚར་རེད། མཇུག་ལ་རྔ་མ་ཅན་བྱས་ནས་སྐྱེ་བ་ལེན་ཚར་རེད། གནམ་ལ་འཕུར་མཁན་གྱི་སྐྱེ་བ་ལེན་ཚར་རེད། ས་ལ་འཛུལ་མཁན་གྱི་སྐྱེ་བ་ལེན་ཚར་རེད། ད་འདི་འདྲ་བོ་ཅིག་ངས་སྐྱེ་བ་རྩ་ནས་ལེན་མ་མྱོང་ཟེར་དགོས་ན་ད་རྩ་ནས་ཟེར་ཐུབ་ཀྱི་མ་རེད་གསུངས་ཀྱི་རེད། དཔེར་ན་ད་ལྟ་ང་རང་ཚོ་གི་དེ་ནས་ད་དབྱར་ཁ་གི་དེ་ནས་རྩྭ་གི་ནང་ལ་འབུ་སྲིན་གྱི་རིགས་མི་འདྲ་བ་ད་ག་ཚད་ཚད་ཀྱི་འདུག་འབུ་སྲིན་གྱི་རིགས་མི་འདྲ་བ་ག་ཚད་ཡོད་རྒྱ་ཆོག་གི་འབུ་སྲིན་འདི་འདྲ་པོ་ང་ཚོས་སྐྱེ་བ་ལེན་མ་མྱོང་མཁན། འདི་འདྲ་བའི་སྐྱེ་བ་ལེན་མ་མྱོང་མཁན་གྱི་འབུ་སྲིན་ཨེ་འདུག་ཟེར་ན། ད་འབུ་སྲིན་རྩ་ནས་མི་འདུག་ཟེར་བའི་སྐད་ཆ་རེད། འབུ་སྲིན་འདྲ་མི་འདྲ་མང་པོ་འདུག་སྟེ། ངས་ཡང་འདི་འདྲ་བོ་ཐམས་ཅད་སྐྱེ་བ་ལེན་ཚར་རྒྱུ་ཤ་སྟག་རེད་འདུག་འདི་འདྲ་བོ་གི་སྐྱེ་བ་ལེན་མ་མྱོང་མཁན་གྱི་འབུ་སྲིན་གཅིག་ཀྱང་རིག་རྒྱུ་མི་འདུག་ཟེར་བ་ནང་བཞིན་ཆགས་བསྡད་ཡོད་རེད། དེ་ནི་སྐྱེ་བ་ལེན་མ་མྱོང་པ་རྩ་ནས་ཡོད་མ་རེད་ཟེར་རྒྱུ་རེད། དཔེར་ན་ད་ལྟ་བྱ་དེ་ཚོ་ནམ་མཁའ་ལ་འཕུར་གྱི་འདུག་དེ་ནང་བཞིན་ང་ཚོ་ནམ་མཁའ་ལ་འཕུར་མཁན་གྱི་སྐྱེ་བ་ཡང་གྲངས་མེད་པ་ཅིག་ལེན་ཚར་རེད། ས་མྱོང་དེ་ཚོ་ས་ནང་ལ་འཛུལ་སྡོད་ཀྱི་འདུག་འོ་ས་ནང་འཛུལ་མཁན་གྱི་སྐྱེ་བ་ཡང་གྲངས་མེད་པ་ཅན་གྱི་ལེན་ཚར་རེད། ང་ཚོས་སྐྱེ་བ་འདི་འདྲའི་གི་ལེན་ཡོད། འདི་འདྲ་པོ་ཅིག་ལེན་མེད་ཟེར་ནས་དབྱེ་བ་ཕྱེ་དགོས་ན་ཕྱེ་རྒྱུ་ཅི་གང་མི་འདུག་གསུངས་རྒྱུ་རེད། སྐྱེ་བ་མ་བླངས་བྱ་བ་མེད་པས། འདོད་པའི་ད་སྐྱེ་བ་ལེན་པའི་སྐབས་སུ་ད་སོ་སོ་གི་འདོད་དོན་དེ་སྒྲུབ་ཨེ་ཐུབ་ལྟ། འདོད་པའི་དོན་དེ་སྒྲུབ་མ་ཐུབ། འདོད་པའི་དོན་སྒྲུབ་པའི་ཆེད་དུ་མི་གཞན་དག་གི་མགོ་བཅད། ལག་པ་བཅད། རྐང་པ་བཅད། དཔེར་ན་རྐུན་མ་དེ་ཚོ་གིས་རྒྱུ་རྫས་ལོངས་སྤྱོད་ཨེ་རག་ལྟ། རྐུན་མ་རྐུ་འོང་དུས་རྒྱུ་རྫས་ལོངས་སྤྱོད་རག་རྒྱུ་ཕར་ཤོར། ད་ཅིག་ག་ཟེར་འཇུ་བཟུང་འདྲ་བོ་སྤྲད། དེ་ནི་རྐུན་མ་རྐུ་བའི་ཉེས་པས་ཆད་པ་བཅད་ནས་མགོ་བཅད་རྒྱུ་ལག་པ་བཅད་རྒྱུ་རྐང་པ་བཅད་རྒྱུ་དེ་འདྲ་ཡོང་འདུག་གི་རོ། དེ་འདྲ་བོ་བྱས་ནས་ང་ཚོས་འདོད་པའི་དོན་དེ་སྒྲུབ་པའི་ཆེད་དུ་མགོ་དང་རྐང་ལག་བཅད་རྒྱག་རྒྱུ་དེ་གྲངས་མི་ཆོད་པ་ཅན་གྱི་རེད་ཚར་རེད་ཟེར་རྒྱུ་རེད། གྲོག་སྦུར་ལ་སོགས་སྲོག་ཆགས་ཕྲ་མོ་སྐྱེ་བའི་ཟེར། ད་འབུ་གྲོག་མ་ལ་སོགས་པའི་སྲོག་ཆགས་ཕྲ་མོ་སྲོག་ཆགས་ཆུང་ཆུང་རེད། དེ་འདྲའི་སྐྱེས་པའི་ཡན་ལག་དེ་ད་འབུ་དཔེར་ན་གླང་པོ་ཆེ་འདྲ་བོ་ནི་རྐང་ལག་སྦོམ་པོ་ཡོད་རེད་བ། ད་དེ་འདྲའི་ཡིན་ན་ནི་གླང་པོ་ཆེན་གྱི་རྐང་ལག་སྦོམ་པོ་འདྲ་བོ་དང་དཔེར་ན་གླང་པོ་ཆེན་སྟོང་ཕྲག་འདྲ་བོ་ཅིག་གི་རྐང་ལག་ཅིག་དང་ད་ཁང་པ་འདིའི་ནང་ལོགས་ལ་ཤོང་དགོས་ན་ཡང་ཤོང་ཐུབ་ཀྱི་མ་རེད་བ། ད་འབུ་གྲོག་མ་འདྲ་བོ་གི་རྐང་ལག་འདྲ་བོ་དེ་ཕྲ་བོ་ཡིན་དུས་ཁང་པ་འདིའི་ནང་ལོགས་ལ་འབུ་གྲོག་མ་འབུམ་ཕྲག་མང་པོའི་རྐང་ལག་ཤོང་གི་རེད་བ། དེ་བྱས་འོང་དུས་ད་གླང་པོ་ཆེ་འདྲ་བོའི་རྐང་ལག་སྦོམ་པོ་དེ་ཕར་གཡུག་ཟེར་ཡ་རེད། ད་འབུ་གྲོག་མ་འདྲ་བོ་གི་སྲོག་ཆགས་ཕྲ་མོའི་རྐང་ལག་འདྲ་བོ། ད་དེ་འདྲའི་གི་ང་ཚོའི་སྲོག་ཆགས་ཕྲ་མོ་གི་སྐྱེ་བ་ལེན་ར། སྲོག་ཆགས་ཕྲ་མོ་གི་སྐྱེ་བ་ལེན་བཞག་རྒྱུ་གི་རྐང་ལག་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་ན། ད་རིའི་རྒྱལ་པོ་རི་རབ་ལས་ཀྱང་མཐོ་ཚད་རེད་ཚར་རེད་ཟེར་གྱི་རེད། རིའི་རྒྱལ་པོ་རི་རབ་ལས་ཀྱང་མཐོ་ཚད་ཀྱི་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་རིའི་རྒྱལ་པོ་རི་རབ་ལས་ཀྱང་མཐོ་ཟེར་གྱི་རེད། དེ་ནས་ཁ་ལ་ཟས་མེད། རྒྱབ་ལ་གོས་མེད། འཁྱག་ལྟོགས་སྐོམ་གསུམ་ལ་སོགས་པའི་སྡུག་བསྔལ་མྱོང་དུས་ད་ངུ་སྡོད་ཀྱི་རེད། ང་ཚོ་ཁ་ལ་ཟས་མེད་དུས་ངུ་གི་ཡོད་རེད། གོན་མེད་གོས་མེད་དུས་ངུ་གི་ཡོད་རེད། འཁྱག་ནས་ངུ་གི་ཡོད་རེད། ལྟོགས་ནས་ངུ་གི་ཡོད་རེད། སྐོམ་ནས་ངུ་སྡོད་ཀྱི་རེད། ད་ངོ་མ་ངུ་ངུ་གཉིས་ཀྱིས་ངུ་སྡོད་རྒྱུ་གི་སྐབས་སུ་མིག་ནས་བཏོན་པའི་མཆི་མ་འདི་ཡང་ད་ཕྱོགས་གཅིག་ཏུ་བསགས་བཞག་ག་བྱས་ན་ཟེར་གྱི་རེད། ཕྱོགས་གཅིག་ཏུ་དེ་ནས་ད་མཆི་མ་ཐམས་ཅད་མ་སྐམ་པ་བསགས་བཞག་ན་དོ་ཕལ་ཆེར་མཐའི་རྒྱ་མཚོ་ཆེན་པོ་ནང་བཞིན་པ་ཅན་གྱི་ཆགས་ས་ཡོད་ཟེར་གྱི་རེད། ད་སྐམ་འགྲོ་གི་ཡོད་རེད་བ། མིག་གི་མཆི་མ་དེ་ད་ལྟ་སྐམ་འགྲོ་གི་ཡོད་རེད་མ་གཏོགས་ངོ་མ་མིག་གི་མཆི་མ་འདི་མ་སྐམ་པར་ཕྱོགས་གཅིག་ཏུ་བསགས་སྡོད་ཁ་བྱས་བཞག་ན་དོ་ད་ མཐའ་ཡི་རྒྱ་མཚོ་ཆེན་པོ་ནང་བཞིན་པ་ཅིག་ཆགས་ས་ཡོད་ཟེར་གྱི་རེད། དེ་ག་ཚོད་ཀྱི་ང་ཚོ་ངུ་ཚར་རེད། ངུ་རྒྱུ་ལ་བསམ་ན་གཏོང་ནའང་དེ་འདྲའི་གྲངས་མེད་པ་ཅིག་ནི་ངུ་ཚར་བསྡད་ཡོད་རེད་གསུངས་ཀྱི་རེད། བས་ཀྱང་མང་གསུངས་ཀྱི་རེད། དམྱལ་བའི་གནས་སུ་སྐྱེ་བ་ལེན་ནས་ཁ་ནང་ལ་མ་ཟངས་ཞུན། ཟངས་ཡར་བསྐོར་རྒྱག་རྒྱུ་དེ་ལ་ཟངས་ཞུན་རེད། ཟངས་ཞུན་འཁོར་མ་ཁ་ནང་ལ་བླུགས། བླུགས་རྒྱག་རྒྱུ་གི་ད་ཟངས་ཞུན་འདི་ཁེ་རུ་ལ་བསམ་ན་གཏོང་ན་ཡང་ད་ང་རང་ཚོ་རང་ཕྱོགས་ཀྱི་རྒྱ་མཚོ་ཆེན་པོ་བཞི་ཟེར། ད་ཕྱོགས་བཞི་གི་རྒྱ་མཚོ་ཆེན་པོ་བཞི་ནང་བཞིན་དེ་ག་ཚོད་ཀྱི་མང་པོ་ཅིག་ནི་ང་ཚོའི་ཟངས་ཞུན་དེ་འཐུང་ཚར་རེད་གསུངས་ཀྱི་རེད། ད་དུང་འཁོར་བའི་གནས་རིས་འདི་ལ་སྐྱེ་བའི་བློ། སྐྱོ་བའི་བློ་སྐད་ཅིག་ཀྱང་མི་སྐྱེ་བར་ཞེན་ཅིང་ཆགས་པས་བཅིངས་པ་རྣམས་ཟེར། ད་དེ་འདྲ་བོ་གི་འཁོར་བའི་གནས་རིས་ལས་སྡུག་བསྔལ་མྱོང་འདོད་ཡོད་ན་ཡང་དང་ཡང་དེ་ནི་འཁོར་བའི་གནས་རིས་ལ་དེ་ནི་སྐྱོ་བ་རྩ་ནས་མེད་མཁན། དང་འཁོར་བ་ལ་དགའ་བསྡད་རྒྱུ་ད་དེ་འདྲའི་ཆགས་བསྡད་ཀྱི་འདུག་ཟེར། སྐད་ཅིག་ཀྱང་མི་སྐྱེ་བར་ཞེན་ཅིང་ཆགས་པས་བཅིངས་པ་རྣམས་ཟེར་རྒྱུ་རེད། འཁོར་བ་མཐའ་མེད་དུ་སྔར་གྱི་སྡུག་བསྔལ་དེ་ལས་ཀྱང་མང་བར་མྱོང་གི། དང་ཡང་ང་ཚོ་འཁོར་བ་ལ་སྐྱོ་བ་མི་སྐྱེ། འཁོར་བ་ལ་དགའ་བསྡད་ཁ་བྱེད་དོ། ད་སྔོན་གྱི་དུས་སུ་སྡུག་བསྔལ་ག་འདྲའི་མྱོང་པ་དེ་ནང་བཞིན་མ་འོངས་པ་ན་སྡུག་བསྔལ་དེ་ལས་ལྷག་ཚད་དེ་ལས་མང་ཚད་ཀྱི་དེ་མྱོང་དགོས་ཐུག་གི་རེད་གསུངས་རྒྱུ་རེད། དེ་བཞིན་འཁོར་བ་མཐའ་མེད་དུ་སྔར་གྱི་སྡུག་བསྔལ་དེ་ལས་ཀྱང་མང་བར་མྱོང་དགོས་པ་ཡིན། གལ་སྲིད་བསོད་ནམས་ཆ་མཐུན་གྱི་དགེ་འབྲས་ཕྲན་བུ་རེ། ད་བསོད་ནམས་ཀྱི་དགེ་བ་ཕྲན་བུ་རེ་བསགས་ནས་ད་ཚངས་པ། ཚངས་པའི་གནས་ཟེར་གཟུགས་ཁམས་ཀྱི་གནས་རིས་རེད། དེ་ནས་ལྷ་ཡི་དབང་པོ་ཟེར་བ་ནི་འདོད་ཁམས་ཀྱི་ལྷ་གི་དབང་པོ་བརྒྱ་བྱིན་རེད། དེ་རེད། 33་གྱི་ལྷ་ཡུལ་རེད། ལྟ་བུ། ད་དེ་འདྲའི་གི་སྐྱེ་བ་ལེན་འགྲོ་བའི་གནས་སྐབས་ན་ནི་ཚངས་པའི་དེ་ནི་ལྷ་གི་དེ་ནི་ཚེ་ཚད་རིང་པོ་རེད། འདིར་ལྷའི་དབང་པོ་བརྒྱ་བྱིན་གྱི་ཚེ་ཚད་རིང་པོ་རེད། ཚེ་རིང་ཞིང་གཟུགས་དང་དཔལ་འབྱོར་ཕུན་སུམ་ཚོགས་པའི་ལུས་རྟེན་ཐོབ་ན་ཡང་མཐར་འཆི་བའི་གནས་ལས་འདའ་གི་ཡོད་མ་རེད། ཁོ་འཆི་དགོས་ཐུག་གི་རེད་གསུངས་རེད། འཆི་བའི་གནས་ལས་མ་འདས་ནས་ཤི་ནས་ཀྱང་ཁོ་མ་ངན་སོང་གི་སྡུག་བསྔལ་ཉམ་ཐག་པ་ཅན་གྱི་ལ་སྤྱོད་དགོས་ཀྱི་ཡོད་རེད་ཟེར་རྒྱུ་རེད། དེ་ཕྱིར་ད་ནི་ང་རང་ཚོ་གི་བསམ་བློ་གཏོང་དུ་ཧ་གོ་གི་འདུག་ད་མིའི་གནས་རིས་ལ་སྐྱེ་བ་ལེན། ད་རྒྱུ་རྫས་ལོངས་སྤྱོད་ཟེར་འདྲ་བོ་ག་ལ་གང་འཚམ་གྱི་ཡོད་དུས་དེ་ད་ངོ་མ་ཅན་གྱི་ཨའུ་ཙི་ཨའུ་ཙི་འདྲ་བོ་ང་ཚོ་སྐྱིད་པོ་འདུག་བསམ་བསམ་འདྲ་བོ་གི་དེ་འདྲའི་གི་སྐྱིད་པའི་སྡུག་བསྔལ་ཉམས་མྱོང་ཅན་གྱི་སླེབས་སྡོད་ཀྱི་ཡོད་རེད། སླེབས་སྡོད་ཀྱི་ཡོད་རེད་དེ་ཡང་འཆི་བའི་དབང་དུ་གྱུར་ནས། ད་ཡང་སྐྱེ་བ་ཅིག་ལེན་འགྲོ་རེད། སྟབས་ཉེས་སོང་ན་དམྱལ་བ་ལ་སྐྱེ་བ་ལེན་འགྲོ་རྒྱུ། ཡི་དྭགས་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་འདྲའི་གི་སྐྱེ་བ་ཅིག་ལེན་ཚར་ནས་བཟུང་སྟེ་ད་ད་ལྟ་བལྟས་ཚེ་སྐྱིད་པོ་འདྲ་ཅིག་ཡོད་དེ་རེད་དེ། ད་ལོ་ཁ་ཤས་ཀྱི་རྗེས་འདྲ་བོ་འདི་ལ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་མྱོང་ནས་ཉམ་ཐག་པའི་དུས་ཚོད་ཅིག་འདི་བོ་སླེབས་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། ཉམ་ཐག་པ་ལ་སྤྱོད་པ་ཡིན་ན་ཟེར་རྒྱུ་རེད། ད་ལུས་རྟེན་འདིར་དབང་ཕྱུག་དང་ནད་མེད་པ་ལ་སོགས་པའི་བདེ་བ་ཅུང་ཟད་ཙམ་པོ་ནི། ད་ལུས་རྟེན་མིའི་ལུས་རྟེན་འདིའི་སྐབས་སུ་ད་ནད་མེད་པའི་བདེ་བ་ཟེར་ཡ་འདྲ་དང་། དབང་ཕྱུག་ཟེར་འོང་དུས་ད་དབང་ཆ་གི་བདེ་བ། རྒྱུ་རྫས་ལོངས་སྤྱོད་ཀྱི་བདེ་བ། ད་དེ་འདྲའི་གི་བདེ་བ་ཅུང་ཟད་ཙམ་པོ་ཡོད་དེ་གི་དེ་བདེ་བ་ཅུང་ཟད་ཙམ་པོ་དེ་ནི་ལོ་ཤས་དང་ཟླ་ཤས་ཞག་འགའ་རེ་ཙམ་མ་གཏོགས་པ་གི་བདེ་བ་དེ་རྒྱུན་རིང་པོ་གང་ཡང་གནས་གི་མ་རེད། ད་ལོ་ཤས་དང་ཟླ་བ་ཁ་ཤས་འདྲ་པོ་དེ་འདྲའི་གི་སྡུག་བསྔལ་དེ་ག་ཚོད་སྡུག་བསྔལ་ཟེར་བ་རེད། བདེ་བ་དེ་མྱོང་འོང་དུས་ད་ངོ་མ་ང་མ་འདྲ་བ་ཅན་གྱི་བདེ་བ་ཆེན་པོ་ཅན་གྱི་ངའི་བདེ་བ་དེ་ག་དུས་ཡང་ཉམས་རྒྱུ་མི་འདུག་བསམ་པའི་གི་བློ་སྐྱེས་ནས། བདེ་བ་ཅུང་ཟད་ཉམས་སུ་མྱོང་རྒྱག་རྒྱུ་དེ་ང་རང་ཚོ་མགོ་སྐོར་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། འདི་གིས་མགོ་སྐོར་ཏེ། དེ་མཐོ་རིས་ཀྱི་བདེ་འབྲས་དེ་ད་མགོ་སྐོར་དེ་རེད། མགོ་སྐོར་དེ་དེ་ད་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེའི་དབང་དུ་རྣམ་གཡེང་ཤོར་འགྲོ་གི་ཡོད་རེད། དེ་ནི་ད་དེ་འདྲའི་གི་ཁོ་རང་དགེ་རྩ་དེ་ཟད་འགྲོ་དུས་ལམ་སང་སྡིག་པའི་སྟབས་ཀྱི་སྒོ་ནས་དེ་ནི་མར་ངན་འགྲོ་ལ་ལྷུང་དགོས་ཀྱི་ཡོད་རེད་བ། དེ་འདྲའི་མཐོ་རིས་ཀྱི་བདེ་འབྲས་ཟད་ནས། ད་ཤིན་ཏུ་དབུལ་ཞིང་ཉམ་ཐག་པ་ཟེར་བ་འདི་དཔེར་ན་ཡི་དྭགས་ལ་སྐྱེས་སོང་ན་ནི་དབུལ་ཞིང་ཉམ་ཐག་པ་ཅན་གྱི་རེད་བ། དེ་མ་ཟད་པ་གི་དམྱལ་བ་ལ་སྐྱེས་ན་དེ་འདྲའི་གི་སྡུག་བསྔལ་བཟོད་པར་དཀའ་བ་མྱོང་དུ་དགོས་དགོས་རེད། དེ་འདྲའི་གི་ངན་སོང་གི་སྡུག་བསྔལ་བཟོད་པར་དཀའ་བ་ལ་མི་འདོད་བཞིན་དུ་སྤྱོད་དགོས་པས་ཟེར་རྒྱུ་རེད། དེ་ཡིན་དུས་ད་ལྟའི་བདེ་སྐྱིད་རྨི་ལམ་འཕྲོ་རྨི་ལམ་གདོན་འཕྲོ་ལ་སད་པ་ལྟ་བུ་འདི་ལ་སྙིང་པོ་ཅི་ཞིག་ཡོད་གསུངས་རྒྱུ་རེད། ད་རྨི་ལམ་གྱི་བདེ་སྐྱིད་འདྲ་བོ་འདྲ་ཅན་གྱི་རེད་ཟེར་རྒྱུ་རེད། ད་རྨི་ལམ་ལ་འདི་འདྲའི་གཅིག་གཅིག་སྐྱིད་པོ་དགའ་བོ་འདྲ་ཅིག་རྨིས་འདུག་འདི་ལམ་སང་གཉིད་སད་ཚར་ནས་བཟུང་སྟེ་ཚར་ཚར་བ་གཅིག་གང་ཡོད་མ་རེད་བ། རྨི་ལམ་གྱི་བདེ་སྐྱིད་ཟེར་ཡ་དེ་ལས་ཁོ་རང་སྙིང་པོ་གཅིག་གང་ཡོད་མ་རེད། དེ་ཁོ་རང་རྨི་ལམ་རྨིས་པའི་འཕྲོ་དེ་འདྲ་ཡར་ལས་ཡར་སད་སོང་ན་དེ་ག་རང་ཡལ་ཚར་བ། དཔེ་དེ་ནང་བཞིན་པ་འཇིག་རྟེན་པའི་བདེ་སྐྱིད་ཟེར་རྒྱུ་དེ་དེ་འདྲ་པོ་ཅན་གྱི་རེད་གསུངས་ཡ་རེད། ད་ སྙིང་པོ་ཅི་ཞིག་འཕྲལ་དུ་དགེ་འབྲས་ཕྲན་བུ་རེ་བདེ་ཞིང་སྐྱིད་པ་ལྟར་སྣང་བ་རྣམས་ཀྱང་འཕེན་བྱེད་ཀྱི་ལས་ཟེར། ད་གནས་སྐབས་ང་ཚོ་བདེ་པོ་འདུག་སྐྱིད་པོ་འདུག་ང་ལ་ཟ་རྒྱུ་ཡོད། གོན་རྒྱུ་ཡོད། ཐོབ་གོ་ས་ཡོད། དབང་ཆ་ཡོད་བསམ་འདུག་རྒྱུ་འདི་ཚོ་ཡང་ད་བསོད་ནམས་དེ་ཚོ་བསགས་རྒྱུ་དེ་དེའི་འཕེན་བྱེད་ཀྱི་དགེ་བ་དེ་གི་རྣམ་སྨིན་རེད་གསུངས་རྒྱུ་རེད། ད་འཕེན་བྱེད་ཀྱི་དགེ་བ་དེ་ཕར་ཟད་ཚར་ནས་ནི། དེ་ནི་སྐད་ཅིག་མ་གཅིག་ཀྱང་སྡོད་དབང་ཡོད་མ་རེད་ཟེར། དེའི་དེ་བདེ་བ་དེ་ལ་སྡོད་དྲན་ནའང་སྡོད་དབང་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། རིན་པོ་ཆེའི་ཁྲི་ལ་ལྷ་ཡི་གོས་བཏིང་བའི་སྟེང་ན་གནས་ཤིང་འདོད་པའི་ཡོན་ཏན་ལྔས་དགའ་མགུར་རྩེ་བའི་ལྷ་ཡི་དབང་པོ་རྣམས་ཀྱང་གསུངས་རྒྱུ་རེད། ལྷ་ཡི་རྒྱལ་པོ་དེ་རྣམས་ཀྱང་ཚེ་ཚད་དེ་རྫོགས་འགྲོ་དུས་མིག་ཡར་འབྱེད་པ་དང་མར་བཙུམ་པ་གི་དེ་འདྲའི་གི་དུས་ཡུན་ཙམ་གྱི་སྐབས་སུ་དུས་ཡུན་ལ་བརྟེན་ནས་ལམ་སང་ཁོ་དམྱལ་བ་ལ་སྐྱེ་འགྲོ་གི་རེད་གསུངས་རྒྱུ་རེད། ཙམ་གྱི་ཡུན་ལ་དམྱལ་གནས་ལྕགས་སྲེག་གི་ས་གཞིའི་སྟེང་དུ་མགོ་ཐུར་དུ་བསྟན་ནས་ལྷུང་སྟེ་སྡུག་བསྔལ་བ་ལ་སྤྱོད་པའང་ཡོད་གསུངས་རྒྱུ་རེད། གླིང་བཞི་ལ་འོད་ཀྱིས་སྣང་བར་བྱེད་པའི་ཉི་མ་དང་ཟླ་བ་ཟེར། ང་ཚོ་ནང་པའི་སྐབས་སུ་ཉི་མ་དང་ཟླ་བ་ཟེར་རྒྱུ་དེ་འདྲ་ཡང་ད་གང་ཟག་གམ་སེམས་ཅན་གྱི་ཆ་གཅིག་ངོས་བཟུང་འདུག་ཡོད་རེད། དེ་གི་ད་ཁོ་རང་ཉི་མ་དང་ཟླ་བའི་སྐྱེ་བ་ལེན་པའི་སྐབས་སུ་རང་མ་ཟད་པ་གི་གླིང་བཞི་གི་མུན་པ་ཐམས་ཅད་སེལ་ནས་འོད་ཀྱིས་སྣང་བར་བྱེད་ཐུབ་ཀྱི་ཡོད་རེད། ཡང་ཁོའི་ཚེ་ཚད་དེ་རྫོགས་འགྲོ་དུས་ནི་གླིང་བར་གྱི་མུན་ནག་ནང་ལ་སྐྱེ་བ་ལེན་ནས་རང་གི་ལག་པ་བརྐྱང་བསྐུམ་ཙམ་ཡང་མཐོང་མི་ཐུབ་པ་གི་དེ་འདྲའི་གི་གནས་སྐབས་ཡང་ཡོང་རྒྱུ་ཡོད་བསྡད་ཀྱི་ཡོད་རེད་གསུངས་རེད། མི་མཐོང་བའི་གནས་སྐབས་དེ་ལྟ་བུ་ཡོད་པ་ཡིན་པས་ལྟར་སྣང་འཁོར་བའི་བདེ་བ་ལ་བློ་གཏད་མི་འདུག་གསུངས་རྒྱུ་རེད། དེས་ན་ད་རེས་ཀྱི་སྐྱེ་བ་འདིར་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་ཏེ། གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅི་ནས་ཀྱང་བྱེད་དགོས་སྙམ་དུ། དེ་ནས་འདི་ནས་འཁོར་བའི་ཉེས་དམིགས་སྒོམ་པའི་སྐབས་སུ་ཡང་སྦྱོར་བ་སེམས་བསྐྱེད། དེ་ནས་དངོས་གཞི་ད་འཁོར་བ་ལ་སྐྱོ་བ་སྐྱེ་བའི་ཕྱིར་དུ་ཐབས་རྣམ་པ་སྣ་ཚོགས་པ་ཅན་གྱི་ལ་བསམ་མནོ་དང་། རྗེས་བསྔོ་བ་དམ་པས་རྩིས་ཟིན་པར་བྱས་ནས་དེ་ནས་ཉམས་སུ་བླང་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། བསོད་ནམས་འདི་ཡིས་ཐམས་ཅད་